ཨོ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས་ཞུ་བ་ཡིན། ད་ད་རིང་ང་ཚོ་འདིར་བ། ད་རིང་ཁྱེད་རང་ཚོ་དེ་ད་ལྟ་ལམ་རིམ་for beginners ཁྱེད་རང་ཚོ་གི་སློབ་ཚན་དངོས་གནས་དེ་ཆགས་ཀྱི་ཡོད་མ་རེད། ད་རེས་དེ་ང་ཚོ་དེ་འཆི་བ་དང་འབྲེལ་བའི་སྐོར་ལ་ཡ་སྐད་ཆ་བཤད་ཡིན་པ། ཨ་ནི་ཁ་ཚིག་སྤྱིར་བཏང་ངས་ཞུ་ཡས་ཞུས་པ་ཡིན། དེ་ཡི་ད་ང་ཚོ་ཁོ་འགྲོ་བ་མི་ཡིན་པའི་ཆ་ནས་ཁོ་སྐྱེ་བའི་ཐ་མ་འཆི་བ་ཡིན་ཟེར་བྱས་བྱས་ནས། ད་ཁོ་རང་གཞན་སུ་ཡིན་ནས་སྔ་ཕྱི་མ་གཏོགས་འཆི་དགོས་རེད་བ། ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མི་ཤི་སྐྱོན་ཆག་གནས་ཚུལ་མང་པོ་བྱུང་ཆེ་བའི་ཁ་ཐུག་དེ་ལ་ཡ། ཨ་ནི་མང་པོ་ཅིག་རྒྱུས་མེད་པ་བྱས་བྱས། སྔོན་ལ་ཡ་ཅིག་ན་ནས་ན་ཡུན་རིང་པོ་བྱས་པའི་ཁ་ཐུག་དེ་ལ་ཡ། ཨ་ནི་ནད་པ་ལ་ཡ་ག་འདྲས་བྱས་བྱས་ཕན་ཐོགས་བྱེད་དགོས་ཡོད་མེད་ཀྱི་དེ་ཞེ་དྲག་མ་ཤེས་པ་བྱས། དེ་ནས་ཁོ་ད་གྲོངས་ཚར་བའི་ཁ་ཐུག་དེ་ལ་ཡ་བྱེད་སྒོ་གང་གང་ཡོད་པ། གང་བྱེད་ཆོག་པ་གང་བྱེད་མ་ཆོག་པ། འོ་དེ་ཚོ་ཡང་མ་ཤེས་པ་བྱས། འོ་དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ཨ་ནི་སྐབས་རེ་ང་ཚོ་དེ་ཕུ་ནུ་རལ་ཕ་འདྲལ་ཕྱིན་ཡོང་དུས། ཨ་ནི་ཡང་ན་མ་གང་བྱས་པ་དེ་ཚོ་ཅིག་མ་འགྲེལ་བཤད་བརྒྱབ་ཡོང་དུས། ཨ་ཁ་བསམ་བསམ་གྱི་བསམ་བློ། ཨ་ཙི་ད་དེ་ལས་ད་དེ་འདྲས་ཅིག་བྱས་ཡོད་ན། དེ་ལས་ད་དེ་འདྲས་ཅིག་བྱས་ཡོད་ན་བསམ་བསམ་གྱི་བསམ་བློ་ང་རང་ཚོ་ལས་ང་རང་ལས་འཁོར་གྱི་འདུག་ལ། ཨ་ནི་གཞན་པ་ཚོ་ལས་གཅིག་པ་གཅིག་རྐྱང་འཁོར་བསྡད་ཀྱི་འདུག་ད་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ད་མ་ཤེས་པ་རེད་བ། ཁོ་ཤེས་བཞིན་དུ་བྱེད་ཀྱི་མ་རེད་བ། འོ་དེ་ཡིན་པ་ཡིན་དུས་ད་དེ་འདྲས་ཀྱི་ཐོག་ནས་ང་ཚོ་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཚང་མས་ཀྱི་དེའི་ཐོག་ལ་ཡ་ཅིག་ཤེས་ཡས་ཀྱི་ད་དམིགས་ཡུལ་གཙོ་བོ་བྱས་བྱས་ནས། ད་རེས་དེ་སྔོན་ལ་ཡ་དེ་ཚོགས་པ་རེད། ཁ་སང་ང་ཚོ་དབྱིན་ཇི་ཐོག་ལ་ཡ་དེ་ཝོག་ཤོབ་ཅིག་ཚོགས་ཡིན་པ། འོ་དེ་ད་དབྱིན་ཇི་རང་རེད། ཨ་ནི་ཁོ་རང་ཚོ་གི་དེ་དོ་སྣང་ཆེན་པོ་བྱེད་ཀྱི་འདུག་འོ་དེ་བྱས་ནས་ད་ད་རེས་ང་ཚོ་འཛིན་གྲྭ་འདིའི་སྐོར་དེ་རེད། ཨ་ནི་དེ་ང་ཚོ་དེ་ནས་མ་ད་ག་ཚོད་དྲན་དྲན་ཅིག་ཞུ་ཡས་བྱས། ད་སྔོན་ལ་ཡ་དང་པོ་འདི་འདྲ་ཞིག་གསུངས་འདུག་ང་། རྒྱལ་བ་ལྔ་པའི་གི་གསུང་རེད། ལས་ཉོན་དབང་གིས་འཕངས་པའི་སྐྱེ་སྲིད་འདི། གྲུབ་ཙམ་ཉིད་ནས་མི་རྟག་འཆི་བའི་དྲུང་། ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། གཏན་དུ་སྡོད་གྲབས་བྱེད་ལས་བླུན་པ་སུ་བྱས་བྱས་ནས། ད་ང་རང་ཚོ་གི་ད་ལྟ་སྐྱེ་བ་བླངས་བཞག་ཆོག་གི་མི་ཚེ་འདི་ག་རེ་ཟེར་དུས་ལས་དང་ཉོན་མོངས་ཀྱི་དབང་གིས་འཕངས་བཞག་པའི་གི་འབྲས་བུ་ཅིག་རེད། འོ་དེ་འདྲའི་གི་འབྲས་བུ་འདི། དེ་འདྲའི་གི་སྐྱེ་བ་འདི། ཨ་ནི་ཁོ་དང་པོ་གྲུབ། དང་པོ་སྐྱེ་བ་བླངས། དེ་ནས་པར་ཕྱིན་ལ་ཨ་ནི་ཤི་ནས་ཁོ་ཅིག་འཆི་བའི་ཤི་ཡས་ཀྱི་ཕྱོགས་ལ་ཡ་རྒྱུག་བསྡད་པ་དེ་འདྲ་མ་རེད། དང་པོ་སྐྱེས་ཙམ་ཉིད་ནས་ཨ་ནི་འཆི་ཡས་སྒང་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་དཔེར་ན་ལོ་80ཙམ་བསྡད་མཁན་ཡིན་པ་ཡིན་ན། ཁོ་སྐྱེས་པ་ད་ག་ནས་དུས་ཚོད་འགྲོ་གི་ཡོད་རེད་པ། དུས་ཚོད་འགྲོ་གི་ཡོད་པ་ཡིན་དུས་ཚེ་ཐུང་དུ་ཐུང་དུ་ཐུང་དུ་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོ་ཆུ་ཚོད་2དེ་ལ་ཡ་སྐྱེ་གི་རེད་པ། ཆུ་ཚོད་2ཚེ་ཐུང་དུ་འགྲོ་ཚར་རེད། འོ་དེ་ཡིན་དུས་གྲུབ་ཙམ་ཉིད་ནས་མི་རྟག་འཆི་བའི་དྲུང་། ད་ཅིག་དང་པོ་གྲུབ། དེ་ནས་ཡང་དུས་ཚོད་ཏོག་ཙམ་འགོར། ཨ་ནི་གཞི་ནས་ཁོ་ཨ་ནི་ཤི་ཡས་ཀྱི་ཅིག་འགོ་རེ་ཅིག་བཙུགས་ཀྱི་ཡོད་ན་ཡང་ཏོག་ཙམ་ཅིག་དྲག་གི་འདུག་ཡང་དུས་ཚོད་རེ་ཏོག་ཙམ་ཡོད་པ་འདྲ་པོ་ཅིག་རེད་བ། ད་དེ་འདྲའི་ཁྱོན་ནས་ཡོད་མ་རེད། གྲུབ་ཙམ་ཉིད་ནས་སྐྱེས་པ་ད་ག་རང་ནས་ཨ་ནི་ཤི་ཡས་ཕྱོགས་ལ་ཡང་མར་རྒྱུག་བསྡད་ཀྱི་ཡོད་རེད། དེ་ཡང་འགྲོ་སྟངས་དེ་ག་འདྲ་རེད་ཟེར་དུས། འཆི་བའི་ཕྱོགས་ལ་ཡང་འགྲོ་སྟངས་དེ་ག་རེ་ཟེར། ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། ངལ་གསོ་ཅིག་ད་རྒྱབ་ཀྱི་ཡོད་མ་རེད། ང་རང་ཚོ་ཅིག་ས་ཆ་ཅིག་ལ་ཡ་ཕྱིན་པ་ཡིན་ན་ངལ་གསོ་རྒྱབ་དགོས་ཀྱི་འདུག་གོམ་པ་རྒྱབ་འགྲོ་དགོས་ཀྱི་ཡོད་ན། དཔེ་རྟ་མགྱོགས་པོ་ཞེ་པོ་དེ་འདྲ་ཡིན་པ་ཡིན་ནའི་ལས་ཁོ་ཞེ་པོ་རྒྱུག་ཐུབ་ཀྱི་མི་འདུག་ཁ་སང་ང་ཚོ་དེ་བོད་ལ་ཡ་གནས་ཚུལ་བྱུང་སོང་། རྟ་རྒྱུག་བཏང་ནས་ཡ་རྟ་དེ་ཁོ་རྟ་ཤི་བའི་གནས་ཚུལ་བྱུང་སོང་། ད་དེ་འདྲས་ཀྱི་རྟ་མགྱོགས་པོ་ཞེ་པོ་ཅིག་རེད་དེ། ཡང་དེ་ཚོ་ཡིན་ནའི་ངལ་གསོ་རྒྱབ་དགོས་ཀྱི་ཡོད་རེད། ད་འཆི་བ་ཟེར་དེ་ང་རང་ཚོ་འཆི་བ་ཟེར་དེ་ངལ་གསོ་རྒྱབ་དགོས་ཀྱི་ཡོད་མ་རེད། ཉིན་མཚན་ང་རང་ཚོ་ཡར་ལངས་ནས་ཁོ་འཆི་བའི་རྩར་ཐག་ཉེ་དུ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་གཉིད་ཁུག་ནས་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འདྲས་རེད། འོ་དེ་འདྲས་ཀྱི་ཅུང་ཟད་ངལ་གསོ་མེད་པར་འགྲོ་གི་འགྲོ་གི་ལ་ཡ། ཨ་ནི་ང་རང་ཚོ་གཏན་དུ་སྡོད་གྲབས་བྱས་པ་དེ་ལས་ཨ་ནི་མི་བླུན་པ་ཅིག་སུ་ཡོད་རེད་བྱས་བྱས་ནས། ད་ང་རང་ཚོ་ཚང་མ་འདི་ན་ཚུད་ཀྱི་འདུག་མགོ་ང་རང་ནས་མར་བརྒྱབ་པའི་ཚང་མ་ལོ། ང་ཚོ་ཚང་མ་སྡོད་གྲབས་བྱེད་ཀྱི་ཡོད་རེད། སུ་གཅིག་གིས་ཤི་ཡས་གྲབས་བྱེད་མཁན་དཀའ་ལས་ཁག་པོ་འདུག་མང་ཆེ། ལོ་གཞོན་གཞོན་ཡིན་པ་ཡིན་ན་ང་ད་ལྟ་གཞོན་གཞོན་ཡིན་ཤི་གི་མ་རེད་བསམ་བསམ་གྱི་བསམ་བློ་ཅིག་ཡོད་རེད། ཁོ་ཐང་ཐང་འདྲ་ཞིག་ཡིན་ན་ང་ད་ལྟ་ཐང་ཐང་ཡིན། ད་ད་ལྟ་ཤི་གི་མ་རེད་བསམ་བསམ་ཅིག་ཡོད་རེད། ད་ ད་ལོ་ཡར་ཆེན་པོ་སླེབས་ཚར་དུས་ཨ་ནི་གཞི་ནས་ད་ཅིག་གྲ་སྒྲིག་རེ་བྱས་ན་མ་གཏོགས། ད་ལྟ་དལ་བུ་ཐང་པོ་ཨ་ནི་ལོ་གཞོན་པ། འོ་དེ་འདྲ་ཡིན་པའི་ཁ་ཐུག་དེ་ལ་ཡ་ད་ཁོ་ཅིག་ཤི་ཡས་ཀྱི་གྲ་སྒྲིག་དེ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་བ། སྡོད་ཡས་དྲག་པ་མ་གཏོགས་སྐྱེ་བ་ཕྱི་མ་ལ་ཡང་འགྲོ་ཡས་ཀྱི་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད་བ། འོ་དེ་འདྲས་བཏང་པ་དེ་ད་བླུན་པོ་ཞེ་པོ་རེད། བླུན་པོ་ཡིན་སྟངས་ག་རེ་རེད་ཟེར་དུས། ཁོ་འཆི་བ་ཟེར་ཡས་དེ་གི་དབྱེ་བ་འབྱེད་ཀྱི་ཡོད་མ་རེད། འོ་ད་ཁྱོད་རང་རྒན་གོག་རེད་ཚར་ཤག་ད་ཁྱོད་རང་འགྲོ་རན་ཤག་ལབ། ཨ་ནི་ཁྱོད་ད་ལྟ་ལོ་ཆུང་ཆུང་རེད་ཤག་ཏོག་ཙམ་བསྡད་ན་འགྲིག་གི་འདུག་ཁྱོད་ད་ལྟ་དལ་བུ་ཐང་པོ་རེད་ཤག་འགྲོ་རན་མི་འདུག་ལབ་གི་ཡོད་ན་ད་འགྲིག་གི་རེད་བ། དེ་འདྲས་ལབ་གི་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་དཔེ་ཁོ་རང་ཉི་མ་དཔེ་སྐད་ཅིག་གཅིག་ལ་གྲུབ་ཙམ་ཉིད་ནས་ཨ་ནི་འཆི་བའི་ཕྱོགས་ལ་ཡ། ཨ་ནི་དཔེ་ཅུང་ཟད་ཀྱང་ངལ་གསོ་མེད་པར་འགྲོ་བཞིན་དུ། ང་རང་ཚོ་དཔེ་འགྲོ་ཡས་ཀྱི་གྲ་སྒྲིག་ཁྱོན་ནས་མ་བྱས་པ་བྱས་བྱས་ནས། བསྡད་བསྡད་པ་དེ་ད་དེ་ལས་བླུན་པ་ཅིག་ཡོད་མ་རེད། དཔེར་ན་ང་རང་ཚོ་ཧོ་ཊེལ་ཅིག་ནང་ལ་ཡ་བསྡད་པ་ཡིན་ན། ཉི་མ་གསུམ་ཁོ་ཧོ་ཊེལ་བུ་ཀིང་བྱས་ཡོད་པ་ཡིན་ན། ཉི་མ་གསུམ་ནས་འགྲོ་རྩིས་བྱེད་དགོས་རེད་བ། འགྲོ་རྩིས་བྱེད་དགོས་རེད་མ་གཏོགས་ཉི་མ་གསུམ་ཡོད་ནས་ད་དུང་བསྡད་ཁ་བྱས་ན། མི་ཕ་གི་ཧོ་ཊེལ་བདག་པོ་ཕུད་ཡོང་གི་རེད་བ། འོ་དེ་ནང་བཞིན་རེད། འོ་དེ་འདྲས་ཀྱི་ཅིག་ཉི་མ་གསུམ་མ་གཏོགས་བུ་ཀིང་མེད་པ་ཅིག་ད་དུང་ཞེ་པོ་ཅིག་བསྡད་ཡག་འཆར་གཞི་བཏིང་བསྡད་པ་དེ་མི་བླུན་པོ་ཞེ་པོ་ཅིག་བརྩི་གི་རེད་བ། འོ་དེ་ནང་བཞིན་རེད། འོ་དེ་ཡིན་དུས་ད་ང་རང་ཚོ་ཚང་མ་ལོ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འཆི་བའི་གྲ་སྒྲིག་བྱེད་དགོས་རེད། ད་འཆི་བའི་གྲ་སྒྲིག་བྱེད་སྟངས་ག་འདྲས་རེད་ཟེར་དུས་ཨ་ལེ་སྔོན་ལ་ཡ་འཆི་བ་ཟེར་དེ་ག་འདྲས་ཅིག་རེད། དེ་ཡས་ཅིག་ཤེས་པ་བྱས། ཨ་ནི་འཆི་བའི་ཁ་ཐུག་དེ་ལ་ཡ་ག་རེ་ག་རེ་ཡོང་གི་རེད། དེ་ཚོ་ཡ་ཤེས་པ་ཅིག་བྱས། ཨ་ནི་དེ་ལས་ཁ་ཐུག་ལ་ཡ་འགལ་རྐྱེན་ག་རེ་ཡོང་གི་རེད། འཆི་བ་བཟང་པོ་ཅིག་ཡོང་ཡ་ལ་ཡ་བར་ཆད་དང་འགལ་རྐྱེན་གང་དང་གང་ཡོང་གི་རེད། གང་དང་གང་གིས་གང་དང་གང་ཨ་ནི་འགལ་རྐྱེན་ལ་ཡ་འགྲོ་གི་རེད། གང་དང་གང་མཐུན་རྐྱེན་ལ་འགྲོ་གི་རེད། འོ་དེ་ཚོ་ཤེས་པ་ཅིག་བྱས། ཤེས་པ་བྱས་ནས་འགལ་རྐྱེན་གྱི་རིགས་དེ་ཚོ་སྤངས། མཐུན་རྐྱེན་གྱི་རིགས་དེ་ཚོ་བསྟེན། འོ་དེ་འདྲས་ཅིག་བྱས་བྱས་ནས་ཨ་ནི་འཆི་བ་བཟང་པོ་ཅིག་སྐྱེ་བའི་ཐབས་ཤེས་བྱེད་དགོས་ཀྱི་རེད། འོ་དེ་ཡིན་དུས་ད། ད་ག་རེ་ཟེར་དུས་འཆི་བ་མ་དྲན་པའི་ཉེས་དམིགས་ཟེར་བྱས་བྱས་ནས། འཆི་བ་དྲན་ན་ཁྱད་པར་ག་རེ་ཡོད་རེད། འཆི་བ་མ་དྲན་ན་སྐྱོན་ག་རེ་ཡོད་རེད་ཟེར་བྱས་བྱས་ནས་སྔོན་ལ་ཡ་དེ་སླེབས་དགོས་ཀྱི་འདུག་སྤྱིར་བཏང་ང་ཚོ་མང་ཆེ་གིས་དེ་འཆི་བའི་སྐོར་ལ་ཡ་སྐད་ཆ་བཤད་ཡ་དེ་འདོད་པ་ཞེ་པོ་བྱེད་ཀྱི་མ་རེད་བ། ཅིག་སྐད་ཆ་དེ་ཅིག་ད་ཁོ་སྡུག་ས་ནས་བཤད་ན་རྣམ་རྟོག་ལངས་མ་ཡོང་ཟེར་ལབ་ཀྱི་རེད་བ། ད་ཤི་བའི་གྲ་སྒྲིག་བྱེད་ཟེར་ན་མི་ཚང་མ་གིས་ཅིག་རྣམ་རྟོག་རེ་ཅིག་བརྩི་གི་འདུག་ཨ། ད་དེ་དངོས་གནས་བྱས་ན་འཆི་བ་དེ་ག་དུས་ཡིན་ནའི་བསམ་བློ་བཏང་དགོས་ཀྱི་འདུག་ཨ། ང་ཚོ་དེའི་ལམ་རིམ་དང་དེ་ཚོ་ནང་ལ་ཡ་ད་ལྟ་འཆི་བ་མི་རྟག་པའི་ཆོས་སྐོར་དེ་ད་གཙོ་བོ་འདྲ་པོ་ཅིག་རེད། འཆི་བ་མི་རྟག་པའི་བསམ་བློ་དེ་ཡོད་ན། ཨ་ནི་གཞན་པ་ཚོ་རང་བཞིན་གྱིས་ཡོང་གི་རེད། འོ་དེ་ཡིན་དུས་ང་ཚོ་ནང་ཆོས་ནང་ལོགས་ལ་ཡ་ད་འཆི་བ་མི་རྟག་པའི་ཆོས་སྐོར་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་འོ་ན་འཆི་བ་མ་དྲན་ན་སྐྱོན་ག་རེ་ཡོད་རེད་ལབ་ན། དང་པོ་དེ་ལ་ཡ། ཆོས་མི་དྲན་པའི་ཉེས་དམིགས་བྱས་བྱས་ནས། ང་ཤི་གི་རེད་བསམ་བསམ་བྱས། སྤྱིར་བཏང་ང་ཚོ་ཚང་མ་ལ་ཡ་ད། ང་ཤི་གི་མ་རེད། གཏན་དུ་བསྡད་ཀྱི་རེད་བསམ་པའི་གི་བསམ་བློ་དེ་ད་སུ་གཅིག་ལ་ཡོད་མ་རེད། སུ་གཅིག་གིས་ཡ་འོ་ང་མ་ཤི་བར་བསྡད་ཀྱི་རེད་སུ་གཅིག་གིས་ལབ་གི་མ་རེད། ད་རེད། དེ་ལས་དོན་དག་ལ་ཡ་ང་ཚོ་ཤི་གི་རེད་བསམ་པའི་བསམ་བློ་དེ་རྒྱུ་མ་ཤི་ཡས་རེད་བསམ་པའི་བསམ་བློ་དེ་ཡོད་རེད། དེ་ལ་ཡང་ད་ད་རིང་ཡང་ཤི་གི་མ་རེད། ད་རིང་ཤི་གི་མ་རེད་བསམ་པའི་བསམ་བློ་དེ་ཡོད་རེད། ད་ད་རིང་ང་ཤི་སྲིད་ཀྱི་རེད་བསམ་བློ་འཁོར་མཁན་དེ་དཀོན་པོ་ཞེ་པོ་ཡོད་རེད། ད་རིང་བེད་སྐོར་ད་རིང་ཤི་གི་རེད་བསམ་བསམ་གྱི་བསམ་བློ་དེ་ཡོད་ན། ད་རང་ཞོགས་ཀས་ཡར་ལངས་མ་ནས་བྱས་བྱས་འདི་ཉི་མ་གཅིག་གི་འཆར་གཞི་ཆ་ཚང་མང་པོ་ཅིག་སྒྲིག་གི་རེད་བ། ཞོགས་ཀས་ང་ཡར་ལངས་ནས་དེ་བྱས། དེ་ནས་དེ་བྱས། དེ་ནས་ཕར་ཕྱིན། ཨ་ནི་སང་ཉིན་དེ་བྱས། གནངས་ཉིན་དེ་བྱས་ཟེར་གྱི་འཆར་གཞི་དེ་སྒྲིག་གི་མ་རེད། ད་ང་ཚོ་དེ་འཆར་གཞི་ཆ་ཚང་སྒྲིག་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་སྡོད་གྲབས་མ་གཏོགས་འགྲོ་གྲབས་བྱེད་ཀྱི་ཡོད་མ་རེད། ངས་འདི་དཔེ་འདི་ནམ་རྒྱུན་ཞུ་གི་ཡོད། ང་འདི་ཨེ་ཊ་ལན་ཊ་ལ་ཡ་སློབ་སྦྱོང་བྱེད་ག་སླེབས་པ་རེད་བ། ལོ་གཉིས་སློབ་སྦྱོང་བྱེད་པའི་ཁ་ཐུག་དེ་ལ་ཡ་ཕ་གི་ལ་ཡ་ད་ལོ་གཉིས་མ་གཏོགས་བསྡད་མེད་པ་དེ་ངས་ཧ་གོ་གི་ཡོད་རེད་བ། ལོ་གཉིས་ནས་ད་ང་དེ་ནས་འགྲོ་ཡ་ཡིན་པ་དེ། དེ་ཡིན་དུས་ཕྱི་ལོགས་དང་དེ་བ་ལ་ཕྱིན་ནས་ཡ་ཅ་ལག་དང་དེ་ཚོ་ཅིག་མཐོང་ཡོང་དུས། དང་པོ་བསམ་བློ་སླེབས་ཀྱི་འདུག་ཨོ་དེ་ཡག་པོ་ཞིག་འདུག་ཉོ་དགོས་འདུག་བསམ་བསམ་བྱས། དཔེར་ན་ཆ་བཞག་ཐབ་ཚང་ནང་ལོགས་ལ་ཡིན་ནའི་རེད། ཁང་པ་ནང་ལོགས་ལ་ཡིན་ནའི་རེད། ཅ་ལག་ཞིག་མཐོང་སོང་། ཨ་དེ་ཉོ་དགོས་འདུག་བསམ་བསམ་བསམ་བློ་སླེབས་ཀྱི་འདུག་ལམ་སང་ཨོ་ང་དེ་ལོ་གཉིས་མ་གཏོགས་བསྡད་མེད། ད་ལོ་གཅིག་ནས་ཕྱིན་ཚར་སོང་། དེ་དེ་ད་ང་གཞན་པ་ཅིག་ལ་ལོག་འགྲོ་མཁན་རེད། རྒྱ་གར་དེ་དུས་རྒྱ་གར་ལོག་འགྲོ་ཡ་རེད་བ། རྒྱ་གར་ལོག་འགྲོ་ཡ་རེད་ཟེར་བྱས་བྱས་ནས་ཨ་ནི་ཅ་ལག་དེ་ཉོ་གི་མི་འདུག་ཉོ་བའི་བསམ་བློ་དེ་བརླག་འགྲོ་གི་འདུག་དེ་ག་རེ་ཟེར་དུས་འགྲོ་རྩིས་བྱེད་ཀྱི་ཡོད་རེད་བ། སྡོད་རྩིས་བྱེད་ཀྱི་ཡོད་མ་རེད། ད་དེ་ནས་ང་ཚུར་མི་ནི་སོ་ཊ་ལ་ཚུར་སྤོས་རེད། ཚུར་སྤོས་ནས་དེ་དུས་ངེད་ཀྱི་བི་ཟ་དེ་འགྲོ་བསྡད་ཡོད་རེད། འོ་དེ་འགྲོ་བའི་ཁ་ཐུག་དེ་ལ་ཁྱེད་རང་ཚོ་ངའི་ཤག་ལ་ཡ་ཕེབས་མྱོང་མཁན་ཡིན་ན། དང་པོ་ང་ཨ་པར་མེན་ཅིག་ལ་བསྡད་རེད་བ། འོ་དེ་ད་ལྟ་ཝོལ་མར་ནས་དེ་ཀོ་ཧྥི་ཊེ་བལ་དང་དེ་ཚོ་མཁས་པོ་རྐྱང་རྐྱང་ཡོད་རེད། ཕར་ལྟ་དུས་ཡིན་མདོག་ཁ་པོ་ཡོད་རེད། འདུག་སེ་ད་འགུལ་སྐྱོད་རྒྱག་མཁན་རེད། སོ་པ་དེ་མཁས་པོ་ཞེ་པོ་ཅིག་རེད། དེ་ཚོ་སྤོ་ར་ག་རེ་བཟོས་འདུག་ད་གནས་སྐབས་ཅིག་གི་བསམ་བློ་བཏང་བྱས་ནས། ད་ཨ་ལེ་བི་ཟ་དེ་རག་དང་མ་རག་ཧ་གོ་གི་མ་རེད། ད་བི་ཟ་མ་རག་པ་ཅིག་མ་རག་པ་ཡིན་ན་ཁོ་ཅ་ལག་དེ་ཡག་པོ་ར་སྤུས་དག་པོ་ཉོ་ག་བྱས་འགྲོ་སོང་ཞེ་པོ་བཏང་ནས་འཕྲོ་བརླག་རེད་བསམ་བསམ་བློ་དེ་སླེབས་ཀྱི་འདུག་ང་། འོ་དེ་ཡིན་དུས་ཅ་ལག་ཐབས་ཆག་མ་དེ་ཉོས་ཡོད་མ་རེད། ཨ་ནི་མཇུག་མ་ང་ཕར་ཅ་ལག་སྤོས་དུས་ཁྱེད་རང་ཚོ་མང་པོ་ཞིག་ཧང་སངས་སོང་། ཡུ་ཧོལ་ཤོང་མ་ཤོང་བྱེད་ཀྱི་འདུག་འོ་དེ་ག་རེ་རེད་ཟེར་དུས་དང་པོ་དེ་ལ་ཡ་དེ་རྩིས་ཁྱོན་ནས་བྱེད་ཀྱི་ཡོད་མ་རེད། འགྲོ་ཡས་ཀྱི་འཁྲབ་རྐྱང་རྐྱང་བྱས་ཡོང་དུས་ཨ་ནི་དེ་ཚོ་ཚང་མ་ལོ་ད་སླེབས་ཀྱི་ཡོད་མ་རེད་བསམ་བློ། ད་དེ་དེ་ཡས་ཀྱི་བསམ་བློ་བཏང་ཡོང་དུས་ཨ་ནི་ཅ་ལག་ཡིན་ནའི་ཁོ་ཡག་ག་ཉོས། ཨ་ནི་མང་པོ་ཞེ་པོ་ཅིག་ཉོ་དགོས་ཆགས་ཀྱི་འདུག་འོ་དེ་རེད། ང་ཚོ་དེ་འཆི་བ་མ་དྲན་པ་ཡིན་ན། ཨ་ནི་ཕྱི་མའི་གི་ག་རེ་ཟེར་དགོས་རེད། ཅིག་ཚེ་འདི་ལ་ཡག་པ་ཅིག་བསྡད་ཡས་ཀྱི་བསམ་བློ་མ་གཏོགས་སྐྱེ་བ་ཕྱི་མ་འགྲོ་ཡས་ཀྱི་གྲ་སྒྲིག་ཞིག་བྱེད་ཀྱི་མ་རེད། འོ་ད་ང་དཔེ་ཁོ་ར་ཅིག་ནམ་འཆི་ལ་ངེས་པ་ཡོད་མ་རེད། ད་ལྟ་བདེ་པོ་ཐང་པོ་ཡིན་རེད། དེ་ལས་ཁོ་ད་རེས་དགོང་དག་ཨ་ལས་ཅིག་ཤི་རོགས་ཡོད་ཧ་གོ་གི་མ་རེད། ད་ཤི་བ་ཡིན་ན་ཨ་ནི་ཁ་ཚོན་ཞུས་པ་ནང་བཞིན་བྱས་བྱས་ནས། ཁོ་སྐྱེ་བ་ཅིག་ནི་ལེན་དགོས་ཀྱི་རེད། སྐྱེ་བ་དེ་ལེན་ཡས་ལ། ཨ་ནི་རང་ལ་རང་དབང་ནི་ཡོད་མ་རེད། སྐྱེ་བ་ཟེར་ཡས་དེ་བཟང་ངན་གྱི་སྐྱེ་བ་བཟང་ངན་ག་འདྲས་ཅིག་ལེན་མ་ལེན་ཟེར་ཡས་དེ། ཨ་ནི་སོ་སོ་གིས་བསགས་བཞག་པའི་ལས་དགེ་སྡིག་དཀར་ནག་གཉིས་ཀྱི་རྗེས་སུ་འབྲངས་ནས་འགྲོ་དགོས་ཀྱི་ཡོད་རེད། ད་ང་རང་བྱེད་སྟངས་དེ་ལ་བལྟས་པ་ཡིན་ན། ཁོ་དགེ་བ་བསགས་པ་ནི་ཞེ་པོ་གང་མི་འདུག་ད་སྡིག་པ་མི་དགེ་བ་བསགས་པ་ནི་མང་པོ་འདྲ་ཅིག་འདུག་དེ་ཡིན་དུས་འགྲོ་ས་དེ་ཕལ་ཆེར་ད་ངན་སོང་ལ་ཉེ་ཤག་བསམ་བསམ་གྱི་གཞི་ནས་ཅིག་ཚ་ཕུ་ཕུ་ཅིག་སླེབས་ཀྱི་རེད་བ། དེ་སླེབས་ཡོང་དུས་ད་ཅིག་བྱས་ན་མ་གཏོགས་བསམ་བསམ་གྱི་བསམ་བློ་ཅིག་སླེབས་ཀྱི་རེད། འོ་དེ་ཡིན་དུས་ད་འཆི་བ་མ་དྲན་པའི་ཉེས་དམིགས་གཅིག་ག་རེ་ཟེར་ན། ཨ་ནི་ཆོས་མི་དྲན་པའི་གི་དེ་རེད། ཉེས་པ་དེ་རེད། ཆོས་དྲན་གྱི་མ་རེད། ད་དུ་བ་ཅིག་ལ་ཡ་ཅིག་ཆོས་ཅིག་དྲན་པ་ཡིན་ན་ཡང་། ཨ་ནི་མི་སྒྲུབ་པའི་ཉེས་དམིགས། དང་པོ་དེ་ལ་ཡ་ཨ་ལས་ཆོས་ཀྱི་བསམ་བློ་འཁོར་ཡ་དཀའ་ལས་ཁག་པོ་ཞེ་པོ་རེད། མང་ཆེ་ཚེ་འདི་གི་ཁོ་ལྟོ་གོས་གཏམ་གསུམ་རྐྱང་རྐྱང་ཤོར་ནས། ཁ་སང་ང་ཚོ་ཞུས་ཡིན་པ། ང་ཚོ་ལེ་ལོ་རྣམ་པ་གསུམ་གྱི་ཁ་ཐུག་དེ་ལ་ཡ། ལེ་ལོ་རྣམ་པ་གསུམ་དེ་ག་རེད། ད་ང་ཡི་དྲན་གྱི་མི་འདུག་སྒྱིད་ལུག་པའི་ཉེས་པ་བྱས། གཅིག་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཏེ། བྱ་བ་ངན་པ་འཇིག་རྟེན་གྱི་བྱ་བ་དེ་རྐྱང་རྐྱང་ལ་ཡ་མགོ་འཁོར་ནས་ཞོགས་ཀས་ནམ་ལངས་ནས་བྱས་ནས་ས་མ་རུབ་བར་དུ་ཅིག་པེ་ཤག་བཟོ་ཡས་ལྟོ་གོས་གཏམ་གསུམ་གྱི་དོན་དག་རྐྱང་རྐྱང་ཅིག་མ་གཏོགས་བསམ་བློ་འཁོར་གྱི་ཡོད་མ་རེད་བ། ད་དེ་ནས་ཅིག་ཆོས་ཀྱི་བསམ་བློ་ར་ཅིག་འཁོར་ཅིག་བྱས་པ་ཡིན་ན་ཡང་། ཡང་འཆི་བའི་གི་བསམ་བློ་དེ་ནམ་འཆི་ངེས་མེད་ཀྱི་བསམ་བློ་དེ་ཤུགས་ཆེན་པོ་མེད་ན། དྲན་པ་ཡིན་ན་ཡང་ཆོས་སྒྲུབ་ཀྱི་མ་རེད། ག་རེ་ག་འདྲས་སེ་སྒྲུབ་ཀྱི་མ་རེད་ལབ་ཡིན་ན། སང་བྱེད་གནངས་བྱེད་ལ་ཤོར་འགྲོ་གི་རེད། ད་ཆོས་སྒྲུབ་པའི་གལ་ཆེན་པོ་ད་རེད། ཆོས་བྱེད་དགོས་ཀྱི་འདུག་རེད། དེ་ལ་སྔོན་ལ་ཡ་ངས་ཨ་ལས་འཇིག་རྟེན་གྱི་བྱ་བ་དེ་དང་དེ་སྒྲུབ་དང་། སྔོན་ལ་དེ་བྱེད་དགོས། ཨ་ནི་འཇིག་རྟེན་གྱི་བྱ་བ་ལབ་ན་ང་ཚོ་ནམ་རྒྱུན་ལབ་ཀྱི་རེད་བ། ཁ་སྤུ་བཏོག་པ་ནང་བཞིན་ཡིན། འཇིག་རྟེན་གྱི་བྱ་བ་ལ་ཚར་ཡ་ཁྱོན་ནས་ཡོད་མ་རེད། གཅིག་ཚར་ཚར་ཚར་གཞན་པ་ཞིག་ཐོན་གྱི་རེད། གཞན་པ་ཞིག་ཐོན་ཚར་གཞན་པ་ཞིག་ཐོན་ཡོང་གི་རེད། དེ་ཡིན་དུས་ངས་འཇིག་རྟེན་གྱི་བྱ་བ་ཚར་ནས་ཨ་ནི་ཆོས་བྱ་དགོས་ཟེར་ཡ་དེ་ད་ཡོང་ཡ་ཁོ་རང་ཡོད་མ་རེད། འོ་དེ་ཡིན་པ་ཡིན་དུས་ད་འཆི་བ་མ་དྲན་པ་ཡིན་ན། གལ་སྲིད་ཆོས་བྱེད་ཡས་ཀྱི་བསམ་བློ་འཁོར་བ་ཡིན་ནའི་སང་བྱེད་གནངས་བྱེད་ལ་ཤོར་བྱས་ནས་ཨ་ནི་ཆོས་སྒྲུབ་ཡ་དེ་ཡོང་གི་མ་རེད། ཆོས་སྒྲུབ་ཀྱི་མ་རེད། ད་བསྒྲུབས་ཀྱང་རྣམ་དག་མི་འགྲུབ་པ། ད་དེ་ཞེད་སྣང་ར་ཞིག་སླེབས། དངངས་སྐྲག་ར་ཞིག་སླེབས། ཆོས་སྒྲུབ་དགོས་བྱས་པ་ཡིན་ན་ཡང་ཨ་ནི་ཆོས་དེ་སྤུས་དག་པོ་ཅིག་ཡོང་གི་མ་རེད། ད་ད་ལྟ་ང་རང་ཚོ་ཆོས་ཀྱི་སྒྲུབ་པ་བྱེད་ཀྱི་ཡོད་རེད་བ། ང་རང་ཚོ་ཚང་མ་གི་ཡ་གཅིག་ཡོན་ཆབ་ཕུལ་གྱི་ཡོད་རེད། གཅིག་བྱེད་ཀྱི་ཡོད་རེད། རེད། དེ་ལས་དེ་སྤུས་དག་ལོས་ག་འདྲས་ཅིག་འདུག་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་གཅིག་དཔེར་ན་ཆུ་ཚོད་1་ཞལ་འདོན་ཅིག་སྐྱོར་བ་ཡིན་ན་སྤུས་དག་ལོས་ག་འདྲས་འདུག་དེ་སྤུས་དག་པོ་ཡོང་བ་ལ་སྦྱོར་དངོས་མཇུག་གསུམ་ཟེར་ཏེ་ཚང་དགོས་རེད་བ། སྦྱོར་བ། དངོས་གཞི། མཇུག་ཟེར་ཏེ། ད་སྦྱོར་བ་དེ་ལ་ཡང་ག་རེ་ཟེར་ཏེ་གལ་ཆེ་ཤོས་དེ་ཀུན་སློང་དེ་རེད། ད་ཀུན་སློང་དེ་ཆོས་ཀྱི་ཀུན་སློང་ཅིག་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ང་ཚོ་ཁ་སང་ཆོས་རེད་དང་མ་རེད་ཟེར་ཏེ་ཀུན་སློང་ལ་རག་ལས་ཀྱི་རེད་ཞུས་རེད་བ། ཀུན་སློང་མ་མཐའ་ས་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། ད་ཚེ་ཕྱི་མ་ཕན་ཆད་ཀྱི། སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པས། ངན་སོང་དུ་མི་སྐྱེ་བས། མི་སྐྱེ་ཡའི་ཆེད་དུ་དེ་འདྲས་ཅིག་བསམ་བློ་ཅིག་འཁོར་དགོས་རེད་བ། ད་བྱུང་ན་ད་ཁོ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཅིག་འཁོར་དགོས་རེད་བ། དེ་ཡིན་དུས་ང་ཚོ་དེ་འདྲས་ཡོད་མ་རེད། མང་ཆེ། ཚེ་འདི་གི་བསམ་བློ་རྐྱང་རྐྱང་ཤོར་ནས། ཚེ་འདི་ལ་ཡ་བདེ་པོ་ཡོང་ཡས་སྐྱིད་པོ་ཡོང་ཡས། ཚེ་འདི་ལ་ཡ་གྲ་འགྲིག་པོ་ཡོང་ཡ་རྐྱང་རྐྱང་ཆགས་ཀྱི་འདུག་ད་ལྟ་ངས་ག་ཚོད་ཐེངས་མ་གཅིག་ཞུས་ཡིན་པ་འདི་གོ་ཡ་ལ་ཡ་ད་ལྟ་སྦེལ་ཀོབ་ལ་ཡ་མཆོད་རྟེན་འབྱོར་ཟེར་གྱི་འདུག་མཆོད་རྟེན་སྐོར་ར་རྒྱབ་ས་ཅིག་ར། ད་འདི་མཆོད་རྟེན་སྐོར་ར་རྒྱག་མཁན་དེ་ལ་ཡ་འཚང་ཁ་ཞེ་པོ་ཡོད་རེད་ཟེར། ག་ཚོད་ཉི་མ་འདི་པ་ཡིན་ན་འདི་ལབ་ཀྱི་འདུག་མཆོད་རྟེན་འདི་ལ་ཡ་སྐོར་ར་རྒྱབ་པ་ཡིན་ན་ཨ་ནི་སྡིག་པ་ཡིན་ན་ཆ་ཚང་ཅིག་དག་ནས་དམྱལ་བ་ལ་ཡ་སྐྱེ་དགོས་མ་རེད་ཟེར་གྱི་འདུག་དེ་འདྲས་བྱས་ནས་སྐོར་ར་རྒྱབ་མཁན་གཅིག་ཡོད་རེད། དེ་ད་འགྲིག་གི་འདུག་དེ་འདྲས་ཀྱི་བསམ་བློ་ཅིག་དགོས་ནས་ད་ཁོ་སྐྱེ་བ་ཕྱི་མའི་གི་བསམ་བློ་ཅིག་ཡོད་རེད་བ། ད་དེང་སང་ཟེར་དུས་བི་ཟ་རག་གི་འདུག་ཟེར་བྱས་ཀྱི་སྐོར་ར་རྒྱག་དགོས་རེད་ཟེར་གྱི་འདུག་ཁྱེད་རང་ཚོ་གསན་ཡོད་འགྲོ། དེ་སྐོར་ར་འབུམ་གཅིག་བརྒྱབ་སོང་ན་བི་ཟ་རག་ཡ་གེ་རན་ཊི་རེད་ཟེར་བྱས་ནས་ཨ་ནི་སྐོར་ར་རྒྱག་གི་ཡོད་རེད་ཟེར་གྱི་འདུག་ད་དེ་ཆོས་ཁོ་ན་རེད་མ་སོང་། སྐོར་ར་འབུམ་གཅིག་བསགས་ཡོད་ནའི་ལས་ཀུན་སློང་ཁོ་རང་འགྲིག་ཡོད་མ་རེད། ཨ་ནི་དེ་ནས་ང་རང་ཚོ་ཡོན་ཆབ་ཕུལ་ཡའི་བསམ་བློ་བཏང་ད། ད་ཁྱེད་རང་ཚོ་མང་ཆེ་ད་ཡོན་ཆབ་ཕུལ་གྱི་ཡོད་འགྲོ། ད་སྐབས་རེ་ག་རེ་བྱེད་ཀྱི་རེད་ཟེར་དུས་འཇིག་རྟེན་ཆོས་བརྒྱད་ལ་ཤུགས་ཆེན་པོ་ཞིག་འགྲོ་གི་རེད། ད་རེས་འགྲུལ་པ་ཞིག་སླེབས་ཡ་ཡོད་ན་ཡོན་ཆབ་སྤུས་དག་ཞིག་ཕུལ་གྱི་རེད། རེད་བ། མཆོད་གཤོམ་གཙང་མ་བཟོས། ཕྱི་ཐག་བརྒྱབ། ནམ་རྒྱུན་ཡོན་ཆབ་ཕུལ་གྱི་མེད་པ་ཡིན་ན་ལས་ཡོན་ཆབ་ཕུལ། ཨ་ནི་དེ་བ་ཅིག་མེ་ཏོག་དང་འགྲིག་ཞེ་པོ་བྱེད་ཀྱི་རེད། ད་དེ་མཆོད་པ་ཆགས་མ་སོང་། དེ་དཔེར་མི་གི་མིང་གཏམ་ཡོང་ཡའི་དོན་དག་རེད་བ། ད་དེ་རིང་ང་འགྲུལ་པ་སླེབས་མཁན་རེད། ཁོ་ཚོ་གི་ཡ་ངས་ཡོན་ཆབ་མ་ཕུལ་ན་ཁོ་ཚོས་ཁ་བཏང་གི་རེད་བསམ་བསམ་གི་ཡང་དེ་གཅིག་ཡོད་རེད། ད་ངས་ཡིན་མདོག་ཁ་པོ་ཅིག་ཕུལ་སོང་ན་ཨ་ད་ཁོ་ཚོས་མཆོད་པ་ད་ཞེ་པོ་ཅིག་ཕུལ་གི་འདུག་བསམ་བསམ་གི་བསྔགས་བརྗོད་བྱེད་ཀྱི་རེད་བསམ་པའི་རེ་བ་ཅིག་ཡོད་རེད། ད་དེ་ཡིན་དུས་མཆོད་པ་དེ་རེད་མ་སོང་བ། སྤུས་དག་པོ་རེད་མ་སོང་བ། ད་ནི་ང་ཚོ་ལམ་རིམ་ནང་ལ་ཡ་སྒྲུང་བཤད་ཡ་ཡོད་རེད། དགེ་བཤེས་འབེན་གུང་རྒྱལ་ཟེར་ཏེ། ཁོ་ན་འདུག་སེ་བྱས་རི་དེ་བྲག་ཕུག་ནང་ལ་ཡ་སྒོམ་རྒྱབ་བཞུགས་བྱེད་དུས་ད་བོད་ལ་ཡ་ཁོ་དེ་འདྲས་ཀྱི་རི་ཁྲོད་པ་དེ་ཚོ་ལ་ཡ་སྦྱིན་བདག་དགོས་རེད་བ། མཆོད་ཡོན་སྦྱིན་བདག་ཟེར་བྱས་ནས། ཨ་ནི་དེའི་ཉིན་ཁོ་ནང་ལ་ཡ་དེའི་ཉིན་ཀ་དེ་སྦྱིན་བདག་དེ་ཡོང་གི་ཡིན་ཟེར་བྱས་ནས་ལན་སྤྲད་ཡིན་ཟེར་བ། དེ་ཡིན་དུས་ཁོ་རང་གིས་འདི་མཆོད་པ་དེ་པ་སྤུས་དག་པོ་ཞིག་བསྒྲིགས། གཙང་རི་རི་ར་ཞིག་བསྒྲིགས་བྱས་ནས། ད་སྦྱིན་བདག་འདི་ལས་དོན་དག་ལས་བསྒྲིགས་བྱས་ནས་འདུག་སེ་བྱས་ནས། མཆོད་པ་དེ་བསྒྲིགས་ཚར་ནས་ཁོ་རང་བཞུགས་ས་དེ་བཞུགས་བྱས་འདུག་ཅིག་བལྟས། ཀུན་སློང་དེ་ཅིག་བལྟས་ཡོང་དུས། ད་ཀུན་སློང་དེ་རང་གི་མཆོད་པ་ཡིན་མདོག་ཁ་པོ་བསྒྲིགས་མཁན་དེ། སྦྱིན་བདག་གི་ངོ་ལ་བལྟས་ནས་དེ་ཡིན་པ་དེ་ཧ་གོ་བྱས་ནས་ལམ་སང་ཁོ་རང་ཐལ་བ་ཕ་ར་གང་ཅིག་བཞེས་ནས་ནི། མཆོད་པ་ལ་ཡ་ཐལ་བ་ཞིག་གཏོར་རེད། འཇིག་རྟེན་ཆོས་བརྒྱད་ཀྱི་ཁ་ལ་ཡ་ཐལ་བ་གཏོར་བ་ཡིན་ཟེར་བྱས་ནས། འོ་དེ་གསུང་གི་འདུག་ཨ། འོ་དེ་ཡིན་དུས་དང་པོ་ཨ་ལས་ང་རང་ཚོ་ཅིག་ཆོས་སྒྲུབ་པའི་སྐབས་དུ་ལ་ཡ་ཀུན་སློང་དེ་ཁོ་རང་ཨ་ལས་འགྲིག་གི་ཡོད་མ་རེད། སྦྱོར་བ་ཁོ་རང་ལ་ཡ་འགྲིག་ཡོད་མ་རེད། ད་དངོས་གཞི། དངོས་གཞི་སྒྲུབ་པའི་སྐབས་དུ་དེ་ལ་ཡ་རིག་པ་རྩེ་གཅིག་ཏུ་བསྒྲིམས་ནས་འདུག་པས། ཨ་ལས་མ་ཎི་ཕྲེང་སྐོར་ཅིག་བསགས་པའི་ད་ལྟ། ཁ་ནས་རྦད་ཁོ་རང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་དང་འགྱུར་བ་ཅན། སེམས་ནང་ལོགས་པའི་གི་བསྟན་འདུག་གོ་དེ་ངས་ཏག་ཏག་བཟོ་ག་བསམ་བློ་དེ་ལས་བསྡད་ཡོད་རེད་བ། སོ་སོ་མ་དགའ་ས་དེ། ཁོས་ང་དེ་བྱས་སོང་། ངས་ཁོ་ཏག་ཏག་བཟོ་ག་བསམ་ཙང་། ཨ་མི་འདུག་མང་ཆེ་སེམས་འཁྱམས་ཚར་རེད། དེ་ཡིན་དུས་དངོས་གཞི་ཡོད་མ་རེད། ད་མཇུག་དེ་ལ་ཡ་ནམ་རྒྱུན་ཁོ་སྤུས་དག་པོ་ཡོང་དགོས་ན་བསྔོ་བ་སྨོན་ལམ་ཟེར་ནས་གོ་བ་རེད། བསྔོ་བ་སྨོན་ལམ་ནི་ང་ཚོ་ད་མང་ཆེ་གི་ད་དཀའ་ལས་ཁག་པོ་རེད་བ། མ་ཎི་བགྲང་བགྲང་འཕྲོས་བྱས་པ་དེ་བ་ཅིག་སླེབས་སོང་ན་ཡང་རྒྱུགས་ཚར་རེད། ད་དེང་སང་སྡུག་ཤོས་འདི་རེད་དོ། ཁ་པར་དེ། ཁ་པར་དེ་སླེབས་སོང་ན་ཁ་པར་དེ་ནང་སྐད་ཆ་བཤད་ཨ་ནི་སེམས་ཡང་ཚར་རེད། འོ་དེ་ཡིན་དུས་ཆོས་རྣམ་དག་ཆོས་བྱེད་ཁ་བྱས་པ་ཡིན་ནའི་ལས་ཆོས་རྣམ་དག་ཡོང་གི་མ་རེད། ད་དངོས་གནས་དྲང་གནས་ཀྱི་འཆི་བའི་གི་འཇིགས་པ་ཅིག་ཡོད་ན། ཨ་ནི་ཆོས་སྤུས་དག་པོ་སྒྲུབ་ཀྱི་རེད། དཔེར་ན་ཆ་བཞག་ན་དུ་བ་ཅིག་ནད་པ་འདྲ་པོ་ཡིན་པ་ཡིན་ན་ད་ཁྱོད་རང་པའི་ལོ་གཅིག་མ་གཏོགས་བསྡད་ཡ་མི་འདུག་ཟེར་ལབ་ན། དེའི་རིང་དེ་ལ་ཆོས་ཞེ་པོ་སྒྲུབ་ཀྱི་འདུག་ངས་ད་ལྟ་སྔོན་མ་སྒྲུང་ཞུས་ཡིན་པ། ང་ཚོ་དགོན་པ་ལ་ཡ་དེ་གྲྭ་པ་ཅིག་ཡོད་རེད། ང་ཚོ་འཛིན་གྲྭ་གཅིག་པ་རེད། ཁོ་རང་སྤྱིར་ན་དཔེ་ཆ་ཡག་པོ་རེད། རེད་དེ་ལས་ཅིག་དེ་འདྲས་ཀྱི་ཁ་འདོན་བྱེད་ཟེར་ད་དེ་ལུགས་སྲོལ་ཡོད་མ་རེད། ལག་པ་ལ་དེ་ཆོས་ར་དེ་བྱེད་དུས་ཁོ་ཕྲེང་བ་འཁྱེར་བ་མ་གཏོགས་དེ་བ་ཅིག་ཅིག་གསང་སྔགས་བསགས་དང་དེ་འདྲས་ལ་ཡ་ཁྱོན་ནས་ཅིག་ཡིད་ཆེས་ཁོ་རང་མེད་མཁན་འདྲ་པོ་ཞིག་ཡོད་རེད། དེ་ནས་ན་ཚ་སྡུག་ཅག་ཅིག་ན་བྱས་ནས་ཁོ་ཟླ་བ་6་མ་གཏོགས་ཨ་ནི་བསྡད་ཡ་མི་འདུག་ཟེར། མི་དཔེ་ཁ་ཁ་ཆགས་སོང་། དུས་ཚོད་ཡོད་ཚད་ལ་ཡ་ཕྲེང་བ་བྱས་བྱས་ནས་ཨ་ནི་དཔེ་ཁོ་རང་ཆོས་པ་ཞེ་པོ་ཅིག་ཆགས་སོང་། འོ་དེ་རེད། དེ་ཡིན་དུས་འཆི་བ་ཟེར་ཏེ་བསམ་བློ་འཁོར་སོང་ན་དེ་གི་ཡང་ཆོས་ལ་ཡང་ཞེ་པོ་བསྐུལ་གི་རེད། ཆོས་སྒྲུབ་པའི་ལས་ཆོས་སྒྲུབ་པའི་ཨ་ལས་ཆོས་བྱས་དྲན་གི་རེད། ཆོས་དྲན་པ་ཙམ་དུ་མ་ཟད་པའི་ཨ་ནི་ཆོས་ག་རེ་ཟེར་དགོས་རེད། ཆོས་སྒྲུབ་གི་རེད། སྒྲུབ་པ་ཙམ་དུ་མ་ཟད་པའི་ཨ་ནི་རྣམ་དག་སྒྲུབ་པ་ཡོང་གི་རེད། ད་སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། ཡང་གཅིག་ཆོས་རྣམ་དག་སྒྲུབ་པ་ཡིན་ན་ཡང་སྒྲུབ་པ་ལ་ནན་ཏན་ཡོང་གི་མ་རེད། ནན་ཏན་ཟེར་དུས་བརྩོན་འགྲུས་རྩོམ་གི་མ་རེད། བྱེད་སྙིང་བྲོ་དུས་བྱེད། སྙིང་མ་འདོད་དུས་མ་བྱེད། ཁོམ་དུས་བྱེད། མ་ཁོམ་དུས་མ་བྱེད། ང་ཚོ་ཡོང་གི་རེད་བ། ད་ང་ཚོ་འཇིག་རྟེན་གྱི་བྱ་བ་གཞན་པ་ཅིག་ན་བརྩོན་འགྲུས་ཞེ་པོ་ཡོད་རེད། རེད་བ། དེ་བ་ཅིག་ལྟད་མོ་ལྟ་ས་ཅིག་ཐག་རིང་པོ་ཞེ་པོ་ཅིག་ལ་ཡ་མོ་ཊ་བཏང་འགྲོ་དགོས་འདུག་ཟེར་ནས་ཉག་ཙི་ཡོད་མ་རེད། སྤྱི་ཁང་ནང་ཚོགས་ཚོགས་པ་ཤོག་ཟེར་ན་ཨ་ཐག་རིང་དྲགས་ཤག་ཟེར་གི་རེད་བ། འོ་དེ་ཡིན་དུས། འོ་དེ་འདྲ་བྱེད་ཀྱི་རེད། ད་དེ་འཆི་བའི་བསམ་བློ་དེ་ཡོད་ན་འོ་ད་ང་སང་ཉིན་གནངས་ཉིན་ཧ་གོ་ཡ་ཡོད་མ་རེད་བསམ་བསམ་གི་དེ་འདྲས་ཀྱི་འཆི་བ་མི་རྟག་པའི་ཚོར་བ་དེ་ཤུགས་ཆེན་པོ་ཡོད་ན། ཨ་ནི་ཁོ་བརྩོན་འགྲུས་བརྩམ་གི་རེད། དུས་ཚོད་ཡོད་ཚད་དེ། དཔེར་ན་ཆ་བཞག་ན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་འདྲ་པོ་ཡིན་ན། ཅིག་ན་བཟའ་དེ། དཔེ་ད་རྙིང་པ་རྙིང་པ་ཆགས་དཔེ་ཁོ་རང་རས་ནི་ག་བ་དགུ་ལ་རས་བསྡད་ཡོད་རེད་དེ་ལས། ཁོ་བཙེམ་ཡས་ཀྱི་དུས་ཚོད་དེ་ཁྱོན་ནས་སྟོན་གི་ཡོད་མ་རེད། དེ་བཙེམས་བསྡད་ན་དུས་ཚོད་འཕྲོ་བརླག་རེད་དགོངས་ནས། དེ་ལས་དེའི་ཚབ་ལ་ཡ་ཁོ་ཆོས་ཅིག་བྱས་ན་ཡག་གི་རེད། དེ་ནས་ཡང་བླ་མ་གཞན་པ་ཅིག་དེ་སྒྲུབ་ཁང་ནང་ལ་ཡ་སྒོམ་བརྒྱབ་ནས་བཞུགས་པའི་སྐབས་སུ་དེ་ལ་ཡ་ད་སྒོམ་གྱི་ཕྱི་དེ་བྲག་ཕུག་དེ་གི་ཕྱི་ལ་ཡ་ཆ་ཚང་དཔེ་རྩྭ་སྐྱེས་བྱས་ནས་དཔེ་ཁོ་རང་ཨ་ལས་མི་འཛུལ་ས་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། རེད་དེ་ལས་དེ་ཚོ་རྩྭ་གཏུབ་བྱས་དེ་འདྲ་བྱས་ཀྱི་ཁྱོན་ནས་དགོངས་པ་བཞེས་ཀྱི་ཡོད་མ་རེད། དེ་ག་རེ་ཟེར་དུས་ཚོད་འཕྲོ་བརླག་རེད་དྲན་གྱི་ཡོད་རེད། རྩྭ་གཏུབ་བྱས་དུས་ཚོད་དེའི་ཚབ་དེ་ལ་ཡ་ངས་ཅིག་ཆོས་ཅིག་བྱས་སོང་ན། དེའི་ཁེ་བཟང་ཆེ་གི་རེད་དགོངས་ཀྱི་ཡོད་རེད་བ། ད་དེ་འདྲས་ཅིག་སླེབས་ཡ་ཡོད་རེད། དངོས་གནས་དྲང་གནས་ཀྱི་སེམས་ལ་ཡ་ཅིག་དངངས་འཚབ་ཅིག་ཡོད་ན། འོ་དེ་ཡོང་གི་རེད། དེ་ཡིན་དུས་ད་འཆི་བ་མི་རྟག་པ་ཟེར་ཡ་དེ་བསམ་བློ་བཏང་དགོས་ཀྱི་རེད། ད་ཐ་མ་དེ་ལ་ག་རེ་ཟེར་དུས་རང་ཉིད་མ་རུང་བར་བྱེད་པའི་ཉེས་དམིགས། ད་འཆི་བ་མི་རྟག་པའི་བསམ་བློ་དེ་མེད་ན། ད་གིན་ཞུས་པ་ནང་བཞིན་བྱས་བྱས་ནས་ཚེ་འདི་ལ་ཡ་སྡོད་ཡས་ཀྱི་བསམ་བློ་རྐྱང་རྐྱང་མ་གཏོགས་ཕྱི་མའི་འགྲོ་གྲབས་བྱེད་ཀྱི་མ་རེད། ད་ཚེ་འདི་ལ་ཡ་སྡོད་ཡས་ཀྱི་གྲབས་བྱེད་ཡོང་དུས་ལྟོ་གོས་གཏམ་གསུམ་གྱི་ལས་ཀ་རྐྱང་རྐྱང་བྱེད་དགོས་ཀྱི་རེད། དེའི་ཐོག་ལ་ཡ་དགྲ་འདུལ་གཉེན་སྐྱོང་ཟེར་ཏེ། དགྲ་བཏུལ་ཡས། གཉེན་སྐྱོང་ཡས། ཨ་ནི་གཉེན་སྐྱོང་ཡས་ཀྱི་དོན་དག་ལ་གཉེན་གྱི་དོན་དག་ལ་ཡ་འོ་ད་སྐྱག་རྫུན་བཤད་དགོས་ཀྱི་ཡོད་ན་འདྲ། འོ་ད་ཁྲམ་པ་བྱེད་དགོས་ཀྱི་ཡོད་ནའི་འདྲ། ད་ཕར་ཕྱོགས་ལ་ཡ་འཕྲོག་བཅོམ་ག་རེ་བྱེད་དགོས་ཀྱི་ཡིན་ནའི་བྱས་ནས་གང་ཅི་སྡིག་པ་མང་པོ་བསགས་ཡོང་གི་རེད། དེ་ནང་བཞིན་སོ་སོ་གི་ཡ་ཁེ་འདོད་ཡས་ཀྱི་དོན་དག་ལ་ཡ་གཏམ་སྙན་གྲགས་ཡོང་ཡས་ཀྱི་དོན་དག་ལ་ཡ། ད་མགོ་བདེ་གཡོ་སྒྱུ་རྐྱང་རྐྱང་འཁྲབ་བྱས་ནས་གང་ཅི་སྡིག་པ་མི་དགེ་བ་མང་པོ་ཅིག་ལ་ཡ་འཇུག་ནས། ད་ག་རེ་ཟེར་དུས་འཆི་ཡས་ཀྱི་བསམ་བློ་མེད་དུས་ཁོ་སྡིག་པ་བྱེད་ཡས་ལ་ཞེ་པོ་ཅིག་ཞེད་སྣང་ཡོད་མ་རེད། འོ་དེ་ཡིན་དུས་ཨ་ནི། རང་ཉིད་མ་རུང་བར་བྱེད་པའི་ཉེས་དམིགས་བྱས་བྱས་ནས་དེ་ཡོད་རེད། ད་ཐ་མ་ཐ་མ་དེ་ལ་ཡ་ཨ་ནི་འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས་བྱས་བྱས་ནས། ད་ད་ལྟ་གསོན་པོ་ཡོད་པའི་ཁ་ཐུག་དེ་ལ་ཡ་ཁོ་ཆོས་སྒྲུབ་རྒྱུ་མ་བྱུང་བ་བྱས། ཁོ་ལྟོ་གོས་གཏམ་གསུམ་རྐྱང་རྐྱང་སྒང་ལ་ཤོར། ཨ་ནི་དེ་ཡང་ཁོ་ཆོས་དང་འགལ་ལས་འབྲས་དང་མི་མཐུན་པའི་ལས་ཀ་རྐྱང་རྐྱང་ཅིག་བྱས། ད་ཉི་མ་གཅིག་ཤི་དགོས་རེད་བ། ཨ་ནི་ཤི་བྱས་འདུག་སེ་བ་ལང་སྒང་ལ་ད་ཤི་རོགས་ཅིག་དེད་ཡོང་དུས་ཨ་ནི་དེ་ཚོ་ཚང་མ་དྲན། ཨ་ནི་ཨ་ཁ་ཁ་ཟེར་དང་། ད་ངས་ཀྱི་ཅིག་གསོན་པོ་བདེ་པོ་ཐང་པོ་ཡོད་པའི་ཁ་ཐུག་དེ་ལ་ཡ་ཅིག་བྱས་ཡོད་ན། ཆོས་རྣམ་དག་ཅིག་གྲུབ་ཡོད་ན། ཨ་ཁ་ཟེར་བྱས་འགྱོད་པ་བྱས་བསྡད་ཡ་རེད། འོ་དེ་ཡིན་དུས་ད། གཞན་པ་གས་མ་བྱུང་བ་ཡིན་ན་ལ་ཡང་འགྱོད་པ་མེད་པ་ཅིག་བྱེད་དགོས་ཀྱི་ཡོད་རེད། ད་དེ་ཚང་མ་ཡོང་ཡ་དེ་འཆི་བ་མི་རྟག་པའི་བསམ་བློ་ཡོང་དགོས་ཀྱི་རེད། རེད་དང་། འོ་དེ་ཡིན་དུས་ཁོ། འཆི་བ་གི་བསམ་བློ་བཏང་ན་རྣམ་རྟོག་རེད་དང་དེ་འདྲ་རེད་ཟེར་དགོངས་རྒྱུ་མེད་རེད། ཁོ་དེ་ག་དུས་ཡིན་ན་བསམ་བློ་བཏང་ཐུབ་ན་ཡག་ག་ཡོད་རེད། ག་དུས་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི། ཆོས་ལ་ཡང་འཇུག་གི་རེད། ངས་ནམ་རྒྱུན་དཔེ་ཞུ་གི་ཡོད། ཨ་ལས་གཞན་པ་རྒྱ་ཆེན་པོ་གས་བསམ་བློ་བཏང་བ་མ་རེད། སྤོས་ཕུལ་ཡས་ཅིག་ལ་བསམ་བློ་བཏང་པ་ཡིན་ན། ད་ལྟ་ཁྱེད་རང་ཚོ་ཕལ་ཆེར་ཅིག་ང་ཚོ་ང་དང་གཅིག་པ་འདྲ་བོ་ཡིན་འགྲོ། མཚམས་མཚམས་ང་ཚོ་སྤོས་ཡག་སྡུག་དེ་འདྲ་ཡོང་གི་འདུག་སྤོས་ད་ལྟ་བཀའ་བརྒྱུད་སྤོས་རེད་ཅིག་སྤོས་སྐད་གྲགས་ཆེན་པོ་ཞིག་ཡོད་བ། སྒོར་མོ་ག་ཚོད་རེད། དེང་སང་གོང་ཆེན་པོ་ཞེ་པོ་ཆགས་ཚར་འདུག་འོ་དེ་འདྲའི་མཚམས་མཚམས་ཡོད་དུས་ཨ་ནི་སྤོས་འདི་ཁོ་ཚེས་བཟང་དུས་བཟང་ལ་ཡིན་ཉར་གི་རེད་བ། དེ་ཨ་ལས་ཕུལ་མ་ཕོད་བྱས་བྱས། དེ་ཡིན་དུས་ང་དེ་འདྲའི་ཚོར་བ་བྱུང་། སྤོས་དེ་བྱས་འོ་དེ་ཚེས་བཟང་ནས་ཁ་ཐུག་དེ་ཚང་མ་ཁུག་གི་འདུག་ཚེས་བཟང་དུས་བཟང་མ་སླེབས་སྔོན་ལ་ཤི་ན། སྤོས་ཕུལ་ཡ་བྱུང་ཡོད་མ་རེད། ཨ་ནི་ལམ་སང་སྤོས་ཕུལ་ཡ་ཡོང་གི་འདུག་ད་དེ་འདྲའི་རེད། ད་ཨ་ལས་གཞན་པ་རྒྱ་ཆེན་པོ་བསམ་བློ་མ་བཏང་པ་བྱས་བྱས། ཆུང་ཙག་དེ་འདྲའི་ཅིག་ལ་ཡང་ཡིན་པ་ཡིན་ནའི་འཆི་བའི་བསམ་བློ་དེ་འཁོར་སོང་ན། ཨོ། སྤོས་དེ་ཁོ། ཚེས་པ་15་དང་ཚེས་བཟང་དུས་བཟང་ཕུལ་གི་ཡིན་ཟེར་ཉར་བསྡད་པ་ཡིན། དེའི་སྔོན་ལ་ཡ་ཤི་སོང་ན་ག་རེ་བྱེད་དགོས་རེད་བསམ་བསམ་བློ་དེ་སླེབས་ཡོང་ན། ལམ་སང་ཁོ་སྤོས་དེ་ཕུལ་ཡ་བསམ་བློ་སླེབས་ཀྱི་འདུག་དེ་ནང་བཞིན་ནམ་རྒྱུན་ཁ་འདོན་འདྲ་བྱེད་ཀྱི་ཡིན་ན་ཕྱི་ལོགས་དེ་བ་ཅིག་འགྲོ་དགོས་ཡ་དེ་ཆགས་སོང་ན། ཡང་བསམ་བློ་དེ་སླེབས་ཀྱི་འདུག་དུས་ཚོད་ཏོག་ཙམ་ཡོད་པ་ཡིན་ན་ཨ་ད་སྔོན་ལ་མཇུག་ཚུར་སླེབས་ནས་བྱས་ཆོག་བསམ་བློ་འཁོར་ཡོང་དུས། ཨོ། ད་ལྟ་དེ་ནས་ཕར་འགྲོ་ག་ཞིག་ཚུར་ལོག་རྒྱུ་མ་བྱུང་ན། དེ་ལས་ཁོ་འདི་ཉིད་ལས་འདི་བར་དེ་ལ་ཡ་ཅིག་ཞལ་འདོན་རེ་ཅིག་སྐྱོར་ཡོད་པ་ཡིན་ནའི་ལས་དེ་གི་བསོད་ནམས་དེ་ཁྱེར་ཡ་ཡོད་རེད་བ། དེ་བར་ལམ་ཁ་ལ་ཡ་ཨེག་སི་ཌེན་འདྲ་བོ་བྱུང་། ཨ་ནི་གྲོངས་པ་ལ་སོགས་བྱུང་པ་ཡིན་ནའི་ལས། ཨིན་ཇི་སྐད་ལ་མ་སོང་ན་at least མ་མཐའ་ད་ལྟ་བྱེད་རྒྱུ་དེ་ཁྱེར་ཡ་ཡོད་རེད་བ། ད་ད་ལྟ་ཚུར་ལོག་ནས་བྱེད་ཆོག་གི་རེད་ལབ་ཡིན་ན། ཚུར་ལེན་ནས་ཡོང་ཐུབ་ཀྱི་ལོག་ཐུབ་ཀྱི་ཡོད་མེད་ཧ་གོ་གི་མ་རེད་བ། འོ་དེ་ཡིན་དུས་ད་ཆུང་ཙག་ལ་བསམ་བློ་བཏང་པ་ཡིན་ནའི་ལས་དེ་འདྲའི་ཕན་ཐོགས་ཡོང་གི་འདུག་ཨང་། འོ་དེ་ཡིན་དུས་ད་དངོས་གནས་དྲང་གནས་ཀྱི་དེ་འཆི་བ་མི་རྟག་པའི་བསམ་བློ་དེ་ཡང་སེ་ཡང་སེ་བསམ་བློ་བཏང་ཐུབ་ན། ཨ་ནི་རང་བཞིན་གྱིས་ཆོས་ལ་སླེབས་ཀྱི་རེད། སུ་གཅིག་གིས་དེད་དགོས་མ་རེད། ཆོས་མ་བྱེད་ཟེར་ནའི་ལས་ཁོ་རང་བཞིན་གྱིས་བྱེད་དགོས་མཁན་ཅིག་ཆགས་ཡོང་གི་རེད། འོ་དེ་ཡིན་དུས་ཁོ་འཆི་བ་མི་རྟག་པའི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། ད་ཡིན་དུས་ད་ང་རང་ཚོ་ཆོས་འཆི་བ་མི་རྟག་པའི་བསམ་བློ་དེ་འཆི་བ་ཟེར་དེ་ག་འདྲས་ཅིག་རེད། ནང་པ་སངས་རྒྱས་པའི་གི་ཡ་ང་ཚོ་ཤི་ཤི་ཟེར་དེ་ག་འདྲས་ཅིག་རེད་ཟེར་ན། ད་ང་ཚོ་ཅིག་དེང་དུས་ཀྱི་ཁོ་སྨན་ཁང་སྨན་གྱི་འགྲོ་སྟངས་བཤད་སྟངས་དང་ང་ཚོ་ནང་པ་སངས་རྒྱས་པའི་གི་དེ་བཤད་སྟངས་ཏོག་ཙམ་འདྲ་གི་མ་རེད། ནམ་རྒྱུན་ཡོངས་གྲགས་ག་རེ་ཟེར་དུས་མི་དེ་དབུགས་ཆད་སོང་ན། ཕྱི་དབུགས་ཟེར་གི་རེད་བ། དབུགས་ཆད་སོང་ན། ཨ་ནི་ཁོ་ད་ཌོག་ཊར་གྱིས་ཨ་ནི་ད་ཤི་ཚར་ཤག་ཟེར་ལབ་གི་རེད་བ། ང་ཚོ་ཡིན་ནའི་དུས་ཚོད་རེ་ཞིག་བཀག་ད་ཁོ་གྲོངས་སོང་ཟེར་ལབ་གི་རེད་བ། ད་ང་ཚོ་ནང་ཆོས་ནས་ག་རེ་བཤད་ཀྱི་རེད་ཟེར་ད་ལྟ་ཤི་ཡོད་མ་རེད་ཟེར་གི་རེད། ད་ལྟ་ཤི་བཞིན་པ་རེད། ག་རེ་ཟེར་ན་ཤི་བའི་ཁ་ཐུག་དེ་ལ་ཡ། དེ་རིམ་པ། རིམ་པ་བརྒྱད་ཡོད་རེད། ཨིན་ཇིའི་ཐོག་ལ་ཡ་eight stages of dissolution ལབ་ཀྱི་འདུག་ཨ། ཤི་འགྲོ་དུས་ག་རེ་ཟེར་དུས་འབྱུང་བ་ཐིམ་དགོས་རེད་བ། ང་ཚོ་གི་ལུས་འདི་ད་འབྱུང་བ་ལ་ཡ་བརྟེན་ནས་ང་ཚོ་ཁམས་དྲུག་ལབ་ཀྱི་འདུག་ཨ། ལུས་ཀྱི་ལུས་ཕུང་འདི། ལུས་ཀྱི་ཕུང་པོ་དེ་ད་ཁམས་བཞི་ས་ཆུ་མེ་རླུང་འབྱུང་བ་བཞི་ཟེར་དགོས་རེད་བ། ད་འབྱུང་བ་བཞི་ལ་ཡ་བརྟེན། ཨ་ནི་དེའི་ཐོག་ལ་ཡ་རྣམ་ཤེས། ཨ་ནི་ནམ་མཁའ་ཟེར་བྱས་བྱས་ནས། འོ་དེ་འདྲས་ཀྱི། ད་འབྱུང་བ་དང་དེ་ཚོ་ཆ་མཉམ་པོ་བྱུང་པ་ཡིན་ན་ད་མི་དེ་གསོན་པོ་དེ་ཡོད་རེད་བ། ད་དེ་ནས་འབྱུང་བ་དེ་ཚོ་མར་ཐིམ་བྱེད་དུས་ཨ་ནི་ཆ་མ་སྙོམས་པ་ཆགས་ཡོང་དུས་ཨ་ནི་སྲོག་ད་གནས་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་ཤི་འགྲོ་དུས་འདུག་སེ་བྱས་བྱས་ནས་འབྱུང་བ་དེ་ཚོ་རིམ་གྱིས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 ་ཐིམ་འགྲོ་གི་ཡོད་རེད། དངོས་གནས་དྲང་གནས་ཐ་མ་ཐ་མ་དེ་ལ་ཡ་ད་ཁོ་འོད་གསལ་ཟེར་འཆི་བ་འོད་གསལ་ཟེར་གྱི་གནས་སྟངས། འོ་དེའི་ཁ་ཐུག་དེ་ལ་ད་ཕལ་ཆེར་ཤི་བ་འདྲ་བ་རེད། ཡིན་ནའི་ད་ལྟ་རྣམ་ཤེས་དེ་བསྡད་ཡོད་ན་ཤི་ཡོད་མ་རེད། ད་རྣམ་ཤེས་ཁོ་ནམ་ད་སོ་སོ་གི་ལུས་པོ་དེ་ནས་ཐོན་སོང་ན་ཨ་ནི་ཤི་བ་ཟེར་དེ་རེད། དེ་ཡིན་དུས་མི་འགའ་ཤས་གྲོངས་ཚར་ནས་ཁོ་ཡུན་རིང་པོ་ཐུགས་དམ་བསྡད་ཀྱི་འདུག་ད་ཁོ་བླ་མ་དང་དེ་འདྲའི་ཁོ་སྒོམ་ཉམས་ལེན་གནང་མཁན་ཡིན་ན་ཡུན་རིང་པོ་བསྡད་ཀྱི་རེད། ཐུགས་དམ་བཞུགས་ཤག་ལབ་ཀྱི་འདུག་དེ་མེད་པ་ཡིན་ནའི་ང་རང་ཚོ་མི་དཀྱུས་མ་ཚོ་ལ་ཡ་ཨ་ལེ་ཉི་མ་གསུམ་བཞི་བཞག་དགོས་རེད་ཟེར་ཏེ་ག་རེ་ཟེར་རྣམ་ཤེས་འདི་ད་ལྟ་ཐོན་ཡོད་མ་རེད། འགའ་ཤས་ལ་ཡ་ལམ་སང་ཐོན་ཆོག་གི་རེད། འགའ་ཤས་ལ་ཉི་མ་གཉིས་གསུམ་ཅིག་བསྡད་ཆོག་གི་རེད་བ། འོ་དེ་ཡིན་དུས་ཤི་བའི་རིམ་པ་དེ་ལ་ཡ་ཁོ་རིམ་པ་བརྒྱད་བང་བྱས་བྱས་ནས། ད་ང་ཚོ་དེ་ཚོ་ཤེས་པ་ཡིན་ན་ག་རེ་ཡོད་རེད་ཟེར་དུས་གཅིག་ནས་སོ་སོ་གི་སྒོམ་ཉམས་ལེན་བྱས་ཡོད་རེད། ད་ལྟ་སྔགས་ཀྱི་ཉམས་ལེན་ནང་ལོགས་ལ་ཡ་གཙོ་བོ་གཅིག་འདི་རེད། དེ་དང་འབྲེལ་བ་ཡོད་མཁན་རེད། དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་བེད་སྤྱོད་བྱེད་དགོས་ཡས་ཀྱི་གནད་འགག་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་ད་ལྟ་གི་སེམས་ཡོད་དེ་ཉིད་ཤོར་བ། དེ་སེམས་དེ་ཁོ་ག་བ་ཅིག་ལ་ཡ་རིག་པ་གཏད་ཅིང་གོམས་པ་ཡིན་ན་ལས་དེ་ག་གི་ནུས་པ་ཆེན་པོ་ཡོད་མ་རེད། ག་རེ་ཟེར་ན་སེམས་དེ་རགས་པ་ཞེ་པོ་རེད། དེ་ནང་ལ་ཡ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། ད་རྒྱུ་མ་སེམས་མ་དེ་ཚོ་ཚང་མ་རྣམ་རྟོག་ཚང་མ་མེད་པ་ཆགས་བྱས་ནས་ཨ་ནི་མ་གི་སེམས་ཕྲ་མོ་ཕྲ་མོ་ཕྲ་མོ་དེ་སླེབས་ཡོང་དུས་ད་ནུས་པ་ཆེན་པོ་ཞེ་པོ་ཅིག་འོ་དེ་བེད་སྤྱོད་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ང་ཚོ་ཆོས་ཉམས་ལེན་སྔགས་ཉམས་ལེན་བྱེད་མཁན་ཚོ་གི་ཡ། འོ་དེ་བྱེད་ཡས་ལ་དེ་འདྲས་ཀྱི་བེད་སྤྱོད་བྱེད་ཐུབ་པ་ལ་ཨ་ལི་སྔོན་ལ་ཡ་འགྲོ་ལུགས་འགྲོ་སྟངས་ནི་ཤེས་དགོས་ཀྱི་རེད། ཐིམ་པའི་རིམ་པ་དེ་ཚོ་ཤེས་པ་བྱས། ཐིམ་པའི་རིམ་པ་དེ་ཤེས་སོང་ན་ཨ་ནི་སོ་སོས་སྒོམ་རྒྱག་ཡ་ཡོད་རེད། ཁོ་ད་ལྟ་དངོས་སུ་བྱུང་ཡོད་མ་རེད་དེ་ལས་ཁོ་བྱུང་བའི་གི་མོས་པ་བྱས་བྱས་ནས། འདུག་སེ་བང་ཅན་སྒོམ་ཡོང་དུས་ཨ་ནི་མཇུག་མ་དངོས་གནས་ཀྱི་ཤི་ཡའི་དུས་ཚོད་ལ་སླེབས་སོང་ན་ཨ་ནི་ངོ་འཕྲོད་ཀྱི་རེད། ཨ་ལས་འོ་ད་ས་ཆུ་ལ་ཐིམ་འདུག་ཨ། འོ་ཆུ་མེ་ལ་ཐིམ་འདུག་ཨ། མེ་རླུང་ལ་ཐིམ་འདུག་ཨ། ད་ང་དེ་ལ་སླེབས་འདུག་ཨ། དེ་ལ་སླེབས་འདུག་འོ་ད་འོད་གསལ་ཚད་སླེབས་དུས་ངས་རིག་པ་སྒྲིམ་དགོས་ཨ་བསམ་པའི་བསམ་བློ་དེ་སླེབས་བྱས་ནས་ཨ་ནི་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད། ཁོ་མི་དཀྱུས་མ་ཡིན་ནའི་ལས་ཁོ་དེ་འདྲས་ཀྱི་སྒོམ་ཉམས་ལེན་བྱས་ཡོད་ན། ཨ་ནི་འཆི་བ་འོད་གསལ་དེ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད། འོ་དེ་ཡིན་པ་ཡིན་དུས་ད་ང་ཚོ་ག་འདྲས་རེད་ཅེས་ཞུས་པ་ཡིན་ན། ད་དང་པོ་ཐིམ་རིམ་དང་པོ་དེ་ས་ཆུ་ལ་ཐིམ་ཟེར་ལབ་ཀྱི་རེད། ད་ས་ཆུ་ལ་ཐིམ་ཡོང་དུས་ཁོ་རྟགས་དང་མཚན་མ། རྟགས་ཟེར་བ་རེད། ད་རྟགས་དེ་ལ་ཡང་གཉིས་ཡོད་རེད། ཕྱི་རྟགས་ཟེར་ཡ་ཅིག་དང་ནང་རྟགས་ཟེར་ཡ་ཅིག་ད་ཕྱི་རྟགས་ཟེར་དུས་ཕྱི་ལོགས་ཀྱི་མི་གཞན་པ་ཚོ་གིས་ད་མཐོང་ཐུབ་ཡས་ཀྱི། འོ་ད་ཁོ་ས་ཆུ་ལ་ཐིམ་ཤག་ཨ་ལས་དེ་འདི་བྱེད་ཀྱི་འདུག་ཟེར་དང་ཧ་གོ་ཐུབ་ཡས་ཅིག་ཡང་སྒོས་ཁྱེད་རང་ཚོ་སྨན་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་ཡིན་ན་དེ་ཚོ་དོ་སྣང་གནང་པ་ཡིན་ན་ཕལ་ཆེར་ངོ་འཕྲོད་ཀྱི་རེད། ནད་པ་གྲོངས་ས་མང་པོ་ལ་ཡོད་པ་ཡིན་ན། ཨ་ནི་ཕལ་ཆེར་ཁོ་དེ་ར་འཕྲོད་ཡས་དེ་འདྲ་ཡོད་རེད། དེ་ཡིན་དུས་ད་དེ་འདྲས་ཀྱི་མི་གཞན་པ་གིས་ཡ་མཐོང་ཐུབ་ཡས་ཀྱི་རྟགས་དེ་ལ་ཡ་ཕྱི་རྟགས་ཟེར་བྱས་ནས། ད་ནང་རྟགས་ཟེར་ཡོང་དུས་ཕྱི་ལོགས་ཀྱི་མི་གིས་ད་མཐོང་ཐུབ་ཀྱི་མ་རེད། སོ་སོ་གི་སེམས་ནང་ལོགས་ལ་ཡ་སྣང་བ་ཅིག་ཆགས་ཡས་ཡོད་རེད། འོ་དེ་ཚོ་ག་འདྲ་ག་འདྲ་རེད། ཐ་སྙད་ལ་ཡང་འདུམ་བདེ་པོ་བྱས་ཞུས་ན། ཨ་ནི་ཐིམ་རིམ་དང་པོ་དེ་ས་ཆུ་ལ་ཡ་ཐིམ། ས་ཆུ་ལ་ཐིམ་ཟེར་ཡས་དེ་ཁོ་ས་གི་ས་རྡོག་རྡོག་དེ་ཆུ་ལ་ཐིམ་པའི་སྐད་ཆ་གང་ཡང་མ་རེད། ག་རེ་ཟེར་དུས་ང་རང་ཚོའི་ཕུང་པོ་དེ་བརྟེན་ས་དེ་འབྱུང་བ་བཞི་ལ་བརྟེན་གྱི་ཡོད་པ་ཡིན་ཙང་། ཨ་ནི་ས་གི་ནུས་པ། ལུས་པོ་ལ་ཡ་ད་ག་རེ་ཟེར་དགོས་རེད། རྟེན་བྱེད་མཁན་གྱི་རྟེན་བྱེད་ཡས་ཀྱི་ནུས་པ་དེ། ས་གི་ནུས་པ་དེ་ཉམས། ཉམས་འགྲོ་དུས་ཨ་ནི་ཆུ་གི་ནུས་པ་དེ་ད་ཤུགས་ཆེ་རུ་ཕྱིན། འོ་དེ་ལ་ཡ་ཨ་ནི་ས་ཆུ་ལ་ཐིམ་ཟེར་བྱས་བྱས། ད་ཕྱི་རྟགས་དེ་ལ་ག་རེ་ཡོད་རེད་ཟེར་དུས་ལུས་དང་ཡན་ལག་ཕྲ་བར་འགྲོ་ཞིང་། ད་ང་ཚོ་ཡུན་རིང་པོ་ན་ཡོང་དུས་ཨ་ནི་ཧ་གོ་དང་། ཨ་ནི་ཡན་ལག་དེ་ཚོ་ཕྲ་རུ་ཕྲ་རུ་ཕྱིན། ཨ་ནི་གཟུགས་པོ་འགུལ་སྐྱོད་རྒྱབ་མ་ཐུབ་པ་བྱས། ཨ་ནི་མང་པོ་ཅིག་གིས་ཡ་འདི་ལབ་གི་རེད། ད་འདི་ལབ་གི་རེད་ཟེར་བར་ད་ངས་ད་དེ་འདྲའི་དེ་ཉམས་མྱོང་གང་མ་བྱུང་། ཨ་ནི་ཕར་ཕྱོགས་འདི་ལ་ཡ་པད་མ་བྱིང་ཟེར་དུས་མ་དིམ་འགྲོ་བའི་སྣང་བ་དེ་ཞེ་པོ་བྱས་བྱས་ནས། དངོས་གནས་བྱས་ན་པད་ཁོ་རང་པ་ལང་པད་མཁྲེགས་པོ་ཞེ་པོ་ཅིག་ལ་ཡོད་རེད། དེ་ལས་ཅིག་ཁོ་རང་ཕར་ཕྱོགས་ནང་ལ་ཚོར་བ་དེ་ལ་ཡ་མ་དིམ་འགྲོ་མཁན་གྱི་སྣང་བ་བྱས་བྱས་ང་ཡ་འཐེན་རོགས་བྱེད་ཟེར་བྱས་བྱས་ནས་ལབ་ཡ་དེ་འདྲ་ཡོང་གི་རེད། ད་དེ་དུས་ག་རེ་རེད་ཟེར་དུས་ཨ་ནི་ས་ཆུ་ལ་ཡ་ཐིམ་འགྲོ་གི་ཡོད་རེད། ད་ནང་རྟགས་དེ་ལ་ག་རེ་ཡོད་རེད་ཟེར་དུས་སྨིག་རྒྱུ་ལྟ་བུའི་སྣང་བ་ཟེར། ད་ལྟ་ངས་པར་ཅིག་འདུག་ང་། སྨིག་རྒྱུ་ཟེར་དུས་དབྱིན་ཇིའི་ཐོག་ལ་ཡ་མི་ར་ཇི་ལབ་ཀྱི་འདུག་ང་། ང་ཚོ་བྱེ་ཐང་དེ་འདྲ་ལ་ཡ་ཉི་མ་ཚ་པོ་བརྒྱབ་ཡོང་དུས་ཕ་གི་འོད་ཆིལ་ཆིལ་ར་བྱས་བྱས་སྔོ་ཡུག་ཡུག་ར་མཐོང་བསྡད་ཡོད་རེད་བ། འོ་དེ་འདྲའི་གི་སྣང་བ་དེ་ཆགས་ཀྱི་རེད། ད་དེ་ཁོ་དེ་གྲོངས་འགྲོ་མཁན་ཁོ་རང་གི་མ་གཏོགས་གཞན་པ་ཚོ་མཐོང་ཡ་ཡོད་མ་རེད། ད་རྒྱས་པ་ཅན་ཞུས་ན། དེའི་ཁ་ཐུག་དེ་ལ་ཡ་ད་ལྟ་ཐིམ་རིམ་དང་པོ་ནས་བྱས་ལྔ་པ་བར་དུ་དེའི་བར་དེ་ལ་ཡ་རགས་པ་25་ཟེར་གྱི་བཤད་ཡོད་རེད། འོ་དེ་ཚོ་ཐིམ་འགྲོ་གི་ཡོད་རེད། ཕུང་པོ་ལྔ། ཨ་ནི་དབང་པོ་དྲུག་དེ་ནས་ཡེ་ཤེས་ལྔ་ཟེར་དང་། ཨ་ནི་རང་རྒྱུད་ཀྱིས་བསྡུས་པའི་ཨ་ནི་ཆོས་དྲུག་འོ་དེ་ཚོ་རིམ་གྱིས་ཐིམ་ནས་གང་ལྟར་ད་རགས་པ་25་ཟེར་25་ཟེར་ཏེ། འོ་དེ་ཚོ་རིམ་པས་རིམ་པས་ཀྱིས་ཐིམ་འགྲོ་གི་ཡོད་རེད། ད་ཕུང་པོ་ལྔ་གི་ནང་ནས་གཟུགས་ཀྱི་ཕུང་པོ་དེ་མར་ཐིམ་པའི་རྟགས་དེ་ལ་ག་རེ་ཡོད་རེད་ཟེར་དུས་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས། ཡན་ལག་རྣམས་སྔར་ལས་ཕྲ་རུ་འགྲོ་ཞིང་ལུས་ཉམ་ཆུང་བ་དང་། ནུས་པ་མེད་པར་འགྱུར་རོ། འོ་དེ་འགྲོ་གི་རེད། ད་དེ་དེ་འདྲའི་ཆགས་ཡོང་དུས་ག་རེ་ཟེར་དུས་ད་ཕུང་པོ་ལྔ་གི་ནང་ནས་ད་གཟུགས་ཀྱི་ཕུང་པོ་ཟེར་དེ་ཐིམ་པ་རེད། ད་གཞི་དུས་ཀྱི་མེ་ལོང་། ང་ཚོ་དེ་ག་རེ་ཟ། མེ་ལོང་ཡེ་ཤེས་ཟེར་ཞིག་འདུག་ང་། ད་ཡེ་ཤེས་ལྔ་ཟེར་དེ་བཤད། ཡེ་ཤེས་ལྔ་ཟེར་དེ་ད་ལྡོག་ཆའི་སྒོ་ནས་ཕྱེ་བ་རེད་བ། ཡིན་རྒྱུ་སངས་རྒྱས་ཀྱི་མཁྱེན་པ་རེད། ད་ད་ལྟ་གཞི་དུས་ཀྱི་མེ་ལོང་ཟེར་དེ། ང་རང་ཚོའི་རྒྱུད་ལ་ཡང་ཁོ་ཡང་དེ་དང་མཐུན་པ་ཅིག་ཡོད་རེད། ད་ང་རང་ཚོར་ཡོད་དེ་ཉིད་གཞི་དུས་ཀྱི་ཡེ་ཤེས་དེ་ཚོ་ཡེ་ཤེས་ལྔ་ཟེར་དགོས་རེད་བ། འོ་དེ་ཚོ་ད་མཇུག་མ་ང་ཚོ་ཅིག་ལམ་བསྒོམས་ནས་ད་ཡར་རྒྱས་ཕྱིན་ཕྱིན་ཕྱིན་ནས་མཇུག་ལ་ཡ་ད་སངས་རྒྱས་ཀྱི་ཡེ་ཤེས་ལྔ་ལ་ངོ་བོ་ལ་ཆགས་འགྲོ་རེད་བ། འོ་དེ་ཡིན་དུས་ད་ང་རང་ཚོ་ལ་ཡ་གཞི་ལ་ཡོད་དེ་ཉིད་ཀྱི་མེ་ལོང་ཡེ་ཤེས་ཟེར་དེ་ག་རེ་ཟེར་དུས་ཨེ་འདྲ་གསུངས་འདུག་བ། གཟུགས་བརྙན་སྣང་བ་བཞིན་དུ་ཡུལ་དུ་མ་ཅིག་ཅར་དུ་གསལ་བར་སྣང་བའི་ཤེས་པ་ཞིག་མེ་ལོང་ནང་ལོགས་ལ་ཡང་ང་ཚོ་ཅིག་བསྟན་པ་ཡིན་ན་ཅ་ལག་ག་ཚོད་བསྟན་བཞག་པ་ཡིན་ན་དེབ་ཅིག་ལ་ཡང་མཐོང་ཐུབ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་བྱས་ང་རང་ཚོ་ལ་ཡང་དེ་འདྲས་ཀྱི་ནུས་པ་ཅིག་ཡོད་རེད། འོ་དེ་འདྲས་ཅིག་ལ་ཟེར་གྱི་རེད། ད་འདི་ཐིམ་པའི་རྟགས་དེ་ལ་ག་རེ་ཡོད་རེད་ཟེར་དུས་ཨ་ནི་མིག་མི་གསལ་ཞིང་རབ་རིབ་ཏུ་འགྱུར། མིག་གསལ་པོ་མེད་མཁན་བྱས་བྱས་ནས། ཨ་ནི་ནད་པ་ག་ལེ་མར་འགྲོ་དུས་ཨ་ནི་མིག་གིས་ཏིག་མཐོང་མ་ཐུབ་མཁན་ཆགས་འགྲོ་གི་འདུག་ཨ། མིག་གསལ་པོ་མེད་མཁན། གལ་སྲིད་མཐོང་པ་ཡིན་ནའི་ལས་མིག་གསལ་པོ་མེད་མཁན། ད་ས་ཡི་ཁམས་དེ་ད་གིན་ཞུས་ཚར་བ་བྱས། ད་མིག་གི་དབང་པོ། དབང་པོ་དྲུག་གི་ནང་ནས་མིག་གི་དབང་པོ་དེ་མར་ཐིམ་ཡོང་དུས་ཨ་ནི་མིག་འབྱེད་འཛུམ་མི་ནུས། ད་མིག་ཡར་གདངས་མ་ཐུབ་པ། མིག་གདངས་པ་ཡིན་ནའི་ཅིག་དཀའ་ལས་ཞེ་པོ་ཅིག་དགོས་མཁན་ཅིག་འོ་དེ་འདྲས་ཆགས་ཀྱི་རེད། ཨ་ནི་རང་རྒྱུད་ཀྱིས་བསྡུས་པའི་གཟུགས་ཐིམ་པའི་རྟགས་དེ་ལ་ག་རེ་ཡོད་རེད་ཟེར་དུས་ད་ལུས་ཀྱི་བཀྲག་མདངས་ཡལ་ཞིང་ཉམས་རྟོགས། ལུས་ཀྱི་ཁོ་གདོང་པ་གི་ཅིག་མདངས་དེ་བརླག་ང་ཚོ་ནམ་རྒྱུན་ལབ་ཀྱི་རེད་བ། ཨེམ་ཆི་དང་དེ་ཚོ་སླེབས་བྱས་ཨོ་ད་ཡུན་རིང་པོ་བསྡད་ས་མ་རེད་པས། ཉམས་ཁྱོན་ནས་མི་འདུག་མདངས་པོ་རུ་ཤོར་ཚར་ཤག་ལབ་ཀྱི་རེད་བ། ཨོ་དེ་ཚོ། དེ་ཡིན་དུས་ད་དེའི་ཁ་ཐུག་དེ་ལ་ཡ་རིམ་པ་དང་པོ་དེ་སླེབས་བསྡད་ཡོད་རེད། ད་རིམ་པ་དེ་ཚོ་ག་རེ་བཟོས་ཏེ་འགའ་ཤས་ལ་ཡ་མགྱོགས་པོ་ཞེ་པོ་བྱས་འགྲོ་གི་ཡོད་རེད། འགའ་ཤས་ལ་ཡང་ལྷོད་ལྷོད་བྱས་འགྲོ་གི་རེད། ད་ལྟ་ང་ཚོ་དེ་འདྲའི་གི་ཐོལ་རྒྱག་སྒོ་རྒྱག་ལ་དུས་མིན་འཆི་བ་ལབ་ཀྱི་རེད་བ། དཔེར་ན་མི་གཅིག་མེ་མདའ་བརྒྱབ་ནས་ཐོལ་རྒྱག་སྒོ་རྒྱག་ལ་གྲོངས་འགྲོ་ཡས་དང་། དེ་ནང་བཞིན་ཨེག་སི་ཌེན་ཊི་དེ་འདྲའི་གི་ཡ་མོ་ཊ་བརྡབ་སྐྱོན་བྱས་གྲོངས་འགྲོ་ཡས་དང་། ད་དེ་ཚོ་ལ་ཡ་དེ་ཚོ་ཁོ་ལྷོད་ལྷོད་བྱས་ནས་ཡོང་ཡ་ཡོད་མ་རེད། གཅིག་རྗེས་མཐུད་དུས་མགྱོགས་པོ་མགྱོགས་པོ་ཞེ་པོ་ཅིག་སྒང་ནས་ཨ་ནི་འགྲོ་བཞག་གི་ཡོད་རེད། དེ་ཡིན་དུས་དེ་འདྲའི་ལ་ཡ་ཅིག་གྲོངས་ཡས་ཀྱི་རྐྱེན་བྱུང་ན་ད་དེ་དཀའ་ལས་ཁག་པོ་འདུག་ཅིག་ནམ་རྒྱུན་ཉམས་ལེན་ཞེ་པོ་ཡོད་པ་ཡིན་ནའི་ལས་དེ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཞེ་པོ་ཤར་ཡོང་དུས་ངོ་འཕྲོད་ཡས་དེ་དཀའ་ལས་ཁག་པོ་ཅིག་ཨ་ནི་བེད་སྤྱོད་བྱེད་ཐུབ་ཀྱི་མ་རེད་བ། འོ་དེ་རེད། ད་ཐིམ་རིམ་གཉིས་པ། ད་དེ་ནས་ག་ལེ་བྱས་ཡོང་དུས་ཨ་ནི་ག་རེ་བྱས་ཡོང་གི་རེད་ཟེར་དུས་ད། ད་གིན་དེ་ས་ཆུ་ལ་ཐིམ་པ་རེད་བ། ད་ཁོ་ཆུ་གིས་ལུས་པོ་ཡར་འཚོ་ཐུབ་ཡས་ཀྱི་ནུས་པ་དེ་མར་ཉམས། ཨ་ནི་མེ་གི་ནུས་པ་དེ་ཤུགས་ཆེ་རུ་མངོན་གསལ་ཆེ་རུ་ཕྱིན་ཡོང་དུས་ཨ་ནི། ཆུ་མེ་ལ་ག་རེ་ཟ། ཆུ་མེ་ལ་ཐིམ། ད་དེའི་ཁ་ཐུག་དེ་ལ་ཡ་ག་རེ་ཡོད་རེད་ཟེར་དུས་ད་མི་གཞན་པ་གིས་མཐོང་ཐུབ་ཡས་ལ་ག་རེ་ཡོད་རེད་ཟེར་དུས། ཁ་སྣ་ལྕེ་ཀུན་སྐམ་ཞིང་། ཁ་སྐམ་པོ་ཆགས། ཨ་ནི་སྣ་ཆུ་སྣ་ཁུག་དེ་ཚོ་སྐམ། སྣ་ཆུ་ཐོན་ཡས་མེད་པ་བྱས། ཨ་ནི་ལྕེ་སྐམ། ཨ་ནི་མིད་པ་མགུལ་ལ་ཟེར་དུས་མིད་པ་རེད་བ། འོ་དེ་སྐམ། ཨ་ནི་སོ་ལ་ཡང་དྲེག་པ་ཆགས་ཀྱི་རེད། ད་ནང་རྟགས་ལ་ག་རེ་ཡོད་རེད་ཟེར་དུས། ད་མ་གི་ཤི་འགྲོ་མཁན་གྱི་དེ་གི་སྣང་བ་དེ་ལ་ག་འདྲས་བྱུང་གི་རེད་ཟེར་དུས་དུ་བ་ལྟ་བུའི་སྣང་བ་ཟེར། དུ་བ་ལྟ་བུའི་ཉམས་འཆར་ཟེར། ད་དུ་བ་དེ་ལ་བཤད་སྟངས་དེ་ལ་གཉིས་འདུག་བ། ཡང་མིན་ན་དུ་བ་རྦད་ཁོ་རང་ང་ཚོ་དེ་དུ་ཁུང་ནང་ནས་དུ་བ་ཐོན་པ་ནང་བཞིན་ཕྱུར་ཕྱུར་ཐོན་བསྡད་མཁན། ཡང་གཅིག་གིས་ག་རེ་ཕྱོགས་གཞན་པ་ག་རེ་གསུང་གི་ཡོད་རེད་ཟེར་དུས་ཁང་པ་ནང་ལོགས་ལ་ཡ་དཔེར་ན་དུ་བ། དེ་དུ་བ་མཐུག་པོ་ཞེ་པོ་མེད་པ་བྱས་བྱས་ནས་ད་དུ་བ་དེ་ཅིག་བཏང་ཡོད་ན་སྔོ་ཡུག་ཡུག་ཅིག་ཡོད་དེ་ཉིད་ཅིག་དུ་བ། འོ་དེ་འདྲས་ཀྱི་སྣང་བ་ཅིག་ཡོང་གི་ཡོད་རེད། ད་སྒོམ་ཉམས་ལེན་བྱེད་མཁན་གྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་དེ་ཚོ་ཚང་མ་འདུག་སེ་བྱས་ཅིག་སྒོམ་གྱི་ཡོད་རེད། དང་པོ་མ་ཤི་བའི་སྔོན་ལ་ཡ། ཉི་མ་ཆ་ཆེན་འདུག་སེ་སྒོམ་ནས་ད་ལྟ་ཡང་སྒོས་སྔགས་ཀྱི་ཆོ་ག་དང་ཉམས་ལེན་བྱེད་མཁན་ཡིན་ན་དེ་ཚོ་སྒོམ་དགོས་པ་རེད། ད་དེ་མེད་པ་ཡིན་ནའི་ལས་དགོང་དག་ཉལ་དུས་ཡིན་ནའི་ལས་སྒོམ་ནས། ད་ང་འདི་དང་འདི་འཆར་སོང་འདི་དང་འདི་འཆར་སོང་འཆར་ཡོད་མ་དེ་འཆར་བའི་སྣང་བ་བྱས་བྱས་ནས། འོ་དེ་འདྲས་ཀྱི་སྣང་བ་བྱས་ཡོང་དུས་ད་མཇུག་མ་དེ་འདྲས་ཀྱི་རྟགས་དེ་ཤར་ཡོང་དུས་ད་ངོ་འཕྲོད་ཀྱི་ཡོད་རེད། འོ་ད་འདི་ཆགས་སོང་འོ་ད་འདི་ཆུ་ད་ལྟ་ཆུ་མེ་ལ་ཐིམ་པའི་དེ་རེད་ཤག་རིམ་པ་དེ་སླེབས་ཤག་ད་འདིའི་མཇུག་ལ་འདི་ཡོང་གི་རེད། ད་རྒྱས་པོ་ཅན་ཞུས་ན། ད་ཆུ་ཡི་ཁམས་ཐོན་ཡོང་དུས་ད་གིན་ཞུས་པ་ནང་བཞིན་བྱས་ཁ་ཆུ་བྱས་ད་རྔུལ་ནག་ཐོན་ཡ་ཡོད་མ་རེད། ཨ་ནི་དེ་ནས་གཅིན་པ་དང་ཁྲག་དང་ཁུ་བ་རྣམས་ཨ་ནི་ག་ལེར་སྐམ་ཆ་ཚང་ད་སྐམ་གི་ཡོད་ཀྱི་མ་རེད་དེ་ད་ཉུང་དུ་ཕྱིན། ཨ་ནི་དེ་ནས་རྣ་བའི་དབང་པོ་ཐིམ་པ་ཡིན་ཙང་ཕྱི་ནང་གི་སྒྲ་མི་ཐོས། སྒྲ་ཐོས་ཀྱི་མ་རེད། དེ་ཡིན་དུས་ང་རང་ཚོ་དེ་ཞལ་འདོན་དང་དེ་ཚོ་བཏང་བྱེད་དུས་ད་སྔ་སང་ས་ནས་བཏང་དགོས་ཡ་རེད་དོ། ད་ལྟ་དེ་བཞིན་བྱས་ན་རྣ་བའི་དབང་པོ་ཐིམ་ཙང་ཐིམ་རིམ་གཉིས་པ་ནས་ཨ་ནི་དཔེ་སྒྲ་གོ་གི་མི་འདུག་ད་ཚོར་བའི་ཕུང་པོ་ཐིམ་ཡོང་དུས་དབང་ཤེས་འཁོར་གྱི་ཚོར་བ་བདེ་སྡུག་བཏང་སྙོམས་གསུམ། ལུས་ཤེས་ཀྱིས་ཉམས་སུ་མི་མྱོང་། ད་མིག་གིས་གང་མཐོང་པ་ཡིན་ནའི་ལས་ཁོ། མིག་གིས་སྙིང་རྗེ་མོ་ཅིག་མཐོང་པ་ཡིན་ནའི་ལས་དེ་ལ་ཡང་བརྟེན་པའི་ཚོར་བ་སྐྱེ་གི་ཡོད་མ་རེད། ཨ་ནི་སྡུག་ཅག་ཅིག་མཐོང་པ་ཡིན་ནའི་ལས་དེ་ལ་བརྟེན་པའི་ཚོར་བ་སྐྱེ་གི་ཡོད་མ་རེད། ད་ཡིད་ཤེས་འཁོར་གྱི་ཚོར་བ་བདེ་སྡུག་ད་གིན་གཅིག་དེ་དབང་ཤེས་འཁོར་རེད་བ། ད་ཡིད་ཤེས་ཟེར་དུས་སྔོན་མ་གི་དེ་བསམ་བློ་བཏང་ནས་དཔེར་ན་ཅིག་གནས་ཚུལ་སྔོན་མ་སེམས་སྐྱོ་པོ་འདྲ་བྱུང་ཡོད་ན་དེ་བསམ་བློ་འཁོར་ནས་ཡང་ཚོར་བ་བྱུང་གི་རེད་བ། འོ་དེ་འདྲས་ཡོད་མ་རེད། ཡང་སྔོན་མ་སྐྱིད་པོ་བྱུང་རྒྱུ་ཞིག་བསམ་བློ་བཏང་བྱས་ནས་དེ་གིས་དྲངས་པའི་ཚོར་བ་དེ་མྱོང་ཡ་ཡོད་མ་རེད། ཨ་ནི་རྣ་བའི་འུར་སྒྲ་མི་འབྱུང་། འོ་ད་དེའི་སྐབས་དུ་རིམ་པ་གཉིས་པའི་སྐབས་དུ་དེ་ལ་ཡ་ད་དེ་ཚོ་ཚང་མ་ད་ཕྱིའི་མིག་གིས་ཕལ་ཆེར་ད་མཐོང་ཐུབ་ཡ་ཅིག་ད་དེ་ནས་ག་རེ་ཟེར་དུས་ད་ཐིམ་རིམ་གསུམ་པ་དེ་ལ་མར་སླེབས་པ་རེད། དེ་ལ་ཡང་མེ་རླུང་ལ་ཐིམ་ཞེས་བྱ་རླུང་གི་ནུས་པ་དེ་ཤུགས་དེ་ཆེ་རུ་ཕྱིན། ད་མེ་གི་ལུས་པོའི་རྟེན་བྱེད་ཡས་ཀྱི་ནུས་པ་དེ་ཉམས་ནས། ད་ག་ལེ་ག་ལེ་ཡང་དྲོད་བསྡུས་འགྲོ་ཡ་དེ་རེད། ཨ་ནི་དྲོད་བསྡུས་ནས། ད་ལུས་དྲོད་བསྡུ་སྟངས་དེ་ལ་མང་པོ་གསུང་གི་འདུག་ང་། ཁོ། ད་འདི་པ་ཅིག་ངས་ཡོད་པས། དེ་ནི་མི་འདུག་ད་ལུས་སྟོད་སྨད་ནས་དྲོད་བསྡུ་བའི་སྐད་ཆ་ཅིག་ཡོད་རེད། ད་ཁྱད་མི་འདུག་ད་གང་ཅི་ལུས་པོ་གྲང་མོ་ཆགས་འགྲོ་ཡས་དེ། ད་ལུས་པོ་གྲང་མོ་ཆགས་འགྲོ་གི་འདུག་ན། ཨ་ནི་ད་ཐིམ་རིམ་གསུམ་པ་དེ་སླེབས་རེད། མེ་རླུང་ལ་ཡང་ཐིམ་པའི་རྟགས་རེད། ང་ཚོ་ནམ་རྒྱུན་ནད་པ་གྲོངས་འགྲོ་བྱེད་དུས་ལབ་གི་རེད་བ། འོ་ད་གྲང་མོ་ཆགས་འགྲོ་གི་འདུག་ཟེར་ལབ་གི་རེད་བ། འོ་དེ་རེད། ད་ནད་པ་ཁོ་རང་ལ་ཡང་གྲོངས་འགྲོ་མཁན་ཁོ་རང་ལ་ནད་པ་ཟེར་མེད། ད་གྲོངས་འགྲོ་མཁན་ཁོ་རང་ལ་ཡང་སྣང་བ་ག་རེ་ཡོང་གི་རེད་ཟེར་དུས། མཁའ་སྣང་མེ་ཁྱེར་ལྟ་བུའི་སྣང་བ་ཟེར། མཁའ་སྣང་མེ་ཁྱེར་ཟེར་དུས་ནམ་མཁའ་ཟེར་བ་རེད་བ། ནམ་མཁའ་ལ་ཡང་མེ་ཁྱེར་ཟེར་དུས་ང་ཚོ་མེ་བཙའ། ནམ་རྒྱུན་ང་ཚོ་ཨིན་ཇིའི་ཐོག་ལ་firefly་ལབ་ཀྱི་འདུག་ཨ། འབུ་ཅིག་ཡོང་གི་འདུག་འབུ་སྲིན་ཅིག་སྲིན་འབུ་མེ་ཁྱེར། སྲིན་འབུ་མེ་ཁྱེར་ཟེར་མ་རེད། གང་ལྟར་ཅིག་ནག་ཁུང་ནང་ལ་ཡ། དེ་བཙའ་གི་ཕུང་པོ་ཅིག་སྤར་བ་ཡིན་ན། ཨ་ནི་བཙའ་གི་ཕུང་པོ་མེ་ཅིག་བཏང་། ནག་ཁུང་ནག་རྐྱང་བྱས། ཨ་ནི་དེ་མེ་དེ་དཀྲུག་དཀྲུག་ཅིག་བཏང་དང་། ཨ་ནི་ནམ་མཁའ་ལ་ཡ་དེ་མེ་བཙའ་ཚང་མ་འཐོར་ཅིག་བཏེགས་ཡོང་གི་འདུག་ཨ། འོ་དེ་འདྲས་ཀྱི་སྣང་བ་ཅིག་ཆགས་ཀྱི་རེད། ད་དེའི་ཁ་ཐུག་དེ་ལ་ཡ་ཨ་ནི་མེ་རླུང་ལ་ཡ་ཐིམ་པ་རེད། ད་རགས་པ་25་བང་ཆེན་ཕྱིན་པ་ཡིན་ན་དེའི་ཁ་ཐུག་དེ་ལ་ཡ་ག་རེ་ཐིམ་འགྲོ་གི་ཡོད་རེད་ཟེར་དུས་ཕུང་པོའི་ནང་ནས་འདུ་ཤེས་ཀྱི་ཕུང་པོ་ཐིམ། དེ་ཐིམ་པའི་རྟགས་དེ་ལ་ལུས་ཀྱི་བྱ་བ་འགུལ་སྐྱོད་སོགས་མི་ནུས། ད་འགུལ་སྐྱོད་རྒྱབ་ཐུབ་ཡོད་མ་རེད། ཁོ་དྲོད་བསྡུས་ཚར་བ། ཨ་ནི་ཕ་མ་ལ་སོགས་པའི་ཉེ་དུ་རྣམས་ཀྱི་མིང་མི་དྲན། ཨ་ནི་ལུས་ཀྱི་དྲོད་ཡལ་ནས་བཟའ་བཏུང་འཇུ་བའི་ནུས་པ་ཉམས། སྣ་སྒོ་ནས་རླུང་ནང་དུ་འདུས་པ་ཞན་ཅིང་ཕྱིར་དྲག་ལ་རིང་དུ་རྒྱུ་བས་དབུགས་བརྩེགས་པ་མང་དུ་བྱུང་། ད་དེ་དུས་དབུགས་འགྲོ་རོགས་འགྲོ་རོགས་བྱེད་དགོས་རེད་བ། ད་རླུང་རྣམ་ཤེས་ལ་ཡ་ཐིམ་རོགས་བྱེད་ཀྱི་ཡོད་པ་ཡིན་དུས་ཨ་ནི་དབུགས་བཏང་སྟངས་དེ་འགྱུར་བ་ཕྱིན། ཨ་ནི་དབུགས་བཏང་ཡ་དེ་དཀའ་ལས་ཁག་པོ་ཆགས། ཨ་ནི་སྣ་གིས་དྲི་ཞིམ་པ་དང་མི་ཞིམ་པ། ཨ་ནི་ཚོར་ཡ་མེད་པ་བྱས། འོ་དེ་འདྲ་ཆགས་འགྲོ་གི་རེད། ད་དེ་ཚོ་ཚང་མ་ལོ། ཨ་ནི་ཕྱི་གི་རྟགས། མི་གཞན་པ་གིས་ཡ་མཐོང་ཐུབ་ཡས། ད་དེ་ནས་རྣམ་ཤེས་རླུང་རྣམ་ཤེས་ལ་ཐིམ་ཟིན་ཡོང་དུས་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཡིན་པ་ཡིན་ན་དབུགས་ཆད་པ་རེད། ད་དབུགས་ཆད་ནས་མི་དེ་གྲོངས་སོང་ཟེར་ལབ་དགོས་རེད་བ། ཕྱི་རྟགས་སུ་དབུགས་ཀྱི་རྒྱུ་བ་ཆད། ད་ནང་ལོགས་ལ་ཡང་ནད་དེ་གྲོངས་འགྲོ་མཁན་ཁོ་རང་ལ་ཡང་སྣང་བ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། མར་མེ་འབར་བ་ལྟ་བུའི་སྣང་བ་ཟེར། མར་མེ་སྟག་ལམ་པ་འབར་བ་ཟེར་ནམ་རྒྱུན་ལབ་ཀྱི་རེད། དེ་ག་རེ་རེད་ཟེར་དུས། ང་ཚོ་ཁང་པ་ཆུང་ཆུང་ཅིག་ནང་ལོགས་ལ་ཡང་ཞུན་མར་ཆུང་ཆུང་ཅིག་སྤར་ཡོད་ན། ཞུན་མར་དེ་གི་འོད་དེ་ཁང་པའི་ནང་ལོགས་ལ་ཡང་འོད་སེར་ཐིང་ཐིང་ཆགས་བསྡད་ཀྱི་རེད་བ། འོ་དེ་འདྲས་ཀྱི་སྣང་བ་ཅིག་ཡོང་གི་ཡོད་རེད། འོ་དེའི་ཁ་ཐུག་དེ་ལ་ཡ་ད་རླུང་རྣམ་ཤེས་ལ་ཐིམ། ད་དེ་དུས་ཕྱི་རྒྱལ་དང་དེ་ཚོ་ཨེམ་ཆི་དེ་ཚོ་གིས་ད་མི་དེ་གྲོངས་སོང་ཟེར་ལབ་རེད། གྲོངས་ཚར་སོང་ཟེར་བྱས་བྱས་ཨ་ནི་ཁོ་ད་ཕུང་པོ་ལ་བརྩིས་བཞག་རེད་བ། ད་ང་ཚོ་ད་ལྟ་དེ་ནས་མར་ད་དུང་ཡོད་ཟེར་ལབ་རེད། དེ་ཡན་ཆད་ཀྱི་རགས་པ་25་དེ་ཐིམ། ད་དེ་ནས་ཤེས་པའི་རིགས་ཅིག་ཡོད་རེད་བ། ཤེས་པའི་རིགས་དེ་ད་གཞི་ནས་ཐིམ་ཡས་འགོ་བཙུགས་ཀྱི་ཡོད་རེད། ཤེས་པ་རགས་པ་རགས་པ། ཕྱི་ལོགས་ཕ་གི་གཅིག་འདུག་དེ་སྒོ་ཕྱེ་མ་ཤེས་པ་ཡིན་ན་ད་གིན་ནས་ཅིག་རྒྱུག་བསྡད་ཤག་སུ་ཡིན་ན། ཅིག་སྒུག་བསྡད་ཡོད་ན་གང་བྱས་ཡིན་ན། ད་གིན་ནས་ཕར་རྒྱུག་ཚུར་རྒྱུག་བྱས་བསྡད་བསྡད་ཤག་འོ་དེ་རེད། ད་དེ་ཡན་ཆད་དེ་ཁོ། དེ་ཡན་ཆད་དེ་ལ་ཡ་ཕྱི་རྟགས་ཡོད་རེད། མི་གཞན་པ་གིས་ཡ་ད་མཐོང་ཐུབ་ཡ། ད་དེ་ནས་མར་ལ་ནི་ཁོ་ཕྱི་རྟགས་ཀྱི་ཡོད་མ་རེད། ད་སྔོན་ལ་ཡ། འོ་རེད། ད་དེ་ཞུས་མ་ཤེས་མི་འདུག་རྡོག་རྡོག་དེ་མཁྱེན་ན་འགྲིག་གི་རེད། ད་འདི་འོག་མ་གི་ཐིམ་རིམ་འདི་ཤེས་པ་ལ་སྔོན་ལ་ཡ་ང་ཚོ་དེ་རྩ་གསུམ་གྱི་འགྲོ་སྟངས་འདི་ཤེས་དགོས་ཀྱི་འདུག་ང་། སྤྱིར་བཏང་རྩ་གི་རྣམ་གཞག་ད་མང་པོ་ཡོད་རེད། རྩ་དང་ཨ་ནི་ག་རེ། རྩ་མདུད་འཁོར་ལོ། ད་དེ་ཚོ་ང་ཚོ་མ་དགོས་པ་བྱས། ད་རྩ་དེ་ལ་ཡང་མང་པོ་ཡོད་པའི་ནང་ནས་ད་ལྟ་འདིའི་ཁ་ཐུག་དེ་ལ་ཡང་རྩ་གསུམ་ཟེར་ཏེ། རྩ་དབུ་མ་བྱས། དཀྱིལ་མ་དེ་ལ་བྱས། ཨ་ནི་དེ་ནས་གཡས་གཡོན་གཉིས་ལ་ཡང་རོ་མ་དང་རྐྱང་མ་ཟེར་ཅིག་འདུག་ཨ། དབུ་མ། ཕྱི་སྔོ་ལ་ནང་ཅུང་ཟད་དམར་བ། དེ་དཀྱིལ་མ་དེ་བྱས། ཨ་ནི་མཐའ་ལ་གཡས་གཡོན་གཉིས་ལ་ཡང་རྩ་གཉིས་ཡོད་རེད། རོ་མ་དང་རྐྱང་མ་ཟེར་ཅིག་ད་ནམ་རྒྱུན་ག་འདྲ་ཡོད་རེད་ཟེར་དུས་དེ་ཚང་མ་ལ་ཡང་མདུད་པ་ཡོད་རེད། གསུང་ཡས་ལ་ཡ། རྩ་དབུ་མ་དེ་དཀྱིལ་མ་ལ་བྱས་ནས་ཨ་ནི་རྩ་གཞན་པ་གཉིས་ཀྱི་འདུག་སེ་བྱས་བྱས་ནས་མདུད་པ་འཐེན་ནས་ཡོད། དེ་ཡིན་དུས་རྩ་དབུ་མའི་ནང་ལོགས་ལ་ཡ་ད་རླུང་འགྲོ་གི་ཡོད་མ་རེད། ལྟ་སྔགས་ཀྱི་སྒོམ་རྒྱབ་བྱས་ནས་ཅི་བྱས་ཏེ་རྩ་དབུ་མའི་ནང་ལོགས་ལ་ཡ་རླུང་འགྲོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་ད་ལྟ་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། རླུང་དེ་ཚོ་འགག་ཡོང་དུས། དེ་ནས་མར་བང་བྱས་ད་རླུང་རྣམ་ཤེས་ལ་མར་ཐིམ་ཡོང་དུས། ཨ་ནི་ང་ཚོ་དེ་དཔེར་ན་ཆ་བཞག་ན་ད་ལྟ་ཊུབ་དེ་འདྲ་ཡོང་གི་འདུག་ང་། ཊུབ་དེ་འདྲའི་ཕུག་བརྒྱངས་ནས། ཨ་ནི་གཅིག་གིས་གཅིག་ཏུ་བསྡམས་ནས་ཡོད་ན། ད་དེའི་གི་ཚུར་ཕྱོགས་ཀྱི་ཊུབ་དེ་ཕུ་དེ་མར་གློད་སོང་ན། ཨ་ནི་རང་བཞིན་གྱིས་དེ་ཞིག་འགྲོ་གི་རེད་བ། ད་གིན་དང་པོ་ཞིག་ཡོད་དེ་ར་ཕུ་ཡོད་ཙང་ད་ཕུ་དེ་མེད་ན། ཨ་ནི་མདུད་པ་དེ་རང་བཞིན་གྲོལ་འགྲོ་གི་རེད་བ། འོ་དེ་འདྲས་བྱས་བྱས་ནས། ཨ་ནི་རྩ་དབུ་མའི་ནང་ལོགས་ལ་ཡ་དེ་རླུང་འགྲོ་ཡ་འགོ་བཙུགས་ཀྱི་རེད། ད་དེ་ཤི་བའི་ཁ་ཐུག་དེ་ལ་མ་གཏོགས་ཡོང་གི་ཡོད་མ་རེད། ཡང་མིན་ན་ཁོ་ཅིག་སྔགས་ཀྱི་ཉམས་ལེན་བྱས་བྱས་ནས་ཁོ་དེ་དེ་འདྲས་བྱེད་ཐུབ་པའི་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། རླུང་འཁྱེར་གི། དེ་མེད་ན་ད་ཤི་བའི་ཁ་ཐུག་དེ་ལ་མ་གཏོགས་ཡོང་གི་ཡོད་མ་རེད། འོ་དེ་ཡོང་བའི་ཁ་ཐུག་འོ་དེའི་ཁ་ཐུག་དེ་ལ་ཡ་ད་རྩ་དབུ་མའི་ནང་ལོགས་རླུང་རྒྱུ་བའི་འགོ་བཙུགས་ཀྱི་ཡོད་རེད། ད་རྩ་དབུ་མའི་ནང་རླུང་རྒྱུ་འགྲོ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ང་ཚོ་དང་པོ་དེ་ལ་ཡ་རང་གི་ང་རང་ཚོ་ཚང་མ་ལོག་ལ་ཡ་ད་ཆོས་ཀྱི་ཐོག་ནས་བཤད་སྟངས་རེད། ད་སྔགས་ཀྱི་ཐོག་ནས་བཤད་ཡོང་དུས་སྙིང་ག་ལ་ཡ་མི་ཤིགས་པའི་ཐིག་ལེ་ཟེར་གྱི་ཡོད་རེད། ང་ཚོ་དང་པོ་སྐྱེ་བ་ལེན་ཡོང་དུས། ཕ་མའི་ཁུ་ཁྲག་གཉིས་ལས་གྲུབ་བཞག་པའི་ཁོ་ཐིག་ལེ་ཅིག་འོ་འདི་སྙིང་ག་ལ་ཡ་གའུ་ཁ་སྦྱོར་གྱི་ཚུལ་དུ་ཡོད། དེ་ནས་ཨ་ནི་དེ་ཕ་ལས་ཐོབ་པའི་དེ་ནས་ཆ་དེ་ནས་དཀར་པོ་དེ་ཨ་ནི་ཡ་གི་སྤྱི་བོ་ལ་ཡ་ཆ་གཅིག་ཡར་དེད། ཨ་ནི་མ་ལས་ཐོབ་པའི་ཨ་ནི་དེ་དམར་པོ་དེ་ལ་ཡ་ཨ་ནི་མ་གི་འོག་ལ་ཡ་ད་སྙིང་ག་དང་ཨ་ནི་གསང་གནས་ཀྱི་ཁ་ཐུག་དེ་ལ་ཡ་ཨ་ནི་ཆ་གཅིག་ཕྱིན་འདུག་སེ་བསྡད་ཡོད་རེད། ད་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ད་རླུང་འདི་ག་དེ་ནས་རླུང་རྒྱུ་བའི་འགོ་བཙུགས་ཡོང་དུས། ཨ་ནི་ཡ་ནི་མ་ད་གིན་ཡ་གི་ལ་ཡ་ཕ་ལས་ཐོབ་པའི་ཁོ་ཁུ་བ་གི་ཆ་གཅིག་ཡོད་རེད་བ། འོ་འདི་དཀར་པོ་འདི་མར་བབས་པའི་འགོ་བཙུགས་ཡོད་རེད། མར་བབས་པའི་འགོ་བཙུགས་ཡོང་དུས། ཝེ། ཆུ་ཚོད་ག་ཚོད་རེད། ཨ་ལས་ཏག་ཏག་ར་ཅིག་རེད་ཤག་ད་ཨ་ལས་ངས་ལ་ངས་འདི་ཅིག་ཞུས་རེད་བ། འདི་བབས་པའི་འགོ་བཙུགས་ཡོང་དུས་ག་རེ་ཟེར་དུས་ད་སྣང་བ་དཀར་ལམ་པ་ཟེར་ཏེ། སྣང་བ་དཀར་ལམ་པ་ད་གིན་གྱི་ས་ཆུ་ལ་མེ་ག་རེ་ཟ། རླུང་རྣམ་ཤེས་ལ་ཡ་ཐིམ་བྱས་སོང་བ། ད་དེ་ནས་མར་ཚང་མ་ལ་ཤེས་པ་ཕྲ་ཏུ་ཕྲ་ཏུ་ཕྲ་ཏུ། ད་ཤེས་པ་མ་གཏོགས་རྒྱས་པོ་ཅིག་ཡོད་མ་རེད་དེ། ཤེས་པ་སྤྱིར་བཏང་བྱས་ན་རྦད་དེ་རགས་པ་པོ་ར་མེད་པ་ཆགས་ཤིང་ཤེས་པ་ཕྲ་མོ་རེད་ས་རེད། ད་དེ་ཕྲ་ཏུ་ཕྲ་ཏུ་ཕྲ་ཏུ་འགྲོ་གི་ཡོད་རེད། ད་རིམ་པ་གཉིས་པ་དེ་མ་གི་མར་སླེབས་ཡོང་དུས་སྣང་བ་དེ་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས། ཨ་ནི་ཅིག་ནམ་མཁའ་སྟོང་སང་ཡིན་པ་བྱས་ནམ་མཁའ། ད་ལྟ་འདི་ནང་ལ་དེ་ཡོད་རེད་དེ་དང་། སྟོན་གྱི་ནམ་མཁའ་གཡའ་དག་པའི་ཚེ། མཚན་མོ་ཟླ་འོད་ཤར་བ་འོད་ཀྱིས་ཁྱབ་པའི། ནམ་མཁའ་ལྟ་བུ་ཤིན་ཏུ་དྭངས་ཤིང་སྟོང་སང་ངེ་བ་ལ་འོད་ཀྱི་སྣང་བ་དཀར་པོའི་རྣམ་པ་ཟེར་བྱས་ནས། སྟོན་གྱི་ནམ་མཁའ་ཟེར་བྱས་ང་ཚོ་རྒྱ་གར་གྱི་དཔེ་ལ་བཞག་གི་འདུག་ཨ། རྒྱ་གར་ལ་ཡ་ཁོ་དབྱར་ཁ་ཆར་པ་མང་པོ་བརྒྱབ། ཆར་པ་མང་པོ་བརྒྱབ་བྱས་བྱས་ནས་ཁོ་མ་གི་ས་གཞི་ཡིན་ནའི་རེད། དེ་ཚོ་ཚང་མ་ཅག་ཅག་བྱས། ཨ་ནི་ནམ་མཁའ་ལ་ཡ་ཨ་ནི་སྟོན་ཁ་ཁ་ཐུག་ལ་ཡ་ཨ་ནི་སྤྲིན་པ་ཁྱོན་ནས་ཡོད་མ་རེད། གནམ་དེ་དྭངས་མ་ཞེ་པོ་ཅིག་ཡོད་རེད། འོ་འདི་དཔེ་ལ་བཞག་བྱས་ནས་ད་གང་བྱས་ནམ་མཁའ་སྟོང་པ་སྟོང་རྐྱང་ཡིན་པ་ཅིག་བྱས། ཨ་ནི་དེའི་སྒང་ལ་ཡ་ད་ཟླ་བའི་གི་འོད་ཀྱིས་ཁྱབ་སོང་ན། དཀར་དཀར་ལམ་ལམ་བྱུང་གི་རེད་བ། འོ་དེ་འདྲས་ཀྱི་སྣང་བ་ཅིག་ཆགས་ཀྱི་རེད། ད་དེ་ཡོང་དགོས་ཡ་དེ་ག་རེ་བྱས་པ་རེད་ཟེར། ད་གིན་དེ་འགྲེལ་བཤད་ཞུས་པ་ནང་བཞིན་བྱས་བྱས་ནས། ཡ་གི་ཕ་ལས་ཐོབ་པའི་ཁུ་བ་དཀར་པོ་དེ་གི་ཆ་གཅིག་ཡོད་རེད་བ། འོ་དེ་མར་ག་ལེ་ད་བབས་པའི་འགོ་བཙུགས་ཡོང་དུས་ཨ་སྣང་བ་དེ་ཡོང་གི་ཡོད་རེད། སྣང་བ་དཀར་ལམ་པ་ཡོང་དགོས་ཡ་གི་རྒྱུ་མཚན་དེ་རེད། ད་དེ་ང་ཚོ་དེང་སང་གི་མི་ཚོ་བཤད་ཀྱི་འདུག་ད་ལྟ་near death experience ལབ་ཀྱི་འདུག་མི་ཁ་ཤས་རྦད་ཁོ་རང་ཤི་བ་རེད་ཟེར་བྱས་ནས་ཁོ་སྐར་མ་ཁ་ཤས་སྐར་མ་10 15སྐར་མ་ཁ་ཤས་ཅིག་ཡང་འདས་ལོག་ཉམས་ཉེས་འདྲ་ཡོང་གི་འདུག་འོ་ཁོ་ཚོ་མང་ཆེ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། ཕ་གི་ཊ་ནལ་གཅིག་ནང་ལ་འགྲོ་བའི་ཕ་ནས་ལའིཊ་གཅིག་མཐོང་སོང་ཟེར་ལབ་པའི་ཡོད་རེད། མང་ཆེ་གིས་གཅིག་པ་བྱས་བྱས་ནས་ག་རེ་ལབ་ཀྱི་ཡོད་རེད་ཟེར། འོད་ཅིག་མཐོང་གི་འདུག་ཟེར་ཡོད་རེད། ད་དེ་འདི་དང་དེ་འདྲ་པོ་འདྲ་ཞིག་ཡོད་རེད། སྣང་བ་དཀར་ལམ་པའི་སྣང་བ་དེའི་ཁ་ཐུག་ཏུ་སླེབས་ཚར་བ་ཅིག་སྣང་བ་དཀར་ལམ་པའི་སྣང་བ་དེ་ཤར་མེད་འགྲོ་བསམ་བསམ་ཅིག་འོ་དེ་འདྲ་བྱས། དེ་ཡིན་དུས་ད་དེ་བར་དུ་ལ་ཡ། འོ་རེད། ད་སྣང་བ་དཀར་ལམ་པ། འོ་དེ་ལྔ་པ་དེ་རེད། འོ་དེ་རེད། ད་ང་ཚོ་དེ་སྣང་བ་དཀར་ལམ་པ་རེད་སོང་བ། ད་དེ་ནས་མར་ག་རེ་ཟེར་དུས་ཀུན་རྟོག་80ཟེར་བཤད་ཀྱི་རེད་བ། ཀུན་རྟོག་80ཟེར་དུས་ད་རྣམ་རྟོག་80ལ་ཟེར་གྱི་ཡོད་རེད། འོ་རྣམ་རྟོག་80དེ་མར་ཐིམ་འགྲོ་གི་ཡོད་རེད། ད་ཤེས་པའི་གི་ཆ་གང་ཡིན་པ་དེ་ཚོ་མར་ཐིམ་འགྲོ་གི་ཡོད་རེད་བ། ཕྲ་ཏུ་ཕྲ་ཏུ། ད་ཐིམ་དེ་ཚོ་མེད་པ་ཐིམ་ག་འདྲས་ཐིམ་གི་ཡོད་རེད་ཟེར་དུས། རྣམ་རྟོག་དེ་ཚོ་ཚང་མ་ལོག་གི་ ཞོན་ས་ཟེར་ནས་མི་འདུག་བརྟེན་ས། རླུང་ཡོད་རེད་བ། རླུང་དེ་ཚོ་སྡུད་འགྲོ་གི་ཡོད་རེད། ད་ལྟ་རླུང་མང་པོ་ཡོད་པའི་ནང་ནས་རླུང་ད་ཚང་མ་བང་རིམ་ག་ཚོད་ག་ལེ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 ་ཚང་མ་སྙིང་ག་ལ་ཡར་འདུས་ཡོང་གི་ཡོད་རེད། དེ་ཡིན་དུས་ད་རླུང་ལ་འདུས་ཡོང་དུས་དེ་འདྲས་ཀྱི་ཀུན་རྟོག་སྐྱེ་རྒྱུ། འོ་དེ་ཚོ་རིམ་པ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 ་བྱས་བྱས་ནས་ད་ཐིམ་འགྲོ་གི་འདུག་ཨ། འོ་དེ་ཡིན་དུས་ད་སྣང་བ་ཀ་ལམ་པ་དེའི་ཆར། ད་སྣང་བ་ཀ་ལམ་པ་དེའི་ཆ་བྱེད་དུས་ད་མ་གི་འོག་ནས་ཡར་མ་ལས་ཐོབ་པའི་ད་ལྟ་ཁྲག་གི་ཆ་ཤས་ཅིག་ཡོད་རེད་བ། འོ་དེ་ད་དེ་རླུང་མེད་པ་ཡིན་ཙང་ནམ་རྒྱུན་ཡིན་ན་རླུང་གིས་མར་བཀག་བསྡད་ཀྱི་རེད་བ། དེ་ཡིན་དུས་ད་ཡར་རང་བཞིན་གྱིས་ཡར་བུད་ཆ་བརྒྱབ་ནས་དཀའ་ངལ་མེད་པ་ཡིན་དུས་ཡར་སླེབས་ཡོང་དུས་ཨ་ནི་སྣང་བ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། མཆེད་པ་དམར་ལམ་པ་ཟེར་ཏེ། ད་འདི་སྣང་བ་དེ་ག་འདྲས་ཅིག་ཡོད་རེད་ལབ་ཡིན་ན། སྟོན་ནམ་གཡའ་དག་པ་ལ། སྟོན་ཁའི་གི་ནམ་མཁའ། ད་སྤྲིན་པ་དང་གད་སྐུ་ཅིག་མེད་པ། དེ་སྟོང་པ་སྟོང་རྐྱང་ནང་ལོགས་ལ་ཡ། ཨ་ནི། ག་རེ་ཟེར་འདུག་སྔར་ལས་ཀྱང་ཆེས་དྭངས་པའི་སྟོང་སང་ངེ་བ། ཨ་ནི་དམར་པོའམ་དམར་སེར་གྱི་སྣང་བ། ང་ཚོ་ཉི་མ་ཉི་མའི་འོད་ཀྱིས་ཁྱབ་ནས། ཡང་སྒོས་ཅིག་སན་སེཊ་འདྲ་བོ་ཡིན་ན། འོ་དེ་འདྲས་ཀྱིས་ཁྱབ་ནས་ཅིག་སྟོང་སང་ཡིན་པ་གང་ཞིག་ལ་ཨ་ནི། ག་རེ་ཟེར་ད་དམར་ལམ་པ་དེ་འདྲས་ཀྱི་སྟེ། དམར་སེར་དམར་སེར་གྱི་སྣང་བ་ཤུགས་ཆེན་པོ་ཞིག་དམར་པོའམ་དམར་སེར་གྱི་སྣང་བ། འོ་དེ་འདྲས་ཀྱི་སྣང་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འོ་དེའི་ཁ་ཐུག་དེ་ལ་ཡ་ད་མཆེད་པ་དམར་ལམ་པ་ཟེར་ཏེ་བཞག་ཡོང་གི་རེད། ད་དེ་ཚོ་ཚང་མ་ལ་སེམས་ད་ཕྲ་ཏུ་ཕྲ་ཏུ་ཕྲ་ཏུ་འགྲོ་གི་ཡོད་རེད། ད་ཐ་མ་དེ་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ད་ཡ་ནས་མར་དཀར་པོ་དེ་ཡོང་། དེ་ནས་ཡར་དམར་པོ་དེ་ཡོང་། ད་ཁོ་གཉིས་གཉིས་མི་ཤིགས་པའི་ཐིག་ལེ་དང་གི་ཞིག་ལ་ཡིན་པ་སྙིང་གའི་དབུས་དེ་ལ་ཡ། འོ་དེ་ལ་ཡ་ཨ་ནི་ཐུག་འགྲོ་གི་ཡོད་རེད། འོ་དེ་ལ་ཐུག་ཡོང་དུས་ཨ་ནི་ནག་ཐུམ་འདྲ་བ་ཞིག་ཆགས་ནས། དེ་ལ་ཡ་ཉེར་ཐོབ་ནག་ལམ་པ་ཟེར་ལབ་རེད། དེ་ལ་ཡ་ད་ཡིན་རྒྱུ་ནམ་མཁའ་གཅིག་པ་ཡིན་པ་བྱས། སྟོན་ནམ་གཡའ་དག་པ་ལ་སྨག་མཐུག་པོས། སྨག་ཟེར་དུས་མུན་པ་ཟེར་དགོས་རེད་བ། མུན་པ་མཐུག་པོས་ཁྱབ་པ་ལྟ་བུ་སྟོང་སང་ནག་ལམ་པའི་སྣང་བ་ཆགས་ཀྱི་རེད། ང་ཚོ་དེ་རྒྱལ་ཟེར་གྱི་རེད་བ། རྒྱལ་ཟེར་དུས་དྲན་པ་ཐོ་རེ་ཐོ་རེ་ཞིག་གཏོང་བ། འོ་དེ་ནང་བཞིན་བྱས་བྱས་ནག་ཐུམ་ཅིག་ཆགས་ཀྱི་ཡོད་རེད། གནས་སྐབས་དང་པོ་དེ་ནག་ཐུམ་བྱས། ཨ་ནི་དེ་གནས་སྐབས་གཉིས་པ་དེ་ལ་ཡང་དྲན་པ་ཡོད་མཁན་བྱས། ད་ནག་ཐུམ་ཡོང་ཡས་དེ་ག་རེ་ཟེར། ཁོ་གཉིས་གཉིས་ཡས་ནས་མར་ཡོང་མཁན་དང་དེ་ནས་ཡར་ཡོང་མཁན་གཉིས་དེ་ཨ་ནི་མི་ཤིགས་པའི་ཐིག་ལེ་ལ་ཡང་ཐུག་ཐུག་འགྲོ་དུས་ཨ་ནི་ནག་ཐུམ་ཚོར་བ་ཅིག་སླེབས་ཀྱི་ཡོད་རེད། འོ་དེ་ཆགས་ཀྱི་རེད། ད་འདི་འོག་ལས་གཅིག་མ་གཏོགས་ཡོད་མ་རེད་ཐ་མ་དེ། ད་འདི་ཚར་ཡོང་དུས་དེ་ནས་ཨ་ནི་སངས་ཡོང་དུས་ཨ་ནི་ག་ལེ་ག་རེ་ཆགས་ཡོང་གི་རེད་ཟེར་དུས་ད་འཆི་བ་འོད་གསལ། ད་འདི་གཙོ་བོ་དེ་རེད། སྒོམ་ཉམས་ལེན་བྱེད་མཁན་གྱི་འཆི་བ་འོད་གསལ་གྱི་སེམས་ཟེར་ད་སེམས་ཕྲ་མོ་ཕྲ་མོ་ད་དེ་ལས་ཕྲ་མེད་མཁན་སེམས་ཕྲ་ཤོས་དེ་རེད། ད་འདི་གི་སྐྱེ་བ་ལེན་ཡས་དང་ད་ང་རང་ཚོ་གི་ཁོ་སེམས་སྐྱེ་བ་ལེན་འགྲོ་མཁན་གཅིག་ནས་གཅིག་འགྲོ་མཁན་གྱི་སེམས་བརྟེན་ས་ཡོད་ནས་མེད་ནས་དེ་དེ་རེད། ད་སེམས་ཕྲ་པོ་ཞེ་པོ་ཅིག་ད་འདི་སྐྱེ་བ་མང་པོ་ནས་ཕར་སྐྱེ་བ་སྔ་མ་ནས་འདིར་ཡོང་དེ་ནས་ཕྱི་མ་ལ་འགྲོ་བསྡད་མཁན་དེ་རེད། འོ་དེ། ད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ང་ཚོ་ནམ་རྒྱུན་ཕྱིར་འགྲོ་དུས་ང་ཚོ་མང་ཆེ་ཁོ་ཉམས་ལེན་བྱེད་མཁན་མེད་ན་དེ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། ད་དཔེར་རྣལ་འབྱོར་པ་དེ་འདྲ་སྒོམ་ཉམས་ལེན་གནང་མཁན་དེ་ཚོ་ད་ལྟ་ང་ཚོ་ཐུགས་དམ་བཞུགས་ས་ཡིན་དུས་ད་དེ་བེད་སྤྱོད་གཏང་གི་ཡོད་རེད། སེམས་ཕྲ་མོ་དེ། ནམ་རྒྱུན་ང་ཚོ་དེ་འོད་གསལ་མ་བུ་བསྲེ་བ་ཟེར་གྱི་ཡོད་རེད། ད་དེ་ཚོ་ཞུ་མི་དགོས་བྱས་རེད་བ། འོ་དེ་ཡིན་དུས་ད་དེའི་ཁ་ཐུག་ལ་སྣང་བ་ག་རེ་ཡོད་རེད་ཟེར་དུས་སྟོན་གྱི་ཐོ་རངས་ཀྱི་ནམ་མཁའི་རང་མདོག་ཇི་ལྟ་བ་བཞིན། ད་ནམ་མཁའ་སྤྲིན་པ་དང་གད་སྐུ་ཅི་མེད་ན་ཁོ་རང་གི་མདོག་གང་ཡོད་པ་དེ་སྔོ་ཐིང་ཐིང་བྱུང་གི་རེད་བ། འོ་དེ་ལ། ཨ་ནི་ད་གིན་གང་དེ་ལ་ཡག་གོ། དཀར་ལམ་པ་དང་དམར་ལམ་པ་དང་ཨ་ནི་ནག་ལམ་པ་ཟེར་དེ་འདྲས་ཀྱི་སྐྱོན་ཁྱོན་ནས་མེད་མཁན་སྟོང་སང་གཅིག་གི་སྣང་བ་ཅིག་ཡོང་གི་རེད། འོ་འདི་ད་སེམས་ཕྲ་ཤོས་འཆི་བ་འོད་གསལ་དེ་རེད། ཨ་ནི་དེ་ནས་ཚུར་ལངས་ཡོང་དུས། དེ་ནས་ལྡང་ཡོང་དུས་ད་དང་པོ་ག་རེ་ཆགས་ཀྱི་རེད་ཟེར་དུས་ཡང་ཁོ་ང་ཚོ་དེ། ལུགས་ལྡོག་ཟེར་ཞོར་རེད། ལུགས་འབྱུང་དང་ལུགས་ལྡོག་ཟེར། དང་པོ་ཡས་ནས་མར་བང་ཆགས་སོང་བ་ད་ཡང་ཚུར་རི་ཝར་སི་བྱེད་འགྲོ་གི་རེད། དེ་ཡིན་དུས་འོད་གསལ་གྱི་མཇུག་ལ་ཡ་ཨ་ནི་ནག་ལམ་པ་ཆགས། ནག་ལམ་པའི་མཇུག་ལ་ཡ་ཨ་ནི་དམར་ལམ་པ་ཆགས། དམར་ལམ་པའི་མཇུག་ལ་དཀར་ལམ་པ་ཆགས། ཨ་ནི་ག་ལེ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 ་ཨ་ནི་ནམ་རྒྱུན་ནང་བཞིན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་ནས་ཨ་ནི་ཚུར་ལྡང་ནས་ད་ནག་ལམ་པ་ནམ་ཆགས་སོང་ན་ཨ་ནི་སེམས་འདོན་ཚར་རེད། བར་དོར་སྐྱེ་ཚར་རེད། བར་དོའི་སྐྱེ་བ་ལེན་ཚར་རེད། དེ་ནས་བར་དོ་འགྲོ་ཚར་རེད། འོ་དེ་ཡིན་དུས་ད་ཁྱེད་རང་ཚོ་མང་པོ་མཁྱེན་གྱི་རེད་བ། ཁོང་དེ་དགའ་ལྡན་ཁྲི་ཐོག་བརྒྱ་པ་ཁྲི་ཟུར་རིན་པོ་ཆེ་དགོངས་པ་རྫོགས་ནས་གཟའ་ཉི་མ་18། ཉི་མ་18་ཐུགས་དམ་བཞུགས་རེད། དེ་ནས་དེ་འདྲས་ཅིག་གཏོང་ཡང་བླ་མ་ཅིག་ཡང་འདི་ཉི་མ་མང་པོ་ཐུགས་དམ་བཞུགས་གཏོང་བ། ད་དེང་སང་འདི་མང་པོ་ཡོངས་གྲགས་གཏོང་བ། ད་ལྟ་འདི་ངའི་རྒན་རེད། རིན་པོ་ཆེ་དགོངས་པ་རིན་པོ་ཆེ་རེད། ཁོ་རང་དགོངས་པ་རྫོགས་ནས་སྨན་ཁང་ནང་ལ་དགོངས་པ་རྫོགས་རེད། ང་ཚོའི་སྐུ་ཕུང་ཡར་གདན་འདྲེན་ཞུས་ཡིན་པ། ད་དུང་ཉི་མ་བདུན་ཐུགས་དམ་བཞུགས་སོང་། ད་དེའི་སྔོན་ལ་ཡང་ཐུགས་དམ་བཞུགས་ཀྱི་རེད་ཟེར་དུས་ཙང་ཨམ་ཅོག་གོ་བ་མ་གཏོགས་སོ་སོ་མཐོང་ཡོད་མ་རེད་བ། ད་འདི་ང་རང་རང་གིས་དངོས་སུ་མཇལ་བ་རེད། རིན་པོ་ཆེ་དགོངས་པ་རྫོགས་ཅིང་ད་ཐུགས་དམ་གྲོལ་ཡིན་ས་རེད་ཟེར་བྱས་ནས་ཨ་ནི་ཕལ་ཆེར་ཉི་མ་བདུན་མཇུག་ལ་ཡ། ཨ་ནི་སྔོན་ལ་ཡ་དེ་སྐུ་ཕུང་མེ་སྲེག་མ་ཞུས་སྔོན་ལ་ཡ། ཨ་ནི་སྐུ་ཕུང་དེ་ཅིག་ཁོ་འཁྲུ་དགོས་ཀྱི་འདུག་ཨ། འོ་དེ་འཁྲུ་དུས་དོང་པན་ཆེན་པོ་ཅིག་ནང་ལོགས་ལ་ཡ་ད་འཁྲུས་པ་རེད་བ། དེ་ཕྱི་ལོགས་ནས་ལྟ་ཡོང་དུས་ཕྱི་ལོགས་ནས་རྒྱབ་ལོགས་ནས་འདུག་སེ་བལྟས་པ་ཡིན་ན། སུ་གཅིག་གིས་ཡ་དེ་གྲོངས་པ་རེད་སུ་གཅིག་གིས་དྲན་ཡ་མ་རེད། ད་ལྟ་ཕལ་ཆེར་ཐུགས་དམ་གྲོལ་ཨ་ཡོད་བསམ་བསམ་ཅིག་སྐུ་གཟུགས་ཀྱི་མདངས་དང་དེ་ཚོ་ཚང་མ་རང་འཇགས། ད་དབུ་དེ་འཁྱོག་ཐུབ་མི་འདུག་ཨ། མ་གཏོགས་བེད་ཁོ་ར་ད་ལྟ་ཞལ་བཞུགས་པ་ནང་བཞིན་གྱི་དེ་ཤ་དང་དེ་ཚོ་དེ་ཡོད་རེད། ང་ཚོ་མི་དཀྱུས་མ་ཡིན་ན་གྲོངས་ཚར་བ་དང་ཨ་ནི་རེངས་འགྲོ་གི་འདུག་ཨ། དེ་འདྲས་ཡོད་མ་རེད། ཨ་ནི་མདོག་བརླག་འགྲོ་གི་དང་དེ་ཡོད་མ་རེད། དྲི་མ་ཁ་གི་དང་དྲི་མ་ཡི་ཁ་ཡོད་མ་རེད། ཉི་མ་བདུན་ཕྱིན་ནས་དྲི་མ་ཁ་ཡོད་མ་རེད། རྣམ་ཤེས་ཚ་བ་དེ་འདྲས་རེད་དེ་ལས། ང་ཚོ་དེ་བ་འདྲ་བོ་ཡིན་ན་རྣམ་ཤེས་གྲང་མོ་ཚ་བོ་ཞེ་པོ་མེད་པ་ཡིན་ནའི་ལས་ཁོ་འཁྱག་པ་བཞག་ཞེ་པོ་བྱེད་དགོས་ཀྱི་འདུག་ཨ་ནི་དེ་བ་ཡིན་ན་ལམ་སང་ཁོ་ཚོས་ཁབ་ཅིག་བརྒྱབ་ཅིག་སྨན་བརྒྱབ་བྱས་ནས་ཁོ་དྲི་མ་མ་ཁ་ཡ་ད་དེ་འདྲ་བཟོས་བཞག་རེད་བ། ད་ཕ་གི་ལ་ཡ་དེ་འདྲ་གལ་བྱེད་མཁན་ཡོད་མ་རེད་དེ་ལས་དེ་འདྲ་བཞུགས་བསྡད་ཀྱི་འདུག་ད་དེ་ཚོ་ག་རེ་ཟེར་དུས་འཆི་བ་འོད་གསལ་ཟེར་ཏེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་ང་ཚོས་དེ་ཤེས་དགོས་ཡ་དེ་ག་རེ་ཟེར་དུས། སོ་སོ་གི་ཉམས་ལེན་བྱེད་ཡ་ལས་དེ་ཕན་གྱི་ཡོད་རེད། ད་དེ་བ་ཅིག་སྔགས་ཀྱི་ཆོ་ག་དང་འབྲེལ་ཉམས་ལེན་གནང་མཁན་ཡིན་ན་བྱར་ཆོག་ཆོག་ཡོད་རེད། ད་དེ་འདྲ་མེད་པ་ཡིན་ནའི་ལས་སོ་སོ་གི་དགོང་དག་མར་ཉལ་དུས། དེ་གོམས་བྱུང་བ་རེད། འདུག་སེ་བྱས་བྱས་མོས་པ་བྱས་བྱས་ནས། ས་ཆུ་ལ་ཡ་ཐིམ་སོང་། ད་ཐིམ་པའི་རྟགས་འདི་ཚོ་ཚང་མ་ངེས་པ་བྱེད་དགོས་རེད་བ། ད་ས་ཆུ་ལ་ཐིམ་སོང་། ཐིམ་དུས་ཨོ་ད་རྟགས་འདི་འཆར་སོང་བསམ་བསམ་བྱས། སྨིག་རྒྱུ་འཆར་སོང་བསམ་བསམ་སོ་སོ་གི་ཡ་མོས་པ་བྱས། ད་དེ་ནས་ཨ་ནི་གཉིས་པ། ཨ་ནི་ས་ཆུ་ཆུ་མེ་ལ་ཐིམ། ཨོ་འདི་ཐིམ་དུས་ཨོ་ད་དུ་བ་ལྟ་བུའི་སྣང་བ་འདི་བྱུང་བསམ་བསམ་བྱས། ཨོ་དེ་འདྲས་སེ་བང་ཆེན་གོམས། སྔོན་ལ་ཡ་མ་གོམས་སྔོན་ལ་ཡ་བློ་གི་འཕེན་པ་བཏང་། ད་ང་ཅིག་ཤི་ཡས་ཀྱི་དུས་ཚོད་སླེབས་སོང་ན། ངས་ཀྱི་ཐིམ་རིམ་དེ་ཚོ་ཚང་མ་ངོ་འཕྲོད་པ་བྱས་ནས། ཨ་ནི་འཆི་བ་འོད་གསལ་གྱི་ཟེར་གྱི་སེམས་དེ་ངས་བེད་སྤྱོད་བྱས་ནས། ཨ་ནི་སྟོང་པ་ཉིད་བསམ་བློ་བཏང་གི་ཡིན་ནའི་རེད། འོ་ད་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡིན་ནའི་རེད། འོ་ད་ངས་ཅིག་དགེ་བའི་ཕྱོགས་ལ་ཡ་བེད་སྤྱོད་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་བསམ་གྱི་བློ་གི་འཕེན་པ་བཏང་། འཕེན་པ་བཏང་ནས་ཨ་ནི་འདུག་སེ་དགོང་དག་ཆ་ཆེན་གོམས་སོང་ན། ཨ་ནི་མཇུག་མ་དངོས་གནས་ཀྱི་ཡ་འཆི་བ་དངོས་གནས་སླེབས་པའི་ཁ་ཐུག་དེ་ལ། ཨ་ནི་ཏག་ཏག་ངོ་ཤེས་ཀྱི་རེད། ཨ་ནི་རིམ་པ་བྱུང་། ཨོ་ད་དེར་སླེབས་སོང་ཨ། དེར་སླེབས་སོང་ཨ། ད་དེ་སྔོན་ནས་བློ་གི་འཕེན་པ་ཤུགས་ཆེན་པོ་བཏང་ཡོང་དུས་གྲ་སྒྲིག་བྱེད་ཀྱི་རེད། ཨ་ནི་འཆི་བ་འོད་གསལ་དེ་ད་གིན་གྱི་སྟོང་སང་གི་སེམས་དེ་ལས་ཨོ་ད་དེ་འཆི་བ་འོད་གསལ་རེད། ད་དེ་ལ་ངས་སྒོམ་རྒྱག་དགོས་ཨ། སྟོང་པ་ཉིད་བསམ་བློ་བཏང་དགོས་ཨ་ཟེར་བྱས་སྟོང་ཉིད་ཀྱི་ལྟ་བ་དྲན། ཨོ་དེ་འདྲས་བྱས་བྱས་ནས་ཨ་ནི་ཁོ་ཅིག་དེ་བ་ལ་ཡ་ཅིག་སངས་རྒྱས་ཀྱི་གོ་འཕང་སྒྱུ་ལུས་ཟེར་ད་དེ་འདྲས་ཐོབ་པ་མེད་པ་ཡིན་ན་ཡང་ཁོ་སྐྱེ་བ་སྐྱེ་གནས་བཟང་པོ་ཅིག་ལ་ཡ་ད་ཐོབ་ཡས་ཀྱི་རེ་བ་རྒྱག་ཡ་ཡོད་རེད་བ། འོ་དེ་གིས་རང་ལ་ཡང་ཕན་ཐོགས་ཡོད་རེད། ད་ཡང་མི་གཞན་པ་ལ་ཡ་ཁོ་ནད་པ་དང་དེ་འདྲས་ལ་ཡ་ཡང་ཅིག་དྲན་གསོ་བཏང་ཡ་བྱོས། འོ་ད་དེ་འདྲས་དེ་འདྲས་ཤར་གི་རེད་ད། དེ་འདྲས་དེ་འདྲས་ཤར་གི་རེད་ད་ཟེར་བྱས་བྱས་སྔོན་ལ་ཡ་མ་གྲོངས་སྔོན་ནས། ང་ཚོ་བར་དོ་ཐོས་གྲོལ་དང་དེ་ཚོ་ཀློག་ཡོང་དུས་དེ་འདྲས་རེད་དོ། ད་དེ་འདྲས་དེ་འདྲས་རྟགས་ཆགས་ཀྱི་རེད། རྟགས་འདི་འདི་ཤར་སོང་ན་ཨ་ནི་ཁྱོད་རང་ཞེད་དགོས་མ་རེད། འདི་དེ་འདྲས་དེ་འདྲས་དེ་འདྲས་རེད་ཟེར་དེ་རེད་བ། དེ་ནང་བཞིན་བྱས་ཤིང་ཁོ་ནད་པ་ཅིག་དགོས་ཡ་ཡོད་ཅིག་བསམ་བློ་བཏང་དེ་འདྲས་ཡོད་དུས་ཨ་ནི་ཕར་ཅིག་འགྲེལ་བཤད་རྒྱབ་ཡས་ཕན་ཐོགས་རེད། སོ་སོ་ལ་ཕན་པ། གཞན་ལ་ཕན་པ། ད་དེ་མ་ཤེས་ན་བྱེད་ཀྱི་མི་འདུག་འོ་དེ་རེད། ད་ང་རང་ཚོ་འཆི་བའི་གྲ་སྒྲིག་ག་འདྲ་བྱེད་དགོས་རེད་ལབ་ན། ད་གྲ་སྒྲིག་བྱེད་ཡས་མང་པོ་ཡོད་པའི་ནང་ནས་ད་ལྟ་འདི་བློ་སྦྱོང་གི་སྐབས་ཐོག་ལ་ཡ་གསུངས་བཞག་པའི་གི་གྲ་སྒྲིག་དེ་རེད། དེ་གྲ་སྒྲིག་དེ་དེའི་ནང་ལ་ཡ་ད་མ་ཚུད་པ་ཡོད་མ་རེད། ད་དང་པོ་དེ་ག་རེ་ཟེར་དུས་ནམ་རྒྱུན་ང་ཚོ་འདི་ལབ་གི་རེད། ད་ལྟ་བླ་མ་མཆོད་པའི་ནང་ལ་འདུག་ང་། ག་རེ་ཟ། སྟོབས་ལྔ་ཡང་དག་བྱ་བའི་གདམས་ངག་གིས། བདག་བས་གཞན་དུ་བགྲོད་པར་བྱིན་གྱིས་རློབས། ལམ་སྣ་མ་ཟིན་འཆི་བའི་དུས་བྱས་ན། བཙན་ཐབས་འཚང་རྒྱ་བླ་མའི་འཕོ་བ་ནི། སྟོབས་ལྔ་ཡང་དག་བྱ་བའི་གདམས་ངག་གིས། བདག་བས་གཞན་དུ་བགྲོད་པར་བྱིན་གྱིས་རློབས་ཟེར་གྱི་སྟོབས་ལྔ་དེ། ད་སྟོབས་ལྔ་གི་སྒོ་ནས་ད་འཆི་བའི་གྲ་སྒྲིག་ག་འདྲས་བྱེད་དགོས་རེད་ཟེར། དང་པོ་དེ་འཕེན་པའི་སྟོབས་རེད། འཕེན་པའི་སྟོབས་ཟེར། འཕེན་པའི་སྟོབས་ཟེར་དུས་བློ་གི་འཕེན་པ་བཏང་ཡས། ངས་དེ་འདྲས་བྱེད་ཀྱི་ཡིན་བསམ་པའི་འཕེན་པ་བཏང་ཡས། ད་འཕེན་པ་བཏང་ཡས་ལ་ཡང་མང་པོ་ཡོད་རེད་བ། ད་ནམ་རྒྱུན་སོ་སོ་བྱང་ཆུབ་ཀྱི་སེམས་དང་། ཨ་ནི་ཅིག་སྟོང་པ་ཉིད་ཀྱི་ལྟ་བ། དེ་འདྲས་ཀྱི་སྒོམ་རྒྱག་གི་ཡོད་ན། ད་ངས་རྦད་དངོས་གནས་ཅིག་སྐྱེ་འཆི་བར་དོ་གསུམ། ཤི་བའི་གནས་སྐབས། བར་དོའི་གནས་སྐབས། འོ་དེ་ཚོ་ཚང་མ་ལ་ཡ་ཨ་ནི་ངས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་ད་མ་བརྗེད་པ་བྱས་ཅིག་ངས་སྒོམ་གྱི་ཡིན་བསམ་པའི་འཕེན་པ་དེ་བཏང་དགོས་རེད། དེ་ག་ལས་སྣོན་པ་རྒྱབ་བྱས་ནས། ཁོ་དེ་འདྲའི་གི་ཐིམ་རིམ་དེ་ཚོ་གཅིག་དང་གཉིས་ངོ་འཕྲོད་པ་བྱས་ནས། ཨ་ནི་ངས་དེ་ག་རེ་ཟ། འཆི་བ་འོད་གསལ་དེ་བེད་སྤྱོད་བྱས་ནས། སྟོང་པ་ཉིད་ཀྱི་དོན་ལ་ཡང་སྒོམ་གྱི་ཡིན། དོན་གྱི་བསམ་བློ་བཏང་གི་ཡིན། བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་གི་ཡིན་བསམ་པའི་ཀུན་སློང་འཕེན་པ། འོ་དེ་འདྲས་ཅིག་བཏང་ན་ད་ཁྱད་པར་ཆེན་པོ་ཞེ་པོ་ཅིག་ང་ཚོ་འདི་བ་ལ་ཡ་མཐུན་རྐྱེན་འཛོམས་པོ་བྱས། ཁོ་ནད་པ་སྡུག་ཅག་དེ་འདྲ་ཡིན་པ་ཡིན་ན་ལས་སྨན་ཁང་ནང་ལ་ཕར་ཁྲིད། ཨ་ནི་སྨན་བརྒྱབ། སྨན་བཏང་། སྨན་བཏང་ནས་ཨ་ནི་ཁོ་ན་ཟུག་མེད་པ་བཟོ་གི་འདུག་ད་དེ་གཅིག་བྱེད་དུས་ཡག་པོ་རེད་བ། ཁོ་གནད་གཅོད་ཀྱི་སྡུག་བསྔལ་སོགས་ཅིག་ཤི་ཁ་ལ་མ་ལ་ཡ་ན་ཟུག་ཞེ་པོ་བཏང་ནས་ཤི་ཡས་དེ་ད་མོ་མེད་པ་འདྲ་ཅིག་རེད་བ། ད་རེད། དེ་ལས་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་མི་གཅིག་ད་ཁོ་དབུགས་བཏང་པ་མ་གཏོགས་མི་འདྲ་བོ་གང་ཡང་མི་འདུག་ཕར་སྐད་ཆ་བཤད་ན་ནི་གོ་ས་མི་འདུག་ད་ལྟ་སྐབས་གཅིག་ལ་ཡ་ང་དེ་ནད་པ་གཅིག་རྩ་ལ་ཡ་ཕྱིན་ཡིན་པ། ཨ་ནི་ནད་པ་དེ་ཕལ་ཆེར་ད་མགྱོགས་པོ་གྲོངས་ཀྱི་རེད་ལབ་ཡིན་ས་རེད། ཨ་ནི་ཕར་ཕྱིན་དུས་ནད་པ་སྐད་ཆ་བཤད་ས་ནི་མི་འདུག་ནད་པ་རྦད་ཁོ་རང་རྦད་བཟི་བསྡད་ཤག་ཨ་ནི་ང་ཕ་གི་ལ་ཡར་ཕྱིན་བྱས་ནས་ཁོ་སྐར་མ་40་ཅིག་འདོན་ཡོད་ན་སྨན་བླ་གི་ཆོ་ག་འདོན་དུས་ཅིག་བཏང་ཡིན་པ། ཆོ་ག་འདི་འདོན་ཡོད་ཅིག་དེ་འདྲའི་ཅིག་ལ་ཡ་པར་ཅིག་ལ་ཡ་འགུལ་སྐྱོད་ཏིས་ཅིག་བརྒྱབ་སོང་། འགུལ་སྐྱོད་བརྒྱབ་པ་དང་ལམ་སང་ཁོ་རང་ཨོ་ད་ཡང་ཟུག་རྒྱག་གི་ཡོད་ས་རེད། ཡང་སྨན་འདི་བཏང་ཤོག་ལབ་སོང་། ཡང་བསྐྱར་དེ་མོར་ཕིན་བཏང་བཞག་སོང་། ཡང་བསྐྱར་ཨེ་འདྲ་རེད། ད་དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན། ཨ་ནི་དེ་སྔོན་ནས་བློ་གི་འཕེན་པ་ཤུགས་ཆེན་པོ་བཏང་མེད་ན། ད་སུ་གཅིག་གིས་ཡང་ལབ་ཡ་མི་འདུག་ཨ། ད་ངས་འདི་ལབ་ན་འགྲིག་གི་འདུག་འདི་ཁ་ཐུག་དེ་ལ་ཡ་ད་ལྟ་སྤྱིར་བཏང་མཇུག་དེ་ལ་ཡ་ལབ་ཡ་ཡོད་རེད། དེ་ལས་ད་ང་ཚོ་གལ་ཆེ་ཤོས་འདི་རེད་ཤག་ངས་ཁ་སང་ཁྱེད་རང་ཚོ་འཛིན་གྲྭ་ཕེབས་མཁན་ཚོ་མཁྱེན་གྱི་རེད། ངས་ཞུས་ཡིན་པ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་དུས་སྐྱོན་ཆེ་ཤོས་དེ། མི་ནད་པ་དང་དེ་འདྲ་ཡིན་ན་གསང་གི་འདུག་བ། ཅིག་མི་གིས་ཧ་མ་གོ་བ་བྱེད་ཀྱི་ཐབས་ཤེས་ཅིག་ཞེ་པོ་ཅིག་གསང་། ཨ་ནི་དེ་ལ་ཡ་སྐུ་ཞབས་དང་དེ་ཚོ་གདན་འདྲེན་ཞུ་ཡ་ལ་ཡ་འཚེར་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ད་མཇུག་མ་རྦད་ཁོ་རང་ནད་པ་རྦད་ད་སང་ཉིན་གནངས་ཉིན་ཤི་རེད་ཟེར་དུས་ཨ་ནི་གཞི་ནས་སྐད་བཏང་གི་འདུག་ད་དེ་སྐད་བཏང་དུས་བྱེད་ཀྱི་ཡོད་མ་རེད། ཨ་ལས་ནད་པ་གི་ཨམ་ཅོག་ནང་ལ་གོ་གི་ཡོད་མེད་གང་ཤེས། ད་གོ་གི་ཡོད་ན་ད་ང་ཚོ་གཞན་པ་སྐད་ཆ་བཤད་ས་མེད་ནས་ལས་ཅིག་ཞལ་འདོན་ཅིག་སྐྱོར་ན་ད་བག་ཆགས་བཞག་གི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་བར་དུ་སྒུག་བསྡད་ཀྱི་འདུག་གཞི་དངོས་གནས་བྱས་ན་ད་ཨེམ་ཆི་བསྟན་ནས་དང་པོ་ནས་ཐག་ཆོད་ཚར་བ། ང་ཚོ་སྡུག་ཅག་ཡིན་པ། ཨ་ནི་ཅིག་ཡུན་རིང་པོ་བསྡད་ཡ་མེད་པ། དེ་ཡིན་དུས་དེ་དུས་ནས་ད་ཅིག་ཁོ་སུ་སྐད་བཏང་པ་ཡིན་ནས་ད་ང་ཚོ་འདི་ལབ་བསྡད་ན་ལན་པོ་མི་འདུག་ང་ཚོ་སྐད་བཏང་ཤོག་ཟེར་མཁན་འདྲ་ཆགས་རེད། ང་ཚོ་སྐད་བཏང་མ་བཏང་ང་ཚོ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་སྐད་བཏང་ཕར་ཕྱོགས་དེ་ལ་ཡ་དེ་དུས་ཕར་བཤད་ནས་གོ་ཡ་ཡོད་རེད། ཨ་ནི་བྱེད་ལུགས་བྱེད་སྟངས་དེ་འདྲ་རེད། ད་བསམ་བློ་དེ་འདྲ་བཏང་དགོས་རེད་ཟེར་ཕར་སློབ་གསོ་རེ་ཅིག་བྱས་ཡོད་པ་ཡིན་ན་སློབ་གསོ་ཅིག་བྱས། ཁོ་རང་གིས་ཨ་ནི་དེ་ད་ཟླ་བ་ཁ་ཤས་ཡོད་པ་དེ་བར་དེ་ལ་ཡ་དེ་ནང་བཞིན་ཅིག་བྱས། བྱས་ན་ཏོག་ཙམ་ཅིག་ལྟ་ས་ཡོད་རེད། དེ་ཁྱོན་ནས་མ་བྱས་པ་ཅིག་གསང་ནས་བསྡད། ཐ་མ་གྲོངས་ཁ་ལ་མ་དེ་ལ་སྐད་བཏང་ན་ང་ཚོ་བྱེད་སྐྱིད་པོ་ཅིག་ཡོད་མ་རེད། སྐད་ཆ་ནི་ཚིག་གཅིག་བཤད་ས་ཡོད་མ་རེད། ཞལ་འདོན་འདོན་པ་ཡིན་ནའི་ལས་ཨ་ལས་ཕ་གི་ཅིག་ཨམ་ཅོག་ནང་ལ་ཡ་གོ་གི་ཡོད་དམ་མེད་ག་རེ་ཧ་གོ། འོ་དེ་ཡིན་དུས་དེ་འདྲའི་གནང་རྒྱུ་མི་འདུག་ཟེར། དེ་གསང་དགོས་གལ་སྐུ་ཅིག་ཡོད་མ་རེད་བ། ད་ལྟ་ངའི་པཱ་ལགས་དེ་ཀེན་སར་ནང་གྲོངས་རེད། འོ་དེ་དུས་སྨན་བཅོས་བརྟག་དཔྱད་བྱས་ནས་ཀེན་སར་རེད་ལབ་ཡོང་དུས། ད་སྐད་ཆ་གཉིས་སླེབས་ཀྱི་འདུག་ཨ། ལབ་དགོས་རེད་ལབ་དགོས་མ་རེད་ནད་པ་ལ་ཡ། ང་ཚོ་ཕྱོགས་གཅིག་ནས་འདི་ལབ་ཀྱི་རེད་བ། ད་ལབ་པ་ཡིན་ན་ནད་པ་སེམས་ཤུགས་ཆག་འགྲོ་གི་རེད། ཡང་སྒོས་ཅིག་ཀེན་སར་ཟེར་ཡ་གི་དེའི་སྐོར་ལ་ཡ་ཞེ་དྲག་གི་སློབ་སྦྱོང་མེད་མཁན་ཡིན་ན། ད་ངའི་པཱ་ལགས་འདྲ་པོ་ཡིན་ན་སློབ་སྦྱོང་བྱེད་རྒྱུ་མ་རེད། དེ་ཡིན་དུས་ཁོ་ཚོ་གི་ཀེན་སར་ཟེར་དེ་དང་ཀེན་སལ་ཟེར་གཉིས་གཅིག་པ་བརྩིས་འགྲོ་གི་འདུག་ཨ། ད་ཀེན་སར་ན་ན་ཨ་ནི་ད་ཀེན་སལ་རེད་བསམ་འདྲ་ཆགས་ཅིག་ད་ཤི་ཡས་ཡིན་པ་ཤི་ཤག་ཅེས་བསམ་བློ་བཏང་ཡོད། ད་དེ་འདྲས་ཀྱི་མི་ལ་ཡ་ཨ་ནི་ད་ལབ་དགོས་རེད་ལབ་དགོས་མ་རེད། རིགས་གཅིག་གིས་ལབ་རྒྱུ་ཡོད་མ་རེད། ག་རེ་ཟེར་ལབ་སོང་ན་མི་ཕར་ཕྱོགས་དེ་སེམས་ཤུགས་ཆག་འགྲོ་གི་རེད། ཨ་ནི་ན་ཚ་དྲག་གི་མ་རེད། གཅིག་ལབ་ཀྱི་འདུག་ཨ། ད་མ་ལབ་ན། ཕར་ཕྱོགས་དེ་གི་ཡ་ན་ཚ་ཛ་དྲག་པོ་ཡིན་པ་ཧ་མ་གོ་ན། ཨ་ནི་ཁོ་ཤི་རྩིས་བྱེད་ཀྱི་མ་རེད་བ། འགྲོ་གྲབས་བྱེད་ཀྱི་མ་རེད་བ། སྡོད་རྩིས་མ་གཏོགས། འོ་དེ་ཡིན་དུས་ངས་དེ་ལབ་པ་ཡིན། ན་ཚ་དེ་འདྲ་དེ་འདྲ་རེད་ཤག་ཨ་ནི་པཱ་ལགས་ཁོ་རང་ལོ་གཉིས་ཙམ་ཅིག་བསྡད་པ་རེད། དེའི་རིང་དེ་ལ་ཡ་ནང་གི་ལས་ཀ་ཆ་ཚང་གཡུག་བཞག་ཨ་ནི་ཆོས་རང་བྱས་བསྡད་སོང་། ད་དེ་ཕན་ཐོགས་བྱུང་འདུག་བ། ད་དེ་ནད་པ་ལ་མ་ལབ་བྱས། ད་ནི་ང་ཚོ་སྤྱི་ཚོགས་གཅིག་ནས་རེད། ད་ནད་པའི་རྩ་ལ་ཡ་ད་དེ་ཚོ་སྐད་བཏང་སོང་ན་ཨ་ནི་ད་ཕལ་ཆེར་ཤི་རོགས་ཡོད་པ་ཟིན་གྱི་ནད་པས་གོ་འགྲོ་གི་རེད། ཨ་ནི་ཡག་པོ་ཡོད་མ་རེད་ལབ་མཁན་གཅིག་ཡོད་ས་རེད་བ། ད་དེ་འདྲའི་བྱས་ནས་བཞག་མགོ་སྐོར་བཏང་ནས་བཞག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 ་ན་ག་རེ་བྱས་སོང་། དུས་ཚོད་པོ་ར་འཕྲོ་བརླག་རེད་སོང་། དཔེར་ན་ནད་པ་དེ་ཟླ་བ་དྲུག་བསྡད་པ་ཡིན་ན། ཟླ་བ་དྲུག་ཚང་མ་འཕྲོ་བརླག་རེད། ཁྱོད་རང་དྲག་གི་རེད་ད། ཡ་སྣང་དག་ཡོད་མ་རེད། ཨེམ་ཆི་གིས་རྩིས་ཡག་པོ་འདུག་ཟེར་གི་འདུག་ཅེས་ཅེས་དྲང་བཞག་རྫུན་མ་རྐྱང་རྐྱང་བཤད། མགོ་སྐོར་རྐྱང་རྐྱང་བཏང་། བར་ཅིག་ལ་ཕར་ཕྱོགས་དེ་གས་ཅིག་དྲན་གི་རེད། འོ་ད་ཡག་རྟགས་མི་འདུག་བསམ་བསམ་ཅིག་ཨ་ནི་ཁོང་ཁྲོ་ལངས་ཡ་ཉེན་ཁ་ཡོད་རེད། འོ་དེ་ཡང་དགོངས་པ་བཞེས་དགོས་ཡ་རེད་ཤག་ང་ཚོ། ཅིག་ཕར་ཕྱོགས་ལ་ཡ་གསལ་པོ་བྱས་ནས་བཤད་དང་མ་བཤད། སྔ་སང་ས་ནས་ཡིན་ན་གྲ་སྒྲིག་ཏོག་ཙམ་བྱས་ཡ་ཡོད་རེད་བ། ད་ད་ལྟ་འདི་ནང་བཞིན་བྱས་བྱས་ནས་ཁོ་སྟོབས་ལྔ་གི་སྒོ་ནས་གྲ་སྒྲིག་བྱས་ནས་བྱས་དང་། ད་འཕེན་པའི་སྟོབས་ཟེར་དེ་དེ་རེད། དང་པོ་ནས་ཀུན་སློང་བཏང་ཡ་དེ། འཕེན་པ་དང་བློ་ཡི་འཕེན་པ་བཏང་ཡ་དེ། ད་ཅིག་འཆི་བའི་གནས་སྐབས་ཡིན་ནའི་རེད། ག་འདྲའི་ཅིག་གནས་སྐབས་ཡིན་ནའི་རེད། ད་ངས་ཁོ་ད་ད་གིན་ཞུས་པ་ནང་བཞིན་བྱས་ཁོ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་དེ་འདྲའི་གི་བསམ་བློ་བཏང་མཁན་ཡིན་པ་ཡིན་ན་ད་དེ་འདྲའི་སྒོམ་གྱི་ཡིན། དེ་མེད་པ་ཡིན་ནའི་ད་དགེ་བའི་བསམ་པ། ཤི་བའི་ཁ་ཐུག་དེ་ལ་ཡ་ངས་དགེ་བའི་སེམས་ཅིག་སྐྱེ་ཐུབ་པ་ཤོག་ཟེར་བྱས་བྱས་ནས། སྐྱེ་བ་བྱེད་ཀྱི་ཡིན། སྐྱེ་ཐུབ་པ་ཤོག་སྨོན་ལམ་རྒྱབ་བྱས་བྱས་ནས་བློ་གི་འཕེན་པ་བཏང་པ་ཡིན་ན། ཨ་ནི་ཤི་ཁ་ལ་མོ་ལ་ཡ། ཨ་ནི་དེ་འདྲས་ཀྱི་ད་དགེ་བའི་སེམས་ཅིག་སྐྱེ་ཡས་ཀྱི་དེ་རེ་བ་རྒྱབ་ཡ་ཡོད་རེད་བ། འོ་དེ་རེད། དེ་ལ་ཡ་འཕེན་པའི་སྟོབས། ད་དེ་ནས་དཀར་པོ་ས་བོན་གྱི་སྟོབས། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཆགས་ཞེན་སྤང་ཡ་རེད། སོ་སོ་ཡ་རྒྱུ་ནོར་ལོངས་སྤྱོད་ཡོད་པ་དེ་ཚོ་ད་གཙང་མ་བཟོ་ཡ་རེད། ཁོ་ཡར་དཀོན་མཆོག་ལ་ཡར་ཕུལ་དགོས་ཀྱི་ཡོད་ནའི་རེད། བླ་མ་ལ་ཕུལ་དགོས་ཀྱི་ཡོད་ནའི་རེད། མཆོད་འབུལ་བྱེད་དགོས་ཀྱི་ཡོད་ནའི་རེད། བྱས་བྱས་ནས་ཁོ་རྒྱུ་ཅ་ལག་ལ་ཡར་ཡོད་པ་དེ་ཚོ་ལ་ཡར་ཆགས་ཞེན་མ་ཡོང་བའི་དོན་དག་ལ་ཡར་གཙང་མ་བཟོ་ཡ། ད་ནི་ང་ཚོ་ངའི་དགོན་པ་ལ་ཡར་རིན་པོ་ཆེ་ཅིག་ཡོད། ང་དང་འཆམ་པོ་ཡོད། དེ་ལོ་གསུམ་སྔོན་ལ་ཡང་ང་རྒྱ་གར་ལ་འགྲོ་དུས་དེ་དུས་རིན་པོ་ཆེ་མཇལ་སོང་བ། ད་རིན་པོ་ཆེ་དགོངས་པ་རྫོགས་ཚར་རེད། དེ་ཀོ་བིད་ཀྱི་ཁ་ཐུག་དགོངས་པ་རྫོགས་སོང་བ། འོ་རིན་པོ་ཆེ་ང་ལ་ནང་ཚང་ཞིག་གསུང་གི་འདུག་ད་རྒྱལ་བ་རིན་པོ་ཆེ་ལ་ཡ་མཇལ་ཁ་ཅིག་ཞུས་བཞག་ཡོད། ད་ང་རང་ཡོད་ཚོད་མེད་ཚོད་པོ་ར་ཡར་ཕུལ་ཡས་ཡིན་ཟེར་གི་འདུག་སྔོན་མ་ལོ་འགའ་ཤས་ཅིག་སྔོན་ལ་ཡ་མཇལ་ཁ་ཞུས་བྱས་ནས་ག་ཆེན་ཅིག་ཕུལ་ཡིན་ཟེར་གི་འདུག་ད་ལྷག་མ་ཡོད་པ་དེ་ང་རང་དེ་འགྲོ་སོང་བཏང་ཡས་འདང་ཙམ་བཞག་ཨ་ནི་ཆ་ཚང་ཡར་ཕུལ་ཡས་ཡིན་ཟེར་གི་འདུག་ད་མི་ཚོ་ད་འགྲོ་སྟངས་དངོས་གནས་བྱས་ན་དེ་འདྲ་རེད། ད་ཁྱེད་རང་ཚོ་ཁོ་ནང་མི་དང་བུ་ཕྲུག་དང་དེ་འདྲ་ཡོད་ཡོད་དུས་ཁོ་ཚང་མ་སྟབས་བདེ་བཟོ་ཡ་ཡོད་མ་རེད་བ། རེད། དེ་ལས་འགྲོ་ལུགས་འགྲོ་སྟངས་ཀྱི་བཟོ་དགོས་ཀྱི་འདུག་གཙང་མ་ཅིག་ང་ཚོ་དེ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲ་མེད་པ་ཡིན་ན། ཨ་ནི་མི་གྲོངས། དངུལ་བེང་ནང་ལ་བྱས། འདི་ས་ཡིག་རྒྱབ་མེད་པ་བྱས། ཝིལ་བྱས་བྱས་ཁོ་ཁ་ཆེམས་གསལ་པོ་བྱས་མེད་པ་བྱས། དཀའ་ངལ་འཕྲད་ཀྱི་འདུག་ད་ང་ཚོ་བོད་པ་ནང་ལ་ད་ཉུང་ཉུང་རེད། དེ་ལས་ཕྱི་རྒྱལ་མི་དེ་ཚོ་ད་ཕ་མ་གྲོངས་ནས་སྤུ་གུ་རྒྱག་རེས་བརྒྱབ་ནས། ཨ་ལས་ཕུང་པོ་དེ་ཚ་པོ་ཚ་པོ་རེད། དེ་ལས་རྒྱག་རེས་བརྒྱབ་མ་ཚར་བསྡད་དེར། དེ་ང་ཚོ་དངོས་ཡོད་གནས་ཚུལ་ཉེ་ཆར་རང་བྱུང་རྒྱུ་རེད། ང་ངོ་ཤེས་པ་རེད། སྤུན་ཀྱག་གཉིས་རྒྱག་རེས་བརྒྱབ། ད་ཁྲིམས་ཁང་གཏུགས་འགྲོ་བསྡད་ཡོད་རེད། ཁོ་རང་གཉིས། སྤུན་ཀྱག་གཅིག་དེ་བྱས་ད་ཕ་མ་ན་བསྡད་དུས་མིག་ལྟ་མཁན་ཡོད་མ་རེད། ད་ང་ཚོ་བོད་པའི་ནང་ལོགས་ལ་དེ་འདྲའི་རང་ད་བྱེད་མཁན་དཀོན་པོ་འདྲ་ཅིག་རེད་བ། རེད། དེ་ལས་ཁོ་དེ་ཚོ་གཙང་མ་བཟོས་ནས། དེ་ཡིན་དུས་སོ་སོ་གཙང་མ་བཟོ་ཐུབ་ཡོད་ན། སོ་སོ་ཤི་ཁ་ལ་མོ་ལ་ཡ་སེམས་ཁྲལ་ཡོད་མ་རེད། ཨ་ནི་ངའི་དངུལ་ཞེ་པོ་ལྷག་ཡོད་བསམ་པའི་གི་སེམས་ཆགས་ཡས་ཀྱི་ཉེན་ཁ་དེ་ཡོད་མ་རེད། དང་པོ་ནས་རྦད་དེ་ཡིན་པ་ཡིན་པ་མིན་པ་མིན་པ་དཀར་པོ་དཀར་རྐྱང་བཟོས་བྱས་ནས། འོ་དེ་ལ་ཡ་དཀར་པོ་ས་བོན་གྱི་སྟོབས། ད་གོམས་པའི་སྟོབས། ད་གོམས་པའི་སྟོབས་དེ་མཇུག་ལ་ཞུས་ནས་འགྲིག་གི་འདུག་ད་རྣམ་པར་སུན་འབྱིན་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས་ཟེར་དུས་ད་ང་ཚོ་འདི་ལ་ཡིན་ན་ད་སྡིག་བཤགས་བྱེད་ཡས་དེ་རེད། ད་ད་ལྟ་བར་དུ་སོ་སོ་གིས་ཁོ་ཤེས་པ་དང་མ་ཤེས་པའི་སྒོ་ནས་ད་སྡིག་པ་མང་པོ་ཞིག་བསགས་ཡོད་རེད་བ། དེ་ཡིན་དུས་ད་སྡིག་བཤགས་བྱས། ཁོ་སྡིག་བཤགས་བྱས། ཁོ་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་བཤགས་བྱེད་ཀྱི་ཡིན་ནའི་རེད། ད་དེ་བ་ལ་ཡ་ག་རེ་ཡིན་ནའི་ཚང་མ་ལོ་སྡིག་པ་དག་ཡས་ཀྱི་དོན་དག་ལ་ཡ་དམིགས་ནས་བྱས་ཏེ་དེ་ལ་ཡ་གཉེན་པོ་སུན་འབྱིན་པའི་སྟོབས། ད་ག་ཚོད་སྡིག་པ་དག་ཐུབ་ནའི་ཕན་གྱི་རེད་བ། ཁོ་འགྲོ་ཁ་ལ་མོ་ལ་ཡ་ཁུར་ཆ་ཟེར་བ་ར་བེ་གེ་ཇི། ག་ཚོད་ཉུང་དུ་བཏང་ནས་ཡང་དུ་འགྲོ་ཡ་ཡོད་རེད་བ། ཡང་སི་སི་བྱས་བྱས་ནས། འོ་དེའི་རྩིས་འདྲ་བོ་བྱས་བྱས་རྣམ་པར་སུན་འབྱིན་པའི་སྟོབས། ཨ་ནི་ཐ་མ་དེ་ལ་ཡང་སྨོན་ལམ་གྱི་སྟོབས་བྱས་བྱས་ནས། ད་སྨོན་ལམ་རྒྱབ་དགོས་ཀྱི་རེད། ད་སྨོན་ལམ་དེ་ལ་ཡང་ཁོ། གཙོ་བོ་གཙོ་བོ་ད་དཔེ་ད་ལྟ་སྐྱེ་འཆི། སྐྱེ་བའི་གནས་སྐབས། གསོན་པའི་གནས་སྐབས། ཨ་ནི་བར་དོའི་གནས་སྐབས། ཨ་ནི་འཆི་བའི་གནས་སྐབས། གནས་སྐབས་ཐམས་ཅད་ལ་ཡང་ད་གིན་ཞུས་པ་ནང་བཞིན་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་དེ་ཚོ་དཔེ་སྒོམ་ཐུབ་པ་ཤོག་ཨ་ནི་སྐྱེ་བ་ཕྱི་མ་ཡིན་ན་ཡང་ད་མི་ལུས་ཡག་པོ་ཞིག་ཐོབ་པ་ཤོག་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པ་ཤོག་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་ཤོག་ཨ་ནི་བསྟན་པ་དང་མཇལ་བ་ཙམ་དུ་མ་ཟད་པའི་ཁོ་བོད་བརྒྱུད་ནང་བསྟན་གྱི་བསྟན་པ་དང་མཇལ་བ་ཤོག་མཇལ་བ་ཙམ་དུ་མ་ཟད་པའི་ཆོས་དོན་གཉེར་གྱི་དགེ་རྒན་དང་འཕྲད་པ་ཤོག་དེའི་སྐུ་མདུན་ནས་ཆོས་ཞུ་ཐུབ་པ་ཤོག་ཆོས་ཞུས་པ་ཙམ་དུ་མ་ཟད་པའི་ཉམས་ལེན་བྱེད་ཐུབ་པ་ཤོག་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡོང་བ་ཤོག་ཅེས་སྨོན་ལམ་ཡང་སེ་ཡང་སེ་ཡང་སེ་བརྒྱབ་པས། འོ་དེ་སྨོན་ལམ་ག་ཚོད་བརྒྱབ་ནས་ནི་ཕན་ཐོགས་ཆེ་ཡོད་རེད། འོ་དེ་ཡིན་དུས་ད་དེ་ཚོ་ཚང་མ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་ད་གོམས་པའི་སྟོབས། དེ་ཚོ་ལ་ཡང་ཁོ་ཐེངས་མ་གཅིག་བྱེད་རྒྱུ་ཕན་གྱི་ཡོད་མ་རེད། ཡང་ནས་ཡང་དུ་བྱེད་དགོས། ད་དཀར་པོ་ས་བོན་གྱི་སྟོབས་ཟེར་དེ་ད་ཁོ་ཐེངས་མ་གཅིག་བྱས་སོང་ན་འགྲིག་ཚར་རེད་བ། ད་གཞན་པ་ཚོ་ཚང་མ་ཡང་ནས་ཡང་དུ་འཕེན་པའི་སྟོབས་དེ་ཡང་ནས་ཡང་དུ་སེམས་དྲན་ཚད་ལ་ཡང་འཕེན་པ་དེ་བཏང་། ཨ་ནི་ཁོ་རྣམ་པར་སུན་འབྱིན་པའི་སྟོབས་ག་ཚོད་ཐུབ་ཐུབ་ཀྱིས་བྱས། སྨོན་ལམ་དེ་ག་ཚོད་ཐུབ་ཐུབ་ཡང་ནས་ཡང་དུ་བྱས་བྱས། ག་ཚོད་གོམས་པ་ཡོད་པ་དེའི་ཚོད་ཀྱིས་ཨ་ནི་རང་བཞིན་གྱིས་སླེབས་ཡོང་གི་རེད། གོམས་པ་མེད་ན་ཡང་ཡོང་ཡ་ཡོད་མ་རེད། ངས་ནམ་རྒྱུན་དཔེ་ཞུ་གི་ཡོད་པ། ང་ཚོ་ལས་ཀ་གསར་པ་འདྲ་པོ་ཅིག་ཁང་པ་གསར་པ་འདྲ་ཅིག་སྤོས་པ་ཡིན་ན། ཉི་མ་ཁ་ཤས་ཅིག་དཀའ་ལས་གཏོང་བ། GPS་ལྟ་དགོས་རེད། ཁོ་དེ་བྱས་ན་མ་གཏོགས་ལམ་ཁ་རྙེད་ཀྱི་མི་འདུག་གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་འདུག་དེ་ནས་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན་ཨ་ནི་ཁོ་བསམ་བློ་བཏང་དགོས་ཀྱི་མི་འདུག་མཚམས་མཚམས་སླེབས་མ་སླེབས་ཧ་མ་གོ་བ་བྱས་བྱས་ནས་ང་སླེབས་ཚར་ཤག་ཟེར་ཅིག་འོ་དེ་གོམས་པའི་རྟགས་རེད་བ། ག་ཚོད་གོམས་སོང་ནས་རང་བཞིན་སླེབས། ད་གོམས་པ་མེད་ན་ཡོང་ཡ་ཡོད་མ་རེད། འོ་དེ་ཡིན་དུས་ཁོ་ག་དུས་ཡིན་ནས་ཁོ་དྲན་གསོ་བཏང་ནས། དྲན་གསོ་བཏང་ནས་ཡང་ནས་ཡང་དུ་དྲན་གསོ་བཏང་། འོ་དེ་འདྲས་བྱས་པ་ཡིན་ན། དེ་འདྲས་བྱས་ཅིང་སྟོབས་ལྔ་འདིའི་སྒོ་ནས་ཉམས་ལེན་ཅིག་བྱས་པ་ཡིན་ན། ཨ་ནི་གཞན་པ་གི་རྒྱ་ཆེན་པོ་ཞེ་པོ་མ་བྱུང་བ་ཡིན་ནའི་ལས་འཆི་ཁ་ལ་མོ་ལ་ཡ་ཁོ་འགྱོད་པ་མེད་པ་ཟེར་དེ་ད་གིན་ཡོད་པ། འགྱོད་པ་མེད་པར་འཆི་བ་དེ་ཡོང་ཐུབ་ཀྱི་ཡོད་རེད། གཞན་འགྱོད་པ་དང་བཅས་ཏེ་འཆི་དགོས་ཆགས་ཀྱི་རེད་བ། འོ་དེ་རེད། ད་ག་འདི་ཁྱེད་རང་ཚོ་མཁྱེན་གྱི་རེད། ད་ང་ཚོ་ཤི་ཁ་ལ་མོ་ལ་ཡ་གནད་འགག་ཆེ་ཤོས་དེ་ག་རེ་ཟེར་དུས་ད་འཆི་བའི་གི་སེམས་དེ་རེད། འཆི་སེམས་དེ། ཤི་ཁ་ལ་མོ་གི་སེམས་དེ་ད་དགེ་བའི་གི་སེམས་ཅིག་བྱུང་དང་མི་དགེ་བའི་སེམས་ཅིག་བྱུང་། ད་འདི་ལ་ཡ་རང་ཞེ་པོ་ཅིག་ལས་ཀྱི་ཡོད་རེད། ནམ་རྒྱུན་དཔེ་ཁོ་རང་ཆ་ཅན་དཔེ་ཁོ་རང་དཔེ་ཆོས་ཞེ་པོ་ཅིག་བྱེད་བསྡད་མཁན། ཉམས་ལེན་ཞེ་པོ་ཅིག་བྱེད་བསྡད་མཁན་ཡིན་པ་ཡིན་ན་ཡང་། འཆི་ཁ་ལ་མོ་དེ་ལ་ཡ་ཁོང་ཁྲོ་གི་སེམས་ཀྱི་སྒོ་ནས་ཤི་སོང་ན། ད་ཕལ་ཆེར་ངན་འགྲོ་ལ་ཡ་འགྲོ་ཡ་རེད་ཟེར་ལབ་ཆོག་གི་རེད། ག་རེ་ཟེར་དུས་ང་རང་ཚོ་གིས་བསགས་བཞག་རྒྱུ་ལ་དགེ་བ་དང་མི་དགེ་བ་སྐྱེ་བ་མང་པོ་ནས་བསགས་བཞག་གི་དེ་འདྲས་སུ་ཡོད་རེད། ད་སྒུག་བསྡད་ཡོད་རེད། ང་ལེན་རོགས་གྱིས། ང་ལེན་རོགས་གྱིས། ང་ལེན་རོགས་གྱིས་ཟེར་ཡིན་ད་ཅིག་སྒུག་བསྡད་ཡོད་རེད། ད་འཆི་བའི་གནས་སྐབས་ཀྱི་སེམས་འདི་གིས་ད་གསོས་བཏབ་ཟེར་ལབ་ཀྱི་རེད་བ། ང་ཚོ་ཡིན་ན། ཁོ་ཆུ་བླུགས་པ་ནང་བཞིན་བྱས་བྱས་ནས། ས་བོན་འདྲ་པོ་ཅིག་ཡོད་པ་ཡིན་ན་ས་བོན་དེ་ཁོ་དང་པོ་ནས་ནུས་པ་ཡོད་མཁན་གྱི་ས་བོན་དེ་ཡོད་རེད། དེ་ལས་དེ་ལ་ཆུ་མ་བླུགས་བར་དུ་ས་བོན་དེ་སྐྱེ་གི་མེད་པ་ཡིན་ན། ཨ་ནི་ཆུ་ཞིག་བླུགས་སོང་ན་སྐྱེ་ཡོང་གི་རེད་བ། ད་ཆུ་མ་བླུགས་ན་རིང་དེ་ལ་སྐྱེ་ཡ་ཡོད་མ། དེ་ནང་བཞིན་བྱས་བྱས་འཆི་ཁ་ལ་མོ་གི་སེམས་དེ་གིས། ང་ཚོ་གསོས་འདེབས་ཟེར་ལབ་ཀྱི་རེད། གང་ཅི་ཆུ་བླུགས་པ་དང་གཅིག་པ་བྱས་བྱས་ནས། ད་ཆུ་ག་བ་ལ་བླུགས་མ་བླུགས་ཟེར་ཏེ། ཨ་ནི་སེམས་དེ་ལ་རག་ལས་ཀྱི་ཡོད་རེད། དགེ་བའི་སེམས་ཅིག་སྐྱེ་ཐུབ་པ་ཡིན་ན། ཨ་ནི་དགེ་བ་བསགས་རྒྱུ་དེ་གྲུབ་འགྲོ་གི་རེད། དེ་ལ་ཡ་ཆུ་བླུགས་རོགས། དེ་ལ་ཆུ་བླུགས་སོང་ན། འདི་སྐྱེ་ཡོང་གི་རེད་བ། དཔེར་ན་སི་པན་གྱི་སོན་ཅིག་ཡིན་པ་ཡིན་ན། སི་པན་གྱི་སོན་ཅིག་དང་ད་གཞན་པ་ག་རེ་ཤིང་ཏོག་ཅིག་གཞན་པ་ཅིག་གི་སོན་ཅིག་ཡོད་པ་ཡིན་ན། སི་ཊོ་བེ་རི་འདྲ་པོ་ཅིག་སོན་ཡོད་པ་ཡིན་ན། སི་ཊོ་བེ་རི་གི་སོན་དེ་ལ་ཡ་ཆུ་བླུགས་སོང་ན་སི་ཊོ་བེ་རི་སྐྱེ་ཡོང་གི་རེད་བ། སི་པན་གྱི་སོན་དེ་ལ་ཆུ་བླུགས་སོང་ན་སི་པན་སྐྱེ་ཡོང་གི་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་དགེ་བ་དང་མི་དགེ་བ་ང་རང་ཚོའི་རྒྱུད་ལ་ཡོད་རེད། དཀར་པོ་དགེ་བའི་ལས། ནག་པོ་མི་དགེ་བའི་ལས་ཡོད་པ་རེད། ད་དེ་ནས་གཅིག་འཇུ་དགོས་ཀྱི་ཡོད་པ་ཡིན་དུས་འདི་འཇུ་མཁན་དེ་ག་རེ་རེད་ཟེར་དུས། འདི་རེད། འཆི་ཁ་ལ་མོ་སེམས་དེ། བྱས་ཙང་ད་གིན་ཞུས་པ་ནང་བཞིན་བྱས་མི་ཚེ་གང་ཚང་ཆོས་ཉམས་ལེན་ཞེ་པོ་བྱེད་མཁན་ཡིན་པ་ཡིན་ན་ཡང་ཤི་ཁ་ལ་མོ་ལ་ཡ། ཨ་ནི། ཁོང་ཁྲོ་དེ་འདྲ་ཤུགས་དྲག་པོ་ཅིག་སྐྱེས་བྱས་ནས་ཤི་སོང་ན་ད་ཁོ་སྡིག་པ་དེ་ཡང་འཇུ། དེ་ལས་དགེ་བ་དང་དཀར་པོ་དང་ནག་པོ་གཉིས་ནང་ནས་ད་མི་དགེ་བ། སྡིག་པའི་ལས་ལ་ཡ་ ཚུར་གསོས་བཏབ་བྱས་ནས་ཨ་ནི་ངན་འགྲོ་ལ་ཡ་སྐྱེ་བ་ལེན་འགྲོ་གི་ཡོད་རེད། ད་ནམ་རྒྱུན་ཅིག་དེ་བ་ལས་ཆོས་ཞེ་པོ་དད་པ་མེད་མཁན་ཡིན་ནའི་ཁ་ཐུག་དེ་ལ་ཡ་ཤི་ཁ་ལ་མོ་དེ་ལ་ཡ་དགེ་བའི་སེམས་ཅིག་སྐྱེ་ཐུབ་ན། ཨ་ནི་ཅིག་དཀར་པོ། བསོད་ནམས་ཀྱི་ལས་ཟེར་ནས་མི་འདུག་འོ་དེ་ལ་ཡ། ཨ་ནི་གསོས་བཏབ་བྱས་ནས་ད་བདེ་འགྲོ་གི་སྐྱེ་བ་ལེན་ཐུབ་ཀྱི་ཡོད་རེད། ད་དེ་འདྲའི་ལབ་ཡོང་དུས་ང་རང་ཚོ་དྲན་ཆོག་གི་རེད་བ། དེ་འདྲའི་ཡིན་ན་ད་འདུམ་བདེ་པོ་འདུག་ཨ་བསམ་བསམ་བྱས། དེ་ད་ངས་ཤི་ཁ་ལ་མོ་དེ་ལ་ཡ་ཁོ་རིག་པ་ཅིག་བསྒྲིམས་རེད་བ། ཁོ་དགེ་བའི་སེམས་ཅིག་སྐྱེ་ཐུབ་སོང་ན་ད་ག་རང་འགྲིག་འདུག་ཨ་བསམ་བསམ་ཞིག་དྲན་གི་རེད་བ། ད་དེ་དཀའ་ལས་ཁག་པོ་ཞེ་པོ་རེད། གོམས་པ་མེད་ན། གོམས་གཤིས་མེད་ན། དེ་ཡང་ནམ་རྒྱུན་གང་ལ་གོམས་པ་ཡོད་པ་དེ། དེ་འདྲའི་གནས་སྐབས་ལ་ཡ་ཡར་སླེབས་ཡོང་གི་རེད། ང་རང་ཚོ་གཉིད་ལམ་འདྲ་གཅིག་པ་རེད་དང་བ། གཉིད་ལམ་གཉིད་མ་ཁུག་སྔོན་ལ་ཡ། ཅིག་དེ་བ་ཅིག་ལ་ཡ་བསམ་བློ་གཞན་པ་ཅིག་ཤུགས་ཆེན་པོ་ཅིག་འཁོར་ནས་ཉལ་དང་། གཉིད་སྣང་ནང་ལ་ཡ་དེ་ནང་བཞིན་ཞིག་སླེབས་ཀྱི་རེད། ལྟད་མོ་དཔེ་དྲག་སྤྱོད་ཅན་གྱི་ལྟད་མོ་ཞེ་པོ་དེ་འདྲའི་ཊི་ཝི་ཅིག་བལྟས་ཨ་ནི་དེའི་སེམས་ལ་ཡ་འཁོར་ཅིག་ཉལ་དང་། གཉིད་ལམ་ད་ག་རང་བཏང་གི་འདུག་འོ་དེ་ནང་བཞིན་ཅིག་གང་ལ་གོམས་པ་ཡོད་པ་དེ་རང་བཞིན་གྱིས་སླེབས་ཡོང་གི་རེད། ཨ་ནི་མ་ཟད་ཤི་ཁ་ལ་མོ་དེ་ལ་ཡ་སེམས་ལ་དངངས་སྐྲག་ཞེ་པོ་ཡོད་རེད། ཞེད་སྣང་ཞེ་པོ་ཡོད་རེད། ཨ་ནི་ཨིན་ཇིའི་སྐད་ལ་མ་སོང་ནས་ཀོན་ཕིའུ་ཤན། གང་ཡིན་དང་གང་འདི་ཡིན་མེད་པ་ཅིག་རྨོངས་ནས། དེའི་ཁ་ཐུག་དེ་ལ་ཡ་ནམ་རྒྱུན་གོམས་གཤིས་མེད་པ་ཅིག་ངས་དགེ་བའི་སེམས་ཅིག་སྐྱེ་དགོས་ཟེར་ཏེ་དཀའ་ལས་ཁག་པོ་ཞེ་པོ་རེད། ཨ་ནི་ཡང་སྒོས་ཅིག་སྨན་ཁང་ནང་དེ་བ་ཅིག་ལ་ཡ་དེ་སྨན་གྱི་བེད་ཁོ་རང་བཟི་ནས་དེ་འདྲ་ཞིག་ལ་གྲོངས་སོང་ན་མི་གཞན་པ་གིས་རོགས་པ་བྱེད་ཡས་མི་འདུག་བ། སོ་སོ་གི་དེ་གོམས་གཤིས་ཁོ་རང་མེད་པ་བྱས། འོ་དེ་ཡིན་དུས་ད་ད་ལྟ་ནས་གཟབ་གཟབ་བྱེད་དགོས་རེད། དེ་ཉིན་ནམ་རྒྱུན་དཔེ་འདི་ཞུ་གི་ཡོད། ང་ཚོ་དེ་མང་ཆེ་ཧ་གོ་ར། རྒྱ་མི་གི་བུ་ཕེ་ཕེབས་མྱོང་མཁན་རྐྱང་རྐྱང་རེད་བ། ཏ་པ་ནི་ཡ་གི་ཟེར་མ་རེད། དེ་ཡ་ཁ་ལག་བཟོ་གི་དང་། ཀྲི་ཀྲི་གནང་གི་དང་། དེ་ལ་ཡ་ཤ་མེད་ཀྱི་དེ་ཡོད་རེད། ཤ་ཟ་གི་ཡིན་ནི་རེད། ཤ་ནང་ལས་བྱ་ཤ་ཟ་གི་ཡིན་ནི་ག་རེ་ཡིན་ནི་རེད། དེ་ནས་འདུག་སེ་ལྟ་བྱས་ན་ནི། ད་ག་རེ་ཟ་དགོས་འདུག་ཁ་ཐུག་དེ་ལ་ཡ། དེ་བྱེད་ཀྱི་རེད་བ། ཤ་ཟ་དགོས་དྲན་པ་ཡིན་ནི་ལས་ཤ་ག་རེ་ཟ་དགོས་འདུག་དེ་ལ་ལྟ་གི་རེད་བ། ག་རེ་འདུག་ཨ་ནི་ག་རེ་འདུག་བལྟས་བྱས་ཕ་ག་ཨོ་ད་ནམ་རྒྱུན་ཤ་ཟ་མཁན་ཅིག་ཡིན་པ་ཡིན་ནི་ལ་ད་ཡང་ཤ་མེད་དེ་ཞིམ་མདོག་ཁ་འདྲ་ཅིག་མཐོང་། ཤ་དེ་ཁོ་ཅིག་ཟ་སྙིང་བྲོ་མདོག་ཁ་པོ་འདྲ་ཅིག་མི་འདུག་ན། ཨ་ནི་དེ་ནི་ཤ་མེད་དེ་ནས་ཅིག་ཅིག་ཅིག་བཟོས་ལབ་གི་རེད་བ། ཨ་ནི་ཕར་ཕྱོགས་དེ་བཟོ་གི་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་ཤི་ཁ་ལ་མོ་དེ་ལ་ང་རང་ཚོའི་ཕ་གའི་ཁ་ལག་ཁྲིད་བཤད་པ་ནང་བཞིན་བྱས་བྱས་ནས་ཡོད་རེད་ད། དགེ་བ་ཡོད་རེད། མི་དགེ་བ་ཡོད་རེད། སྡིག་པའི་སྡིག་པ་ཡོད་རེད། དཀར་པོ་དགེ་བའི་བསགས་སྦྱོར་ཡོད་རེད། གཉིས་ཆ་ཡོད་རེད། ད་ཁ་ཐུག་དེ་སླེབས་ཡོང་དུས་ཨ་ནི་ད་ལྟ་སེམས་འདི་གིས་དེ་བྱས་པ་ནང་བཞིན་བྱས་བྱས་ཨ་ནི་ག་རེ་ཟ་སྙིང་བྲོ་གི་འདུག་ལྟ་འགྲོ་གི་རེད་བ། ཨ་ནི་དེ་ཝེ་ཇི་ཊེ་རི་ཡན་ཟ་སྙིང་བྲོ་ན་ཝེ་ཇི་ཊེ་རི་ཡན་ཟ་འགྲོ་གི་རེད་བ། འོ་དེ་གཅིག་དེ་ད་ཁོ་སྡིག་པ་ལ་ཡང་གསོས་བཏབ། གཅིག་དེ་དགེ་བ་ལ་གསོས་བཏབ། ད་འདི་ག་རེ་ཡོད་རེད་ཟེར་དུས། སྤྱིར་བཏང་ཁོ་ཤ་ཟ་མཁན་ཡིན་པ་ཡིན་ན། རང་བཞིན་ཁོ་རང་གི་ཤ་དེ་བསྡམས་འགྲོ་གི་རེད་བ། སྤྱིར་བཏང་ཤ་མེད་འདྲ་ཟ་མཁན་གཙོ་བོ་འདྲ་ཡིན་པ་ཡིན་ན། ཤ་མེད་དེ་བསྡམས་འགྲོ་གི་རེད་བ། ད་ཡང་ཤ་དེ་ཤ་ཟ་མཁན་ཡིན་པ་བྱས། ཨ་ནི་གཙོ་བོ་ཤ་མེད་འདྲ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཁོ་ཤ་མེད་དེ་བསྡམ་ཡས་ཀྱི་ག་རེ་ཟེར་དགོས་རེད། གོ་སྐབས་དེ་ཆེ་ཡོད་རེད་བ། འོ་དེ་ནང་བཞིན་བྱས་བྱས་ནས། ནམ་རྒྱུན་དགེ་བ་རྐྱང་རྐྱང་བྱས་བསྡད་མཁན་ཡིན་ན། ཨ་ནི་ཤི་ཁ་ལ་མོ་དེ་ལ་དགེ་བའི་སེམས་སྐྱེ་ཡས་ཀྱི་ད་རེ་བ་ཆེ་ཡོད་རེད། ནམ་རྒྱུན་སྡིག་པ་རྐྱང་རྐྱང་བྱས་བསྡད་མཁན་ཡིན་པ་ཡིན་ན། ད་གིན་ཁོ་ཤ་མེད་ཟ་མཁན་དེ་གིས་ཤ་མེད་བསྡམ་ཡས་ལ་ཡ་བརྒྱ་ཆ་ལ་མ་སོང་ནས་ཆེ་ཡོད་པ་ནང་བཞིན་བྱས་བྱས་ནས་ཤ་མེད་བསྡམས་འགྲོ་གི་རེད། འོ་དེ་ཡིན་དུས་ད་ང་ཚོ་ནམ་རྒྱུན་ལབ་ཀྱི་རེད་བ། འཆི་བ་བཟང་པོ་ཡོང་དང་མ་ཡོང་ཟེར་ཏེ། མི་ཚེ་བཟང་པོ་ཅིག་སྐྱེལ་དང་མ་སྐྱེལ་རེད་ཟེར་ཏེ་གནད་འགག་དེ་ལ་ཐུག་གི་འདུག་གོམས་གཤིས་ལ་རག་ལས་ཀྱི་འདུག་དེ་ཡིན་དུས་ད་ང་ཚོ་སྐྱེ་ས་དེ་ལ་སྐྱེ་བ་ལེན་ས་དེ་ལ་ཡང་ད་བདེ་འགྲོ་དང་ངན་འགྲོ་གཉིས་བྱས། ད་དེ་གི་རྒྱུ་དེ་ལ་ཡང་། འོ་རེད། ད་རྒྱུ་དེ་ལ་ཡང་ཁོ། དེ་སྡིག་པ་དང་མི་དགེ་བ་ག་རེ་ཟེར། སྡིག་པ་དང་དགེ་བ་གཉིས་ཆ་བྱས། ད་རེད་དེ་ལས་ག་རེ་ལ་རག་ལས་ཀྱི་རེད་ཟེར་དུས་ད་ངས་འདི་ན་རི་མོ་ན་ཡོད་པ་ནང་བཞིན་བྱས། དགེ་བའི་སེམས་སྐྱེས་སོང་ན། དགེ་བའི་སེམས་སྐྱེས་སོང་ན་བདེ་འགྲོ་ལ་བྱས། ཨ་ནི་མི་དགེ་བའི་སེམས་སྐྱེས་སོང་ན་ངན་འགྲོ་བྱས། དེ་ཡིན་དུས་འཆི་ཁར་དགེ་སེམས་སྐྱེ་དགོས་པ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་ཡིན་དུས་ད་ང་ཚོ་གི་དེ་འདྲས་ཀྱི་མཐུན་རྐྱེན་ག་འདྲས་སེ་བསྐྲུན་དགོས་ཀྱི་རེད། མི་གཞན་པ་ལ་ཡ་ད་ཅིག་རོགས་པ་བྱེད་མཁན་གྱི་དབང་དུ་བྱས་པ་ཡིན་ན། མཐུན་རྐྱེན་ག་འདྲས་སེ་བསྐྲུན་དགོས་ཀྱི་རེད། ག་རེ་ཟེར་དུས་དེའི་ཁ་ཐུག་དེ་ལ་ཡ་བར་ཆད་དང་མཐུན་རྐྱེན་གཉིས་ཆ་ཡོང་ཆོག་གི་རེད། ང་རང་ཚོས་བྱེད་སྟངས་མ་ཤེས་པ་ཡིན་ན། ཕར་ཕྱོགས་དེ་ལ་ཡ་ཕན་པའི་ཚབ་ལ་ཡ་གནོད་ཡས་རེད་འགྲོ་གི་རེད། ད་མཐུན་པའི་རྐྱེན་ག་རེ་རེད་ཟེར་དུས་ངས་དེ་པར་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས། མཐུན་པའི་རྐྱེན་དེ་ལ་ཡ། ལས་ངའི་བར་ཆད་དང་དེ་ཡིག་དེ་ག་ལ་ཡིན་ས་རེད། ད་མཐུན་པའི་རྐྱེན་བར་ཆད་གཉིས་ལ་བར་ཆད་ག་རེ་རེད་ཟེར་ན། ད་ནད་པ། ད་སོ་སོ་ཡིན་ན་ད་ད་གིན་ཞུས་སོ་སོ་ཧ་གོ་ཚར་བ། ད་གཞན་པ་ལ་ཡ་རོགས་པ་བྱེད་ཀྱི་ཡིན་ན། མི་གཞན་པ་གྲོངས་མཁན་ལ་ཡ་རོགས་པ་བྱེད་ཀྱི་ཡིན་ན། ད་མི་གྲོངས་ཁ་ལ་མོ་དེ་ལ་ཡ། གྲོངས་ཁ་ལ་མོ་ལ་ཡ། ང་ཚོ་ནམ་རྒྱུན་ད་ཁོ་སེམས་ཕམ་དགོས་ཡ་དེ་རེད་བ། བློ་ཕམ་དགོས་ཡ་གི་གནས་སྟངས་རེད་བ། རེད་དེ་ལས་དེའི་ཁ་ཐུག་དེ་ལས་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ནང་མི་ཚང་མ་རུག་རུག་བྱས་བྱས་ནས་ཁོ་ནད་པའི་འཁྲིས་ལ་ཡ་ངུས་དེ་འདྲ་མ་བྱེད་པ་བྱས། ད་ངུས་དེ་འདྲ་བྱས་སོང་ན། ཨ་ནི་ཕར་ཕྱོགས་དེ་སེམས་ཆག་ཡ་གི་ཉེན་ཁ་ཡོད་རེད། ཕར་ཕྱོགས་དེ་གི་ཨམ་ཅོག་ལ་ནད་པའི་ཨམ་ཅོག་ལ་གོ་སོང་ན་ངུས་བསྡད་པ་དེ་ཡིན་དུས་ད་རང་བཞིན་གྱིས་ཁོ་ཚོར་བ་ཅིག་སླེབས་ཡོང་གི་རེད་བ། འོ་དེ་ཡིན་དུས་ཨ་ནི་སེམས་ཆག་ནས། ཨ་ནི་ཁོ་གྲོངས་འགྲོ་མཁན་ལ་ཡ་དཀའ་ངལ་འཕྲད། འོ་དེ་རེད། ཨ་ནི་དེ་ནང་བཞིན་གྱི་ཡང་ཅིག་ནད་པ་ལ་ཡ། ནད་པ་གཡོག་རྒྱག་པ་བྱེད་དུས་ད་ནད་པ་ཡུན་རིང་པོ་ན་ཡོང་དུས། དེ་བྱེད་ཀྱི་འདུག་ཨ། ཨ་ལས། ཨོ། དེ་ཏིས་གནས་སྐབས་ཤིག་བཞག་གནང་ད། དེ་ཚར་ཚར་ཟེར་སྐད་ཆེན་པོ་ཞིག་གོ་གི་འདུག་ཨ་ཡང་ཚང་མ་གིས། འོ་དེ་ཡིན་དུས། ད་ནད་པ་ཡུན་རིང་པོ་ན་ཚར་དུས་ཁོ་ནད་ཚིགས་ཟེར་ཡོད་རེད་བ། ནད་པ་རླུང་ལངས་པོ་ཆགས་ཡ་ཡོད་རེད། ད་དེ་ཡང་ཤེས་དགོས་ཀྱི་འདུག་ད་ནད་པ་གིས་སོ་སོ་གི་འདོད་པ་ནང་བཞིན་བྱེད་ཀྱི་མ་རེད། སོ་སོ་གི་ཕར་ཕྱོགས་ལ་ཡ་ནད་པ་ལ་ཡ་ཕན་ཡ་བྱེད་ཀྱི་ཡོད་རེད་དེ་ལས་ཕར་ཕྱོགས་ཀྱིས་ཉན་རོགས་བྱེད་ཀྱི་མ་རེད། ད་དེ་དུས་ཁོ་རླུང་བརྟན་ཞེ་པོ་བྱས་མི་འདུག་དེ་དུས་རླུང་བརྟན་ཞེ་པོ་བྱས་པ་ཡིན་ན་ཕར་ཕྱོགས་དེ་རླུང་ལངས་འགྲོ་གི་རེད། ཨ་ནི་དེ་འདྲའི་གི་རླུང་གཅིག་གི་ཐོག་ནས་ནད་པ་དེ་གྲོངས་སོང་ན་ཨ་ནི་ཐབས་སྐྱོ་པོ་ཞེ་པོ་རེད་བ། དེ་ཡིན་དུས་དེ་ཚོ་བསམ་ཞིབ་བྱེད་དགོས། ད་སྐྱོན་དཀའ་ངལ་ཆེ་ཤོས་ག་རེ་ཡོད་ཟེར་དུས། ནད་པ་ཡུན་རིང་པོ་ན་ཕྱིན་ཡོང་དུས་ད་ནད་གཡོག་དེ་ཁོ་ཡུན་རིང་པོ་ནད་གཡོག་རྒྱུག་ཡོང་དུས་ཨ་ནི་དེ་ཨ་ནི་ཁོ་རྩིག་པ་རླུང་ལངས་ཆོག་ཆོག་རེ་ཆགས་ནས། ཁོ་ཨི་རི་ཊེ་ཤན་ཨི་རི་ཊེ་ཊི་ལབ་རེད་བ། ཨ་ནི་ཁོ་ད་རླུང་ལངས་ཆོག་ཆོག་རེ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་དེ་ཚོ་ཡང་ནད་གཡོག་རྒྱུག་མཁན་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་བ། ནད་པ་ལ་ཡ། ད་གཙོ་བོ་ག་རེ་ཟེར་དུས་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས་འཆི་ཁ་ལ་ཡ་དགེ་སེམས་སྐྱེ་ཡ་གི་ཐབས་ཤེས། ད་དགེ་སེམས། ཨོ་དེར་ད་ངས་ལ་ཡབ་ཏུ་བར་ཆད་དང་མཐུན་རྐྱེན་ག་རེ་བཤད་དང་ད་མཐུན་རྐྱེན་དང་པོ་དེ་ལ་ག་རེ་ཟེར་དུས། ངས་བརྗེད་ཐོ་འདྲ་ཞིག་བརྒྱབ་ཡོད་པས་ག་བ་འདུག་མཚམས་མཚམས་བརྗེད་འགྲོ་གི་འདུག་ད་མཐུན་རྐྱེན་དེ་ལ་ཡ་ག་རེ་ཡོད་རེད་ཟེར་དུས་གཅིག་དེ་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས། སྔོན་ལ་ཡ་གཅིག་ནད་པ་ད་དཔེ་ཆ་གྲོངས་ཡས་འདྲ་གཏན་འཁེལ་གྱི་ཡོད་པ་ཡིན་ན་ཟླ་བ་མང་པོ་བསྡད་མེད་པ་དང་དེ་འདྲ་སྐྱེ་གི་ཡོད་པ་ཡིན་ན། ཨ་ནི་གཅིག་སྐུ་ཞབས་དེ་འདྲ་གདན་འདྲེན་ཞུས། དེ་འདྲ་བསླབ་བྱ་གནང་མཁན། བསླབ་བྱ་བྱེད་རོགས་བྱེད། ཕར་ཕྱོགས་ཀྱི་ཡང་ནད་པ་དེ་རི་སེབ་ཊིབ་དགོས་རེད་བ། ཕར་ཕྱོགས་གཅིག་ནད་པ་དེ་འདོད་པ་ཡོད་མཁན་ཅིག་འོ་དེ་འདྲ་ཅིག་ལ་ཡ། དེ་འདྲ་ཡིན་པ་ཡིན་ན་ཨ་ནི་གཅིག་ཕེབས་རོགས་བྱེད་ཞུས། ཕར་ཕྱོགས་དེ་ལ་ཡ་སློབ་གསོ་བྱས། ག་རེ་ག་རེ་བྱས་ཡོད་པ་ལམ་སྟོན་བྱས། འོ་དེ་འདྲ་ཅིག་ཞུས་པ་ཡིན་ན། ཨ་ནི་དེ་བའི་རིང་དེ་ལ་ཡ་ཟླ་བ་ག་ཚོད་བསྡད་པ་ཡིན་ནའི་ཅིག་ཕན་ཐོགས་ད་གིན་ཞུས་པ་ནང་བཞིན་ཕན་ཐོགས་ཡོང་གི་རེད་བ། འོ་འདི་གཅིག་བྱས། དེ་ནས། ད་ནད་པའི་ཁ་ཐུག་ནམ་རྒྱུན་ང་ཚོ་ཡོངས་གྲགས་ལབ་ཀྱི་རེད། དེ་སངས་རྒྱས་ཀྱི་སྐུ་པར། ད་དེང་སང་ང་ཚོ་མང་ཆེ་དེ་རྒྱལ་བ་རིན་པོ་ཆེའི་སྐུ་པར་བཞག་གི་རེད་བ། རྒྱལ་བ་རིན་པོ་ཆེའི་སྐུ་པར་དཔེ་ཁོ་རང་བྱུང་ན་ད་ནད་པ་ག་བ་ལ་ཡ་མིག་གཏད་སོང་ནས་མཇལ་ཡ་ཡོད་མཁན་ཅིག་ད་རྒྱལ་བ་རིན་པོ་ཆེ། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། ཁྱོད་རང་ཚོ་དེ་སྟོན་པའི་སྐུ་བསྟན་པ་ལས་ངའི་པར་དེ་བསྟན་ན་ཁོ་ནུས་པ་ཆེ་གི་རེད་གསུང་གི་འདུག་བ། དེ་བདེན་པ་རེད་བ། རྒྱལ་བ་རིན་པོ་ཆེ་ཚང་མ་ལོག་གི་ཡ་ད་ཁོ་མཇལ་མྱོང་ཡོད་རེད། གསུང་ཐོས་ཡོད་རེད། ག་འདྲས་ཅིག་ཡིན་པ་ཧ་གོ་གི་ཡོད་རེད། འོ་དེ་ཡིན་པ་ཡིན་དུས་རྒྱལ་བ་རིན་པོ་ཆེའི་སྐུ་པར་འདྲ་པོ་མཇལ་སོང་ན་ང་ཚོ་བོད་པ། ད་བོད་པ་ཕལ་ཆེར་ད་བོད་པ་མང་ཆེ་ལབ་ན་འགྲིག་གི་རེད་བ། ད་དེང་སང་རེ་ཟུང་རེ་ཟུང་ད་ཡོད་རེད་བ། བོད་པ་མང་ཆེ་རྒྱལ་བ་རིན་པོ་ཆེ་གི་སྐུ་པར་མཇལ་གསུང་ཐོས་བྱས་སོང་ན་རང་བཞིན་གྱི་དད་པ་སྐྱེ་གི་རེད། ནད་པ་ད་དེར་མང་ཆེ་རྒྱལ་བ་རིན་པོ་ཆེའི་སྐུ་པར་དང་གསུང་ཐོས་སོང་ལམ་སང་ཨེ་འདྲས་བྱེད་ཀྱི་འདུག་ད་དེ་དད་པ་རེད་བ། ད་དད་པ་དེ་ད་དགེ་བ་གི་ཡོད་ནས་མེད་ནས་ཅིག་རེད་བ། ད་ ད་གཞན་པ་དེ་འདྲས་ཀྱི་སྐུར་པ་བཏབ་བྱས་ན་དད་པ་སྐྱེས་མ་སྐྱེས་ཧ་གོ་གི་མ་རེད། གཞན་པ་དེ་བ་ཅིག་བཏང་བྱས་ན་དད་པ་སྐྱེས་མ་སྐྱེས་ཧ་གོ་གི་མ་རེད། ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་། ཡང་དེ་འདྲས་ཀྱི་བཀའ་སློབ་དང་། འོ་དེ་འདྲས་བཏང་ནས་བཞག་ན། གཅིག་ནས་ཁོ་ཆོས་ཀྱི་དེ་འདྲས་ཀྱི་ཞལ་འདོན་རིགས་བཏང་ཡོང་དུས་བག་ཆགས་ཅིག་བཞག་འགྲོ་གི་རེད། གཉིས་ནས་ཨ་ནི་དེ་ཨམ་ཅོག་ལ་ཡང་གོ་ཡོང་དུས་རང་བཞིན་གྱི་དད་པ་ཅིག་སྐྱེ་ཡོང་གི་རེད། རྒྱལ་བ་རིན་པོ་ཆེ་རེད་བསམ་པའི་བསམ་བློ་དེ་གོ་སོང་ལམ་སེང་དད་པ་སླེབས་ཀྱི་རེད། འོ་དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་ཐབས་ཤེས་བྱ་དགོས་རེད། ནད་པ་དེ་ཆོག་ཡོད་ས་ལ་ཡང་སྐུ་པར་ཆུང་ཆུང་དེ་འདྲ་བཞག་ན་མཐོང་གི་མ་རེད། ཡང་སྒོས་ད་ལྟ་ང་ཚོ་ཡོལ་བ་དེ་ཨོང་མ་མ་ཐིག་ཐིམ་རིམ་མར་སླེབས་ཡོང་དུས་ཨ་ནི་དཀའ་ལས་ཁག་པོ་བྱེད་ཀྱི་འདུག་ཨ། དེ་ཡིན་དུས་སྐུ་པར་དེ་ཚོ་ཆེ་ས་བྱས། འོ་དེ་ཚོ་བསྟན། ཨ་ནི་གྲོང་ཁ་ལྷ་མོ་ལས་ཨ་ནི་ཁ་ནས་མར་ལབ། རྒྱལ་བ་རིན་པོ་ཆེ་བསམ་བློ་བཏང་། རྒྱལ་བ་རིན་པོ་ཆེ་སྒོམས། རྒྱལ་བ་རིན་པོ་ཆེ་ཟེར་ཡས་ཀྱི་མིང་དེ་མཚན་དེ་གོ་བ་ཁོ་རང་གི་རང་བཞིན་གྱི་སེམས་དད་པ་སྐྱེ་གི་རེད། འོ་དེ་འདྲས་བྱས་བྱས་ནས་གང་ལྟར་བྱུང་ན་དགེ་བའི་སེམས་ཅིག་སྐྱེ་ཡས་ཀྱི་ཐབས་ཤེས་བྱས། ད་དགེ་བའི་སེམས་སྐྱེ་ཡས་ཐབས་ཤེས་མི་འདུག་ན་ད་སེམས་ཉོན་མོངས་ཕྱོགས་ལ་མ་འགྲོ་བའི་རླུང་མ་ལངས་ཡས་ཐབས་ཤེས་བྱས། རླུང་ཙམ་དུ་མ་ཟད་པའི་ཡང་ཅིག་དེ་འདྲས་ཀྱི་ཆགས་ཞེན་མ་ཡོང་ཡས་ཀྱི་ཐབས་ཤེས་བྱས་བྱས་ནས། ད་ངུ་ཡོད་ཞེ་པོ་བྱས་བྱས་ད་ཁྱོད་རང་ཅིག་མང་པོ་ཞིག་ལབ་བསྡད་ན་ནད་པ་ཕར་ཕྱོགས་དེ་གྲོངས་འགྲོ་མཁན་དེ་སེམས་ཆགས་འགྲོ་གི་རེད་བ། འོ་དེ་ཡིན་དུས་ཁོ་གྲོངས་འགྲོ་མཁན་ལ་ཡང་ཕན་གི་མ་རེད། ད་དེ་ནས་ཤི་མ་ཐག་ཏུ། ད་གྲོངས་ཚར་སོང་ན། ག་རེ་བྱེད་དགོས་རེད་ལབ་ན། ད་ང་ཚོ་སྨན་ཁང་དང་དེ་འདྲས་ལ་ཡང་གྲོངས་ཡོང་དུས་དཀའ་ལས་ཁག་པོ་འདུག་ཨ། དངོས་གནས་བྱས་ན་ང་ཚོ་ནད་པ་འགུལ་སྐྱོད་རྒྱག་རྒྱུ་ཡོད་མ་རེད་ལབ་རེད། མ་མཐའ་ས་ཉི་མ་གསུམ་བཞི། ད་ལྟ་རྩིས་ནང་ལ་ཉི་མ་གསུམ་མཇུག་ལ་མ་གཏོགས་འདོན་གི་མི་འདུག་ཨ། དེ་ཡིན་དུས་ད་དེ་བར་དེ་ལ་ཡང་སྨན་ཁང་འདྲ་བོ་ཡིན་ན་དེ་འདྲའི་ང་འགུལ་སྐྱོད་རྒྱག་གི་མེད། ལག་པ་འཆང་གི་མེད་ཟེར་ས་ཡོད་མ་རེད་བ། དེ་ནས་ཁོ་ཕུང་པོ་དེ་གཞན་པ་ཅིག་ལ་ཡང་སྟོན་དགོས་ཀྱི་རེད་བ། ཨ་ནི་སོ་སོ་ནང་ལ་ཡིན་པ་ཡིན་ན་ལས་དེ་འདྲའི་ཡུན་རིང་པོ་བཞག་ས་མེད་པ་ལག་པ་འཆང་དགོས་ཡས་ཀྱི་ཆགས་པ་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར་དུས། ད་ག་རེ་ཟེར་དུས་དེ་རྣམ་ཤེས། ད་ལྟ་རྣམ་ཤེས་དེ་གནས་ཡོད་པའི་དབང་དུ་བྱེད་ཀྱི་ཡོད་རེད། ང་རང་ཚོའི་ཁོ་རྣམ་ཤེས་ཐོན་ཚར་ཡོད་དམ་མེད་ཧ་གོ་གི་མ་རེད་བ། ད་གིན་ཞུས་པ་ནང་བཞིན་བྱས་བྱས་ནས་ཁོ་ཐིམ་རིམ་རིམ་པ་བརྒྱད་པ་དང་བརྒྱད་བར་དུ་འགྲོ་ཡས་དང་། དབུགས་ཆད་ཚར་བ་རེད། དེ་ལས་ད་ལྟ་རིམ་པ་ག་པར་སླེབས་ཡོད་མེད་ཧ་གོ་གི་མ་རེད། གཅིག་བྱས་ན་འཆི་བ་འོད་གསལ་སྒང་ལ་ཡང་སྒོམ་བརྒྱབ་ནས་བསྡད་ཡོད་སྲིད་ཀྱི་རེད། ད་དེ་ལ་ཡང་གནོད་སྐྱོན་འགྲོ་གི་རེད་བ། ད་དེ་འདྲས་ཀྱི་ཅིག་སྒོམ་ཞེ་པོ་བརྒྱབ་མེད་པ་ཡིན་ནའི་ལས་སེམས་དེ་ད་ལྟ་རྣམ་ཤེས་དེ་ལུས་པོའི་ནང་ལོགས་ལ་ཡང་གནས་སྲིད་པ་རེད། དེ་གནས་ཡོད་ན་འདོན་ཡས་དེ་ལ་ཡང་ག་ནས་འདོན་མ་འདོན་དེ་ལ་ཡང་གནད་འགག་ཅིག་བརྩི་གི་ཡོད་རེད། ནམ་རྒྱུན་ཡོངས་གྲགས་ཀྱི་ད་ཁོ་གཏན་འཁེལ་བ་ཡིན་མིན་གང་ཞིག་དེ་ཡོངས་གྲགས་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། ད་རྣམ་ཤེས་དེ་སྤྱི་གཙུག་ནས་ཐོན་སོང་ན། ད་ལུས་པོའི་སྟོད་ནས་ཐོན་སོང་ན་ཨ་ནི་བདེ་འགྲོ་ལ་ཡང་སྐྱེ་ཡས་ཀྱི་ད་རེ་བ་ཡོད་རེད་ཟེར་བ་རེད། རྣམ་ཤེས་དེ་ལུས་པོའི་སྨད་ནས་ཐོན་སོང་ན། ཨ་ནི་ངན་འགྲོ་ལ་ཡང་སྐྱེ་ཡས་ཀྱི་ད་ཉེན་ཁ་ཡོད་རེད་ཟེར་བ་རེད། འོ་དེ་ཡིན་པ་ཡིན་དུས་ང་ཚོ་ད་གལ་ཏེ་གཉིས་མེད་ད་ལག་པ་འཆང་དགོས་ཡ་ཆགས་སོང་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི་སངས་རྒྱས་ཀྱི་སྐུ། ཡང་མིན་ན་ཆོས་པོ་ཏི། འོ་དེ་འདྲས་ཅིག་གི་ད། ཁ་ནས་ད་མ་ཎི་བགྲང་གི་ཡིན་ནའི་རེད། ཞལ་འདོན་ཤེས་དགོས་ནི་ག་རེ་འདོན་དགོས་ནི་འདོན་གིན་འདོན་གིན་ལ་ཡ། ཨ་ནི་དེ་སྤྱི་གཙུག་ཅིག་འདུག་ཨ། འོ་དེ་ལ་ཡ་ཨ་ནི་འདུག་སེ་ཐུག་དེ་ལ་དང་པོ་ཐུག་སོང་ན་ད་རེ་བ་ག་རེ་རྒྱབ་དགོས་རེད་ཟེར་དུས། རྣམ་ཤེས་དེ་སྤྱི་གཙུག་ནས་ད་ཐོན་འགྲོ་ཡ་གི་རེ་བ་རྒྱབ་དགོས་རེད། འོ་དེ་འདྲ་བྱས། ཨ་ནི་དེ་ནས་ཁོ་འཕོ་བ་འདྲ་ཞུ་གི་ཡིན་ན་ད་འཕོ་རྫས་དེ་བླུག་དགོས་རེད་བ། འོ་དེ་ཚོ་འཕོ་རྫས་དེ་ཚོ་ནམ་རྒྱུན་རྡུལ་ཚོན་དེ་འདྲ་བླུག་དགོས་རེད། རྡུལ་ཚོན་ཡོད་པ་ཡིན་ན། རྡུལ་ཚོན་དེ་ཚོ་ཨ་ནི་མར་ནང་ལ་ཡར་བྲིས། ཨ་ནི་དང་པོ་དེ་ཐུག་ཚར་སོང་ན་ཨ་ནི་དེ་ག་ལ་ཡ། མར་གྱི་སྤྱི་གཙུག་སྒང་ལ་ཡར་སྦྱར། ཨ་ནི་འཕོ་བ་ཞུ་རོགས་བྱེད། ད་ང་ཚོ་སྔས་མ་གི་ལུགས་སྲོལ་ལ་ཡ་དེ་ཡོད་རེད། བསྔོ་རྟེན་ཕུལ་ཡས་ཡོད་རེད། ད་དེང་སང་དེ་ལུགས་སྲོལ་དེ་ཕལ་ཆེར་ཉམས་ཚར་བ་འདྲ་བོ་འདུག་སྔས་མ་ང་ཚོ་དགོན་པ་ལ་ཡ་ཅིག་ཡོད་པའི་སྐབས་དུ་དེ་ལ་ཡ་བསྔོ་རྟེན་ཕུལ་མཁན་ཞེ་པོ་ཡོང་གི་རེད། བླ་མ་ཚོ་ལ་ཡ་དེ་བསྔོ་རྟེན་གྱི་འཛིན་བྱེད་ད་ཡོད་རེད། བྱུང་ཟེར་ན། མི་གཅིག་གྲོངས་པ་ད་ག་ཨ་ནི་ཅིག་བླ་མ་དང་དེ་བ་དགོན་པ་དང་བླ་མ་བླ་ཆེན་དང་བླ་མ་ད་སོ་སོ་ལ་དཔག་པའི་རེད་བ། བླ་ཆེན་ཚོ་ལ་ད་ཡིན་ད་ཡིན། ཨ་ནི་བླ་མ་ཡོད་ཚད་ལ་ཡ་བསྔོ་རྟེན་ཅིག་ཕུལ་གི་རེད། མང་ཉུང་ལ་མ་ལྟོས་པའི། བསྔོ་རྟེན་ཕུལ་རོགས་བྱེད་ཟེར། ད་དེང་སང་དེ་འདྲས་ཀྱི་དེ་ཕལ་ཆེར་ཞེ་དྲག་མི་འདུག་ཕུལ་མཁན་མི་འདུག་བསྔོ་རྟེན་ཟེར་དུས་པེ་ཤག་ཅིག་ཕུལ་ཡས་རེད། པེ་ཤག་ཕུལ་ནས། དེ་དཔེར་ན་འདི་བླ་མ་འབྲས་སྤུངས་འདྲ་པོ་ཡིན་ན་འབྲས་སྤུངས་ལ་ཡང་བླ་མ་50ཡོད་ན། བླ་མ་50ཙམ་ལ་ཡ་དེ་སྐུ་ཞབས་ཅིག་འགྲོ་གི་རེད། ཕྱིན་བྱས་ནས་སྒོར་མོ་ལྔ་ལྔ་ལྔ་ཕུལ་བྱས་ནས་ཚེ་ལས་འདས་པ་དེ་འདྲ་ཅིག་གྲོངས་སོང་། དེ་ལ་ཡ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། བྱས་བྱས་སྒོར་མོ་5་ཡིན་ན་10་ཡིན་ན་འདུག་དེ་བས་དེ་དུས་ད་སྒོར་མོ་5་ཟེར་དུས་གལ་ཆེན་རེད་ད། འོ་དེ་འདྲས་ཅིག་ཕུལ་གི་རེད། དེ་མེད་ནས་ད་ང་ཚོ་དེ་རྒྱལ་བ་རིན་པོ་ཆེ་ལ་ད་ཡིན་གཅིག་མིན་གཅིག་ཕུལ་གི་རེད་བ། དེ་ཡིན་དུས་ད་བྱུང་ན་ད་བསྔོ་རྟེན་ཕུལ་དགོས་རེད། ལམ་སང་ཕུལ་ད་བསྔོ་རྟེན་ཕུལ་འགྲིག་གི་རེད། གྲོངས་པ་ད་ག་སྔོན་ལ་ཡར་འཕོ་བ་ཞུས། ཨ་ནི་དེ་ནས་ཨ་ནི་བསྔོ་རྟེན་ཕུལ། དགོན་པ་གྲྭ་ཚང་དང་དེ་ཚོ་ལ་ཡར་ཨ་ནི་ཅིག་བསྔོ་བ་སྨོན་ལམ་གསུང་རོགས་བྱེད་ཟེར་བྱས་བྱས་ནས་ཁོ་དངུལ་མང་ཉུང་ལ་མ་ལྟོས་པའི་ཕུལ། ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེས་དབུས་པའི་ད་ལྟ་བླ་ཆེན་རྣམ་པ་ཚོ་ལ་ཡར་ཁོ་མང་ཉུང་གང་ཡོད་མ་རེད། ཡར་ཅིག་ཕུལ། བསྔོ་སྨོན་ལམ་གནང་རོགས་བྱེད། འོ་འདི་བྱེད་དགོས་ཡ་དེ་རེད། ཨ་ནི་དེ་ནས་ཁོ་རྩིས་སྐོར་ཡ་དེ་དང་པོ་རེད་བ། ད་རྩིས་སྐོར་བ་ལ་ཡིན་གཅིག་མིན་གཅིག་དུས་ཚོད་འདི་ཉན་དགོས་རེད། ད་ང་ཚོ་དེང་སང་ཡོངས་གྲགས་འདྲ་བྱས་བྱས་ནས་ཁོ་དབུགས་ག་དུས་ཆད་སོང་ནས་དེ་རྩིས་ཀྱི་ཡོད་རེད་བ། འོ་དེ་དུས་ཚོད་འདི་ཉེ་བ་བྱས། དུས་ཚོད་འདི་ཁོ་བྲིས་ནས་བཞག་བྱས་ནས་ག་རེ་ཟེར་དུས་རྩིས་སྐོར་དུས་དུས་ཚོད་ག་དུས་རེད་ཟེར་ཏེ་ལབ་དགོས་རེད། དེ་ཡིན་གཅིག་མིན་གཅིག་ཉན་དགོས་རེད། ད་ང་ཚོ་སྔོན་མ་གི་ལུགས་སྲོལ་ལ་ཡ་འདི་ཡོད་རེད། གཤེད་ཟེར་ཡོད་རེད། ད་དེང་སང་ང་ཚོ་འདི་བ་སྣང་བ་རྣམ་རྟོག་གང་མི་འདུག་ཨ། ཤི་སྔོན་མ་འདི་བ་ཡིན་ན་དེ་འདྲས་རེད་ས། བོད་འདི་བ་ཡིན་ན། མི་གཅིག་གྲོངས་སོང་ན། སྔོན་ལ་ཡ་ཁང་པའི་ཐོག་ཁ་སྒང་ལ་ཕྱིན། ཨ་ནི་དེ་ལོ་རྟགས་འདི་བྱེད་མཁན་མིང་འདི་བྱེད་མཁན། ཨ་ནི་གྲོངས་སོང་བྱས་བྱས་ནས་ཨ་ནི་བར་སྣང་ལ་ཡ་སྐད་རྒྱག་གི་རེད། དེ་བར་སྣང་ལ་སྐད་རྒྱབ་དུས་གཤེད་ཟེར་ཞིག་འདུག་ཨ། མི་གྲོངས་ཚར་དུས་འོ་འདི་དེའི་མཇུག་ལ་ཡ་འགྲོ་གི་རེད། ང་ཚོ་བོད་ལ་འདྲ་བོ་བོད་ཟེར་བ་རེད་ད། སྔོན་མ་ཡིན་ན། མི་ཚང་གྲོང་པ་དང་དེ་ཚོ་ལ་ཡ་ལན་དང་པོ་སྐྱེལ་སོང་ན་དགའ་པོ་བྱེད་ཀྱི་མི་འདུག་གྲོངས་སོང་ཟེར་བྱས་བྱས་ལན་སྐྱེལ་ག་ཡོང་ན། དང་པོ་ལན་སྐྱེལ་ས་དེ་དགའ་པོ་བྱེད་ཀྱི་མ་རེད། ག་ཚོད་དེའི་མཇུག་ལ་ཡ་གཤེད་ཡིན་ན་ཅིག་ཡོད་ཟེར་བ་རེད། འོ་དེ་ཡིན་དུས་བར་སྣང་སྒང་ལ་སྐད་རྒྱག་དགོས་རེད་ཟེར་བ་རེད། ད་དེང་སང་དེ་འདྲ་བྱེད་མཁན་ཡོད་མ་རེད། དེ་ཚོ་གནད་འགག་ཞེ་པོ་ད་ཡོད་ཀྱི་མ་རེད། འོ་དེ་བྱས། ད་དེ་ནས་ཨ་ནི་ཁོ་བྱུང་ན་ལམ་སང་ད་སྐུ་ཞབས་སུ་གདན་འདྲེན་ཞུ་དགོས་རེད་བ། སྨོན་ལམ་གསུང་ཡས། ཨ་ནི་སྨོན་ལམ་གསུང་ནམ་རྒྱུན་ཡིན་ན་རྒྱུན་པར་བྱས་བྱས་ནས་ཁོ་ཡུན་རིང་པོ་ད་ནི་ཕུང་པོ་མ་ཐོན་བར་དུ་ཆད་མེད་བྱེད་ཀྱི་འདུག་ཨ། ད་ལྟ་གཞིས་ཆགས་འདི་ཚོ་ལ་བྱེད་ཀྱི་རེད། རྒྱུན་པར་བྱས་བྱས་ནས་ཁོ་ཉིན་མཚན་ཁོ་རང་མཚན་ནག་གུང་ལ་ཡང་མཆོད་པ་ཡོད་པ་བྱས་སྐོར་ར་རྒྱབ་བྱས་བྱས་ནས་བསྡད་ཀྱི་འདུག་ཨ། ད་ང་ཚོ་འདི་བ་ལ་དེ་འདྲའི་བྱེད་ལོང་ཡོད་མ་རེད་ལ་དཀའ་ལས་ཁག་པོ་རེད། འོ་དེ་རེད། ད་དེ་ནས་བར་དོ། ད་ཤི་ཚར་སོང་ན་བར་དོ་འགྲོ་དགོས་རེད་བ། ང་ཚོ་ནམ་རྒྱུན་སྲིད་པ་བཞི་ཟེར་ལབ་གི་རེད། སྐྱེ་སྲིད་འཆི་སྲིད་མངོན་འདོད་ཀྱི་སྲིད་པ། ག་རེ་ཟེར། བར་སྲིད་མངོན་འདོད་ཀྱི་སྲིད་པ་ཟེར་བྱས་ནས། སྐྱེ་སྲིད་ཟེར་དུས་ཁོ་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པ་ཞིག་ཡོད་རེད་བ། འོ་དེ་ལ་ཡ་ད་སྐྱེ་བའི་སྲིད་པ་ཟེར། དེ་ནས་བྱས་བྱས་ནས་མ་ཤི་བ་དེ་ལ་ཡ་མངོན་འདོད་ཀྱི་སྲིད་པ་ཟེར། ཨ་ནི་དེ་ནས་འཆི་བའི་སྐད་ཅིག་ཐ་མ་དེ་ལ་ཡ། ཨ་ནི་འཆི་སྲིད་ཟེར། ཨ་ནི་དེ་ནས་སྐྱེ་བ་མ་ལེན་གྱི་བར་ཅིག་ཡོད་རེད་བ། རྣམ་ཤེས་ཚུར་ཐོན། ལུས་པོ་ནས་ཚུར་ཐོན། སྐྱེ་བ་མ་བླངས་པའི་བར་དེ་ལ་ཡ་བར་སྲིད་ཟེར་བྱས་བྱས་ནས་བར་དོ་བ་ཟེར། ད་བར་སྲིད་ག་འདྲས་འགྲུབ་ཀྱི་རེད་ལབ་ན་དེ་དེ་འདྲས་གསུངས་འདུག་ཨ། འཆི་སྲིད་འགགས་པ་དང་དུས་མཉམ་དུ། སྲང་མཐའི་མཐོ་དམན་བཞིན་དུ། སྲང་ཟེར་ན་ང་ཚོ་ལྗིད་ཁོག་རྒྱག་ས་ཀི་ལོ་དེ་ཟེར་གྱི་རེད་བ། ང་ཚོ་རྒྱ་གར་དང་དེ་ཚོ་ཡིན་ན་གནའ་སྔ་མོ་ཡིན་ན་དེ་ཚོ་ཅིག་ཡོད་རེད་བ། ཚུར་ཕྱོགས་དེ་ཡིན། འོ་དེ་ནང་བཞིན་བྱས་བྱས་ནས་ཁོ། ལུས་པོ་དེ་འཆི་སྲིད་འགགས་པ་དང་དུས་མཉམ་དུ། ད་འཆི་བའི་སྲིད་པ་དེ་འགགས་པ་དང་ང་ཚོ་ཀི་ལོ་རྒྱག་ཡ་དེ་ཡིན་པ་ཡིན་ན་ཁོ་སྔོན་ལ་ཡ་དེ་བླུགས་ཨ་ནི་དེ་ཡར་སླེབས་སོང་དེ་ག་ལེ་མར་འགྲོ་འགྲོ་གི་མ་རེད་བ། ཁོ་གཉིས་དེ་འགྲོ་བ་དང་ཡ་གཅིག་དེ་རྒྱུག་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་གང་ཅི་སྐྱེ་སྲིད་འགགས་མ་ཐག་ཏུ་གང་ཅི་ལུས་རྣམ་ཤེས་དེ་ནས་ལུས་པོ་ནས་ཐོན་མ་ཐག་ཏུ་ཨ་ནི་བར་སྲིད་ལ་ཡ་སྐྱེ་འགྲོ་གི་རེད། ད་བར་སྲིད་ག་འདྲས་ཅིག་སྐྱེ་གི་རེད་ཟེར། བར་སྲིད་ཟེར་དེ་ག་འདྲས་ཅིག་ཡོད་རེད་ལབ་ན། ཨ་ནི་དེ་ལ་སྐྱེ་བ་ཕྱི་མའི་ལུས་ཀྱི་བྱད་དབྱིབས་ཅན་དུ་གྲུབ་ལ། ཟེར་དུས་སྐྱེ་བ་ཕྱི་མ་མི་ལ་སྐྱེ་ཡས་ཕྱིན་པ་ཡིན་ན། ཨ་ནི་མིའི་གི་ལུས་པོ་ག་འདྲས་ཡོད་པ་དེ་ནང་བཞིན་ཅིག་གྲུབ་ཀྱི་རེད། བ་ཕྱུགས་དང་གླང་གོག་དང་དེ་འདྲ་ལ་སྐྱེ་ཡས་ཡིན་པ་ཡིན་ན། དེའི་གི་བྱད་གཟུགས་ཅན་ཅིག་སྐྱེ་གི་རེད། དེ་ནང་བཞིན་ཅིག་ད་དམྱལ་བ་ལ་སྐྱེ་ཡས་ན་དམྱལ་བ་ག་འདྲས་ཅིག་ཡོད་པ་དེ་ནང་བཞིན་ཅིག་སྐྱེ་གི་རེད། དེ་ཡིན་དུས་ང་ཚོ་མི་འགའ་ཤས་ཀྱིས་ཡ་ཅིག་ཨོ་བར་དོ་བ་དེ་བ་ཅིག་སླེབས་ཤག་གཉིས་ཅིག་མཐོང་སོང་ཟེར་ཞིག་མཐོང་བ་ད་དེ་ཚོ་ཁོ་འདི་ཤེས་བྱ་བྱས་ན་རིག་གི་ཡོད་མ་རེད། ཁོ་སྐྱེ་བ་འདི་གི་བྱད་གཟུགས་ཁྱོན་ནས་སླེབས་ཀྱི་ཡོད་མ་རེད། འདྲ་པོ་ཅིག་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ད་བར་དོ་གི་ཁྱད་ཆོས་འདྲ་ཅིག་ག་རེ་ཡོད་རེད་ཟེར། མངོན་འདོད་སྲིད་འབྱུང་ཤ་གཟུགས་ཅན། དེ་ནི་འཆི་བའི་སྔོན་རོལ་ཏེ། སྐྱེ་བའི་སྐད་ཅིག་ཕན་ཆད་དོ། ད་ག་འདྲས་ཅིག་ལ་ཡོད་རེད་ཟེར་ན། བར་དོ་ཟེར་དེ་རིགས་མཐུན་ལྷ་མིས་དག་པས་མཐོང་། བར་དོ་ཁོ་རང་ཚོ་ནང་ཕན་ཚུན་ བར་དོ་ཚང་མ་མ་རེད། དཔེར་ན་མི་ཡི་བར་དོ་ཡིན་ན། མི་ཡི་བར་དོ་ཁོ་རང་ཚོ་ནང་ཕན་ཚུན་གཅིག་གིས་གཅིག་མཐོང་གི་རེད། ཡང་ལྷ་ཡི་བར་དོ་དང་ད་དུད་འགྲོའི་བར་དོ་དང་དེ་ཚོ་གི་ཡང་བར་དོ་གཞན་པ་ཚོ་མཐོང་གི་ཡོད་མ་རེད། ཁོ་རང་ཚོ་ནང་ལོགས་ལ་མཐོང་གི་ཡོད་རེད། ད་ང་ཚོས་ཀྱི་བར་དོ་མཐོང་གི་མ་རེད། བར་དོ་བ་དེ་མཐོང་གི་མ་རེད། ལྷ་མིག་དག་པས་མཐོང་ཟེར་དུས་ཡང་གཅིག་དེ་བ་ལ་ཡང་མངོན་ཤེས་ཡོད་མཁན་དང་ཡང་རྟོགས་པ་ཡང་མཐོ་པོ་སླེབས་མཁན་དང་དེ་ཚོ་གིས་ཨ་ནི་བར་དོ་བ་མཐོང་གི་རེད། དེ་མ་གཏོགས་ང་ཚོ་མི་དཀྱུས་མ་གིས་མཐོང་གི་མ་རེད། ལས་ཀྱི་རྫུ་འཕྲུལ། ཨ་ནི་རྫུ་འཕྲུལ་དེ་འདྲ་ཡོད་རེད་ཁོ་རང་གི། ཁོ་ག་བ་ལ་ཡང་འགྲོ་སྙིང་བྲོ་སོང་ནས་ཨ་ནི་བསམ་པ་ཐག་ཏུ་བསམ་སོང་ན་ང་ཕ་གི་ལ་ཡང་གཅིག་འགྲོ་དགོས་བསམ་ན་དེ་ལ་ཡང་སླེབས་བསྡད་མཁན་ཅིག་དེ་རྫུ་འཕྲུལ་དེ་ག་རེ་ཟེར་དུས་དེ་འདྲའི་གི་ལམ་གོམས་པའི་སྟོབས་ཀྱི་རྫུ་འཕྲུལ་མ་རེད། ལས་ཀྱི་དབང་གིས་རེད། ལས་ཀྱི་རྫུ་འཕྲུལ། ཤུགས་དང་ལྡན། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། དབང་པོ་ཀུན་ཚང་། དང་པོ་སྐྱེ་ཡོང་དུས་ནས་དབང་པོ་ཀུན་ཚང་ཡོད་རེད། ང་ཚོ་མི་འདྲ་བོ་སྐྱེས་ན་དང་པོ་གཞི་ནས་གཉིད་ལ་ཉལ་མཚམས་བཞག་ཨ་ནི་དེ་ནས་ཟླ་བ་6་རིང་དེ་ལ་ཡང་དབང་པོ་ཚང་མ་བང་ཅན་དེ་དེ་བྱེད་དགོས་རེད་བ། ད་བར་དོ་ཟེར་ཡིན་དེ་ཕ་གི་སྐྱེས་པ་ད་ག་རང་ནས་ཨ་ནི་དབང་པོ་ཀུན་ཚང་བ་རེད། ད་ཐོགས་མེད་རྒྱུག་ཟེར་དུས་ཨ་ནི་རི་དང་ཁང་ཁྱིམ་དང་ག་བ་ལ་ཡང་ཁོ་ཐོགས་པ་མེད་པ། ད་ལས་ཀྱི་དབང་གིས་ཕ་མའི་གི་མངལ་ལ་ཡང་ད་འཛུལ་ཐུབ་ཡོད་མ་རེད། དེ་མ་གཏོགས་གཞན་དེ་བྲག་དང་གང་མོ་གང་བ་ལས་ཁང་པ་ཡིན་ན་གང་ཡིན་ན་ཐོགས་ཡ་ཡོད་མ་རེད། རྩིག་པ་དང་དེ་འདྲ་ཟས་ཡོད་མ་ཐོགས་མ་རེད། རང་བཞིན་གྱི་དེ་ནང་ལ་རྒྱུག་ཐུབ་ཀྱི་རེད། ད་མེ་ཏོག་བརྟེན་ནས་དྲི་ཟའོ། ད་དྲི་ཟའོ་ཟེར་དུས་ཟས་ག་རེ་ལ་བརྟེན་དགོས་རེད་ཟེར་དུས་དྲི་ཟ་གི་ཡོད་རེད། དེ་ཡིན་དུས་ང་ཚོ་གསུར་བཏང་གི་འདུག་ང་། དེ་ཞག་49་རིང་དེ་ལ་ཡ་གསུར་བཏང་ཡས་དེ་དྲི་ཟ་གི་ཡོད་རེད། དེ་རེད། ད་མེ་ཏོག་ཟེར་དེ་ལ་ཡ་ཁོ་བཤད་སྟངས་གཉིས་ཡོད་རེད། དེ་མཛོད་ཀྱི་ལུགས་རེད། མཛོད་ཀྱི་ལུགས་ལ་ཡ་ག་རེ་བཤད་དགོས་རེད་ཟེར་དུས་ད་སྐྱེ་བ་འདི་དང་འདི་ལེན་ཡས་ཀྱི་བར་སྲིད་གྲུབ་ཚར་སོང་ན། ཨ་ནི་ཁོ་འགྱུར་བ་འགྲོ་ཡ་ཡོད་མ་རེད། བརྗེ་པོ་རྒྱག་ཡ་ཡོད་མ་རེད། ད་འདི་ད་ལྟ་རྗེ་རིན་པོ་ཆེ་གིས་འདི་མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་ཡ། དེ་ན་གནས་པ་ཡང་ལས་གསོག་གོ་ཟེར་ཡོད་རེད། འོ་འདི་ག་རེ་ཟེར་དུས་འདི་འགྱུར་བ་འགྲོ་ཡ་ཡོད་རེད། ད་ལྟ་དཔེར་ན་དམྱལ་བ་གི་སྐྱེ་ཡས་ཀྱི་བར་སྲིད་ཅིག་གྲུབ་པ་ཡིན་ན་ཡང་ཡང་འདི་བ་ལ་ཡང་ང་ཚོ་གི་ཅིག་ཆོ་ག་ཕྱག་ལེན་དང་དེ་འདྲའི་གི་ཅིག་དགེ་བ་སྟོབས་ཆེན་པོ་བསགས་ཤིང་ཡང་འགྱུར་བ་འགྲོ་ཡ་ཡོད་རེད། ཡང་ཁོ་རང་གིས་ཕ་གི་ཅིག་བསམ་བློ་རེ་དགེ་བའི་བསམ་བློ་རེ་ཅིག་འཁོར་བྱས་པ་ཡིན་ན་འགྱུར་བ་བཏང་ཡ་ཡོད་རེད། ཁོ་ད་རིང་གི་དེ་ལ་ཡ་དམྱལ་བ་ལ་སྐྱེ་ཡ་གི་བར་དོ་གྲུབ། ཨ་ནི་དེ་བར་ལ་ཡ་སྐྱེ་བ་མ་ཐོབ་པའི་བར་ལ་ཡང་ཤི་བྱས་སོང་ན་ཡང་དེ་མཇུག་མ་དེ་ཡང་ཅིག་མི་ལུས་ཐོབ་ཡ་འདྲ་བོ་དེ་འདྲ་ལ་ཡ་འགྱུར་ཆོག་གི་རེད། འགྱུར་ཡ་ཡོད་རེད། འོ་དེ་གཞི་བཞག་བྱས་བྱས་ང་ཚོ་དེ་བདུན་ཚིགས་བྱས་བྱས་གལ་ཆེན་པོ་ཞིག་བརྩི་གི་འདུག་དེ་རེད། ད་བདུན་ཚིགས་བརྩི་ཡས་དེ་ག་རེ་ཟེར། བདུན་ཚིགས་ཟེར་དུས་ཉི་མ་བདུན་བདུན་བདུན་བརྩི་གི་འདུག་ཉི་མ་བདུན་བདུན་བརྩི་ཡས་ག་རེ་ཟེར་དུས་ད་ད་རེས་ཤི་ཚར་སོང་ན། ཤི་ཚར་སོང་ད་རྣམ་ཤེས་དེ་གཟུགས་པོ་ནས་ཐོན་བར་དོ་བ་ཆགས་སོང་ན་ཁ་ཤས་ལམ་སང་སྐྱེ་བ་ལེན་མཁན་དེ་འདྲ་ཡོད་རེད། ད་ཁ་ཤས་ལམ་སང་སྐྱེ་བ་ལེན་མ་ཐུབ་ནས་ཁོ་ཉི་མ་བདུན་ལྷག་འགྲོ་མཁན་ཡོད་རེད། ད་ཉི་མ་བདུན་ལྷག་སོང་ན་བར་དོ་གི་ཚེ་ཚད་དེ་ཁོ་ཉི་མ་བདུན་ཡིན་ལབ་རེད། དེ་ཡིན་དུས་ད་ཤི་ཐེངས་གཅིག་བྱེད་དགོས་རེད། བར་དོ་ཁོ་རང་ཤི་དགོས་ཀྱི་ཡོད་རེད། དེ་ཡིན་དུས་ཉི་མ་བདུན་པ་དེ་བར་དེ་ལ་ཡ་སྐྱེ་བ་ལེན་མེད་ན། ཨ་ནི་ཉི་མ་བདུན་པ་དེ་ལ་ཡ་ཁོ་ཅིག་ཤི་དགོས་རེད། དེ་ཡིན་དུས་ད་ཤི་ནས་ཡང་བསྐྱར་ཡང་བར་དོ་ལུས་འགྲོ་དགོས་རེད་བ། འོ་འདི་ལ་ཡ་ང་ཚོ་དམིགས་བྱས་ནས་ཉི་མ་བདུན་བདུན་དེ་ལ་ཡ་དེ་དམིགས་སུ་བཀར་ནས་བྱེད་དགོས་ཡ་དེ་དེ་རེད་བ། ད་དེ་འདྲས་བྱས་བྱས་ནས་ཁོ་བར་དོ་བ་དེ་གི་ཉི་མ་བདུན་པ་དེ་ལས་མ་རྙེད་པ་བྱས་བྱས་ཡང་ཞིག་ཤི་ཡང་བར་དོ་ཆགས། ཡང་སྐྱེ་ས་ཅིག་འཚོལ་བསྡད་ཀྱི་ཡོད་རེད། སྐྱེ་ས་ཅིག་འཚོལ། ཡང་དེ་ཉི་མ་གཅིག་བྱས་ན་དེ་བར་དེ་ལ་ཡ་བདུན་ཚིགས་གཉིས་པ་དེ་ལ་ཡ་སྐྱེ་བ་ཅིག་རྙེད་མདོག་ཁ་པོ་རེད། ཡང་སྐྱེ་བ་མ་རྙེད་ན་ཡང་ཁོ་ཉི་མ་14་དེ་ལ་ཡང་གཅིག་ཤི་དགོས་རེད། བདུན་ཚིགས་གཉིས་པ་དེ་ལ་ཤི་འགྲོ་གི་རེད། འོ་དེ་འདྲས་བྱས་བྱས་ནས་ཁོ་ད་ག་ཚོད་ཀྱི་བར་དོ་ལ་འགོར་བ་ཡིན་ནའི་ལས་ཞག་49་ལ་མ་གཏོགས་འགོར་གི་མེད་ལབ་ཀྱི་ཡོད་རེད། ད་ཞག་49་བདུན་ཚིགས་བདུན་པ་ནས་ནི་ད་སྐྱེ་བ་བཟང་ངན་ག་འདྲས་བྱས་ན་ཡང་གཏན་འཁེལ་འགྲོ་གི་རེད་བྱས་བྱས་ང་ཚོ་དེ་ཞག་49་བརྩི་དགོས་ཡ་གི་གནད་འགག་དེ་རེད། ད་ལྟ་འདི་ཅིག་བདུན་ཚིགས་དེ་འདི་ཅིག་བརྩི་གི་འདུག་བདུན་ཚིགས་བཞི་པ་དེ་གལ་ཆེན་པོ་རེད་བརྩི་གི་འདུག་དེ་ཡང་ཅིག་དཔེ་ཆ་དེ་འདྲའི་ནང་ལ་གས་མཇལ་མ་སོང་། དཔེ་ཆ་དེ་ནང་ལ་གསལ་ཁ་དེ་འདྲས་ངས་མཇལ་མ་མྱོང་། རེད། དེ་ལས་ད་ལྟ་ང་ཚོ་དེ་ག་རེ་ཟེར། ང་ཚོ་དེ་བོད་མི་གི་ག་རེ་ཟེར། བོད་པའི་གི་ལུགས་སྲོལ་གི་དེ་ག་རེ་ཟེར། མི་གྲོངས་སོང་ན་བྱེད་ལུགས་བྱེད་སྟངས་ཀྱི་དེབ་ཅིག་འདུག་ང་། དེ་ནང་ལ་ཡང་དེ་འདྲས་ཟེར་བྲིས་འདུག་ང་། བདུན་ཚིགས་བཞི་པ་དེ་གལ་ཆེན་པོ་བརྩི་དགོས་ཡ་ག་རེ་རེད་ཟེར་ན། མི་ལ་སྐྱེ་བ་ལེན་མཁན་ཅིག་ཡིན་པ་ཡིན་ན། ཨ་ནི་དེ་བདུན་ཕྲག་བཞིའི་ནང་ལོགས་ལ་ཡང་སྐྱེ་བ་ལེན་འགྲོ་གི་ཡོད་རེད་ཟེར་བྱས་ནས། དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་རེད། འོ་འདི་གི་ཆ་ནས་ཨ་ནི་དོན་ཚན་བཞི་པ་དེ་གལ་ཆེན་པོ་བརྩི་གི་ཡོད་རེད། ད་རེད། དེ་ལས་ང་ཚོ་གལ་ཆེ་ཤོས་དེ་ག་རེ་ཟེར་དུས་ཁོ། ཡིན་གཅིག་མིན་གཅིག་དོན་ཚན་དེ་ཏག་ཏག་ལ་ཡ་བྱེད་དགོས་མི་འདུག་སྔོན་ལ་བྱེད་ཐུབ་ན་ཡག་ག་འདུག་ང་ཚོ་ནམ་རྒྱུན་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། དོན་ཚན་བརྩི་སྟངས་དེ། དཔེར་ན། དེ་རིང་གཟའ་ཉི་མ་རེད་བ། གཟའ་ཉི་མ་ལ་ཡང་མི་གཅིག་གྲོངས་ཡོད་ན། ད་དུས་ཚོད་ལ་ལྟ་ཡ་རེད། ཞོགས་ཀས་གྲོངས་དང་ཉིན་གུང་རྒྱབ་ལ་གྲོངས། ཞོགས་ཀས་གྲོངས་ཡོད་ན། ཨ་ནི་དོན་ཚན་དེ་ཉི་མ་གཅིག་སྔོན་ལ་འཐེན་ནས། མཇུག་མ་གི་གཟའ་སྤེན་པ་ལ་ཡ་བརྩིས། ད་ཉིན་གུང་རྒྱབ་ནས་ཕར་གྲོངས་ཡོད་ན། ཨ་ནི་ཉི་མ་ད་ག་རང་ལ་ཡ་བརྩིས། དེ་དང་། ད་དེ་ཁོ་ཡིན་ན་མིན་ཁོ་བརྟན་པོ་མེད་པ་ཡིན་ན་ཁོ་སྔ་སང་སང་བྱས་ན། དམིགས་ཡུལ་དེ་ག་རེ་ཟེར་དུས་ཕར་ཕྱོགས་དེ་ཡ་ཤི་ཐེངས་གཅིག་བྱས་ཡོང་དུས་དེ་ལས་ཕན་ཡོན་དོན་དག་ལ་རེད་བ། དེ་ཡིན་དུས་ཁོ་ཉི་མ་གཅིག་སྔོན་ལ་བྱས་ཤེས་ན་གལ་མི་འདུག་ཁོ་རྗེས་ལུས་ཐེབས་སོང་ན་སྐྱོན་འདུག་དེ་བར་དུ་སྐྱེ་བ་ལེན་ཚར་ཡོད་ན། ད་འགའ་ཤས་ཀྱིས་དེ་བར་ལ་ཡ། བར་དོ་བ་དེ་ལ་ཡ་དམིགས་ནས་ཅིག་དོན་ཚན་བཟུང་ཅིག་བྱས་ནས་ཕན་ཐོགས་ཡོད་མ་རེད་ཟེར་མཁན་གྱི་རིགས་ཅིག་ཡོད་རེད་བ། ད་དེང་སང་ང་ཚོ་དེ་བཤད་མཁན་མང་པོ་རེད་བ། ད་ང་རང་དཔེ་ཆ་དང་དེ་ཚོ་ནང་ལོགས་ལ་ད་ཕན་གྱི་ཡོད་པ་གཞི་བཞག་ཅིག་གསུངས་ཡོད་རེད། ད་ཕན་གྱི་ཡོད་དང་མེད་དེ་ད་མངོན་ཤེས་མེད་ན་ཧ་གོ་མ་རེད་བ། གཅིག་བྱས་ན་ཕན་གྱི་ཡོད་འགྲོ། གཅིག་བྱས་ན་ཕན་གྱི་མེད་འགྲོ། རེད། དེ་ལས་ང་རང་ཚོས་བྱས་བཞག་ན་ཧ་གོ་གི་མེད་པ་སོང་ཙང་། དེ་ཕན་གྱི་མེད་པ་ཡིན་ན་ལས་གྱོང་ཞུགས་སྐད་རག་ཡོད་མ་རེད་བ། ཕན་གྱི་ཡོད་པ་ཡིན་ན་མ་བྱེད་ག་བྱས་ན་གྱོང་རེད་དང་། ཕན་གྱི་མེད་ན་ད་མེད་པ་རེད། འོ་དེ་ཡིན་དུས་དེ་ལས་ཁོ་ཅིག་ཕན་གྱི་མེད་པ་དེ་ད་ལྟ་ང་ཚོ་ཤེས་ཀྱི་མེད་པ་ཡིན་དུས་ཁོ་བྱས་བཞག་ན་ཨ་ནི་གྱོང་ཡོད་མ་རེད། ད་ང་རང་ཚོ་ཁོ། ད་འཆི་བ་དང་བར་དོ་དང་སྒྲུབ་སྟངས་དེ་ད་བར་དོ་ལ་ཡ་ཞེད་སྣང་ཞེ་པོ་ཡོད་རེད། དངངས་སྐྲག་ཞེ་པོ་ཡོད་རེད། བར་དོ་གི་དེ་ང་ཚོ་འཇིགས་སྐྲག་ལབ་ཀྱི་རེད་བ། བར་དོ་བ་དེ་ལ་ཡ་འཇིགས་སྐྲག་མང་པོ་ཡོད་རེད། ཡང་སྒོས་གཅིག་པ་སྡིག་པ་བྱེད་མཁན་ཡིན་པ་ཡིན་ན། སྡིག་པ་བྱེད་མཁན་བྱས་ད་ངན་སོང་འདི་བ་ཅིག་སྐྱེ་མཁན་ཡིན་པ་ཡིན་ན། ཨ་ནི་སྣང་བ་ནས་མུན་པ་ནང་ལ་ཡ་འགྲོ་བའི་སྣང་བ། ཡང་ཅིག་སྐྱེ་བ་བཟང་པོ་ཅིག་ལེན་མཁན་ཡིན་པ་ཡིན་ན་མུན་པ་ནས་སྣང་བ་ལ་ཡང་འགྲོ་བའི་སྣང་བ། དེ་འདྲ་ཡོད་རེད། ད་བར་དོ་ནང་སླེབས་ཚར་ཡོང་དུས་ཨ་ནི་འཁྲུལ་སྣང་མང་པོ་ཞེ་པོ་ཅིག་རྦད་ཁོ་ར་ས་མར་རྡིབ་ཡོང་མཁན། འབྱུང་བ་འཁྲུགས་ནས་ས་རྡིབ་ནས་མར་རྡིབ་ཡོང་མཁན་གྱི་སོགས་དེ་འདྲའི་སྐད་དེ་འདྲ་གོ་ཡས་དང་། དེ་ནས་རྦད་ཆུ་ལོག་རྒྱུག་ཡོང་ཡས་སོགས་དེ་འདྲ་དང་། དེ་འདྲའི་བྱས་བྱས་ནས་སེམས་ལ་ཡང་དངངས་སྐྲག་ཞེ་པོ་ཡོད་རེད། དེ་ཡིན་དུས་ད་སོ་སོ་གི་ཡ་བར་དོ་གི་དེ་ཚོ་འཁྲུལ་སྣང་ཡིན་པ་དེ་ཚོ་ཧ་གོ་ན། ཨ་ནི་ཡང་འཇིགས་པ་དེ་ཡོང་གི་མ་རེད་བ། ང་ཚོ་གཉིད་ལམ་ཞེད་སྣང་ཚ་པོ་ཞིག་བཏང་སོང་། གཉིད་སད་སོང་ན། ཁོ་ཞེད་སྣང་དངངས་སྐྲག་དེ་མེད་པ་ཆགས་འགྲོ་གི་འདུག་ཁོ་གཉིད་མ་སད་རིང་དེ་ལ་དངངས་སྐྲག་ཞེ་པོ་འདུག་འོ་དེ་ཡིན་དུས་ད་དང་པོ་ནས་དེ་འདྲས་ཀྱི་བར་དོ་ལ་ཡ་དེ་འདྲས་ཀྱི་འཁྲུལ་སྣང་ཡོད་པ་དང་། ད་དེ་ཚོ་འཁྲུལ་སྣང་འཁྲུལ་སྣང་ཡིན་པ་ངོ་ཤེས་པ་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ། སོ་སོ་གི་དེ་འཕེན་པ་བཏང་བྱས་པ་ཡིན་ན། དེ་འདྲས་བཤད་པའི་ཁ་ཐུག་དེ་ལ་ཡ་ཨ་ནི་ཁོ་འཁྲུལ་སྣང་འཁྲུལ་སྣང་ཡིན་པ་ཧ་གོ་གི་ཡོད་རེད། འོ་དེ་ཡིན་དུས་ད་ང་ཚོ་ཤི་སྟངས་འདི་ག་འདྲས་སེ་ཤི་གི་ཡོད་མེད་ཀྱི་རིམ་པ་དེ་ཅིག་ཤེས་ཚར་རེད། ཨ་ནི་ཤི་ཁ་ལ་མོ་ལ་ཡ་ག་རེ་ཟ། ཁོ་བསམ་པ་ག་འདྲས་ཅིག་སྐྱེ་དགོས་ཀྱི་ཡོད་པ། ཨ་ནི་ཤི་ཚར་སོང་ན་བར་དོ་ལུས་ལེན་སྟངས། ཨ་ནི་འཇིགས་སྐྲག་ག་འདྲས་ཡོད་པ། དེ་ཡིན་དུས་ད་ང་རང་ཚོ་གི་ཡ་མི་ཚེ་ག་འདྲས་སྐྱེལ་དགོས་རེད། ད་ད་ལྟ་ང་རང་ཚོའི་བྱེད་སྟངས་ག་འདྲ་རེད་ལབ་ན། ད་འདི་གཟིགས་དང་། སྙིང་རྗེ་མོ་ཡོད། ག་རེ་ཡིན་ས་རེད། ལ། དངངས་སྐྲག་ཁྱེད་རང་ཚོ་ག་རེ་ག་རེ་སྐོར་གོ་གི་འདུག་དེ་ལྟད་མོ་འདི་ནས། ཞེན་ཆགས། ཨ་ནི། ལ། ཆགས་པ། ལ། རྒྱུག་ཤར་གློད། དེ་ངས་ང་རང་ཚོ་གི་མི་ཚེ་སྐྱེལ་སྟངས་འདྲ་བོ་མི་འདུག་བས། རྒྱུ་དཔལ་འབྱོར་གྱི་དོན་དག་ལ་ཡང་དེ་འདྲའི་དཀའ་ལས་རྒྱག་དགོས་རེད། ཁོས་ད་ལྟ་ཆུང་ཆུང་དེའི་དོན་དག་ལ་རེད་ད། ཡ་ནི་མ་བེད་ཁོ་ར་དེ་གང་འཛག་བྱས་ནས་སོ་སོའི་སྲོག་ལ་ཡང་ཉེན་ཁ་ཡོད་རེད། དེ་ལ་སྲོག་འབེན་ལ་བཙུགས་ནས་དེ་རྩ་ཆེ་བརྩི་གི་འདུག་ག་ཚོད་དཀའ་ལས་རྒྱག་སོང་། ཁོ་ཕར་གཅིག་བྲོས་ཚར་རེད། ཡང་ཕ་གི་ལྷག་སོང་ཨ། ཚུར་སླེབས་སོང་ཨ། ད་སྲོག་ལ་ཉེན་ཁ་འདི་འདྲ་ཡོད་རེད་པས། སྲོག་བློས་བཏང་བྱས་བྱས་ནས། དེ་རྩ་ཆེན་པོ་བརྩིས་ལེན་ག་འགྲོ་སོང་། དེ་ནས་བྲོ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 ས་ནས་ཡང་ཐར་ས་དེ་ནང་ལ་ཡང་དང་པོ་དེ་ག་རེ་བྱས་སོང་། དེ་ཤིང་ཏོག་ཆུང་ཆུང་དེ་གཉེར་ཕར་བླུགས། གཞི་ནས་ཁོ་རང་མཇུག་ལ་ཕྱིན་སོང་ང་། ཐ་མ་ཐ་མ་དེ་ལ་ཡིན་སོང་ང་། ད་ང་རང་ཚོ་འདི་ཚུར་ཅིག་མི་ཚེ་ལ་སྦྱར་ད། ང་རང་ཚོ་བྱེད་སྟངས་ལ་ཚུར་ཅིག་སྦྱར་སོང་ན། ཞོགས་ཀས་ནམ་ལངས་ནས་བྱས་ཙང་དེ་རེད། སྲོག་བློས་བཏང་རེད། ཆུ་ཚོད་14། Double shift། Triple shift ད་ཡོང་རྒྱུ་མ་རེད། ཟ་ཡས་འཐུང་ཡས་དུས་ཚོད་ཡོད་མ་རེད། གཟུགས་པོ་ལ་གནོད་མ་གནོད་སྐད་ཆ་ཡོད་མ་རེད། ག་རེ་བྱུང་བྱུང་ཅིག་ལེན། ཁ་ལག་ཡག་ག་ཅིག་ཟ་གི་མ་རེད། གཉིད་འདང་ང་ཅིག་ཁུག་གི་མ་རེད། རེད་བ། མཚམས་མཚམས་གྲོད་ཁོག་སྟོང་པ། ད་གལ་ཆེན་པོ་ཞེ་པོ་རེད་ལས་བ། འོ་དེ་རེད་དང་། དེ་བསམ་བློ་བཏང་མ་ཤེས་ན་ང་ཚོ་ད་ལྟ་འདི་བཏང་དུས་བྱབ་མེད་མཁན་ཞིག་མཐོང་གི་འདུག་ང་རང་ཚོ་ལྟད་མོ་ལྟ་མཁན་བྱས། ཕར་ལྟད་མོ་ལྟ་ད་ད་དེ་ལས་དེ་སེམས་ཅན་དེ་ལས་བྱབ་ཆུང་བ་བསམ་བསམ་བྱས། ད་ང་རང་ཚོ་ཕར་ཕྱོགས་ལ་གཞན་པ་ཅིག་ལ་བྱས། ང་རང་ཚོའི་བྱེད་སྟངས་ཅིག་ལྟ་ད་གཅིག་པ་གཅིག་རྐྱང་རེད། ད་དེ་འདྲའི་བྱས་བྱས་ན་ཨ་ནི་ད་རྒྱུ་མ་འཆི་བ་བཟང་པོ་ཅིག་ཡོང་ས་རེད་པས། ད་མཇུག་གི་དོན་ཟེར་དེ་རེད། དེ་ཁྱེད་རང་ཚོ་མང་ཆེ་གིས་རི་ལེཊ་བྱེད་ཐུབ་ཀྱི་རེད། ཁྱེད་རང་ཚོ་མང་ཆེ་ཀེམ་པིང་འགྲོ་མཁན་རྐྱང་རྐྱང་རེད་བ། འགྲོ་ལུགས་ལ་ཀེམ་པིང་ད་ཐག་ཉེ་ཤོས་དེ་ཡིན་གྱི་རེད། ཉི་མ་གཅིག་གཉིས་ཅིག་ག་ཚོད་གྲ་སྒྲིག་བྱེད་ཀྱི་རེད། སང་ཉིན་འགྲོ་ཡ་ཡིན་ན་ད་རེས་དགོང་དག་ནས་ཨ་ལེ་ཁ་ལག་བཟོ་ཡ་འགོ་བཙུགས་ཚར་རེད། ཉི་མ་གཅིག་གཉིས་ནས་གྲ་སྒྲིག་བྱས་ཚར་རེད། ཞོགས་ཀས་སྔ་པོ་ནས་ཡར་ལངས། ཨ་ལེ་ཐབ་ཚང་ནང་ལ་ཡ་རྔུལ་ནག་ཟི་ཟི་ཁ་ལག་དེ་བཟོས། ཨ་ནི་བསྡད་ས་ཅོག་ཙེ་འཁྱེར་དགོས་ཀྱི་འདུག་རྐུབ་བཀྱག་འཁྱེར་དགོས་ཀྱི་འདུག་གུར་འཁྱེར་དགོས་ཀྱི་འདུག་གྲ་སྒྲིག་ཞུ་ད་དེ་ཉི་མ་གཅིག་རེད་བ། ཉི་མ་གཅིག་ཕྱིན་གཉིས་ཕྱིན་ཚུར་ལོག་ཡོང་ཡ་རེད། དེ་འདྲའི་གྲ་སྒྲིག་བྱེད་དགོས་རེད། ད་སྐྱེ་བ་ཕྱི་མ། གྲ་སྒྲིག་ཡོད་པས། དེ་འདྲའི་གྲ་སྒྲིག་ཡོད་པས། ཡོད་མ་རེད། སྐེ་སྐུ་ཅིག་ཁྱེར་གྲ་སྒྲིག་ཡོད་མ་རེད། ད་གྲ་སྒྲིག་བྱེད་དགོས་དྲན་ནས་ལས་ད་ལྟ་འདི་རེད། ལོ་ཟླ་བ། ལོ་ཟླ་བ་འདི་ལ་འདི་སྣང་གི། ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། སླར་གཙང་མའི་ཆོས་ཤིག་བྱེད་སྙམ་པ། འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་ཞེས་བྱས། ལོ་དང་ཟླ་བ་འདིའི་ནང་ལོགས་ལ་ཡ་ངས་ཚེ་འདི་གི་ལས་ཀ་བྱ་བྱེད་ལས་ཀ་བྱེད་དགོས་ཆ་ཚང་ངས་ཚགས་སུ་ཚུད་པ་བྱས། སྔོན་ལ་ཡ་ཚེ་འདི་གི་ལྟོ་གོས་གཏམ་གསུམ་གྱི་ལས་ཀ་ཆ་ཚང་བྱས། དེ་ནས་ངས་ཨ་ནི་སླར་གཙང་མའི་ཆོས་ཤིག་བྱེད་དགོས་བསམ་གྱི་ཡོད་ན་ཟེར་ལབ་རེད། བྱེད་སྙམ་པ། འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། ད་དེ་སོ་སོ་མགོ་སྐོར་བཏང་མཁན་གྱི་ཕུང་འདྲེ་རེད། ཕུང་ལ་སྦྱར་མཁན་གྱི་འདྲེ་རེད། ད་ང་ཚོ་ཚང་མ་འདི་འདྲ་རེད་བ། སྔོན་ལ་ངས་ལས་ཀ་འདི་བྱས་དངུལ་འདི་བསགས། ཨ་ནི་རི་ཊ་ཡར་མེན་ཆགས་བྱས་སོ་ཤལ་སེ་ཀུ་རི་ཊི་ག་ཆེན་ཅིག་ལེན་ཡ་ཡོད་མཁན་ཆགས་སོང་ན། ཨ་ནི་གཞི་ནས་ངས་ད་ཆོས་ཅིག་བསམ་བློ་བཏང་དྲན་འདི་གོ་རོ། དེ་ཡོང་ཡ་ཡོད་མ་རེད་ལབ་རེད། ག་དུས་ཤི་ཧ་གོ་གི་མ་རེད། ད་དེ་ཅིག་གསན་དང་། དེ་ཁྱེད་རང་ཚོ་འགའ་ཤས་ཀྱིས་གསན་ཡོད། Oops. ལགས། སྤྱི་འཐུས་ཆོས་རྒྱལ་འགྲོ་མཁན་ཡིན་པས་ལགས། ལགས་ལགས། བཀའ་འདྲི་ཞུ་ཡ་ཡོད་པས་ན། དེང་སང་དུས་རབས་21མི་དེ་གས་ཁོང་ཚོའི་ཁ་ནས་ཟེར་ཡ་བྱས་ནི། རྗེས་མ་ཨ་ཁུ་རྩར་འགྲོ་དུས་གས་འཁྱེར་ཡ་ཡོད་མ་རེད་ཟེར་གི་འདུག་ལས། ཁོ་ཚོའི་བྱེད་སྟངས་དེ་བལྟས་ཤིང་ཕལ་ཆེར་ཅིག་འཁྱེར་ཡག་མེད་འགྲོ་བསམ་བསམ་ར་འདུག་ལགས། འོང་ལགས། ཨོ་ཁོང་ཚོས་དེ་ཨོ་ཙི་ལ་དེ་མི་རིགས་ཤིག་ད་ལྟ་ལས་སྲུང་མ་གནང་ད། ཁོང་ཚོས་འདི་ག་རེ་རྒྱུ་ནོར་ཆེད་དུ་ཕམ་སྤུན་ཀྱག་ར་འདི་ཞིག་ད་རྩོད་ཉན་མི་འདུག་ཁ་ཤས་ཤིག་ད་གསལ་རིས་བཏང་གི་ལགས། འོང་ལགས། འཁྱེར་ཡག་ཡོད་མ་རེད་ལགས། ལས་སྐུ་ག་ན་ཡིན་པའི་ཐུགས་རྗེ་གཟིགས། བློ་བདེ་པོ་ར་བྱོས་མ། ཁྱེད་རང་གིས་ཨ་ཁུ་བཀའ་འདྲི་ཞིག་གནང་ཤག་རོགས། སྐུ་ང་རས་གྱོང་མེད་པ་ཞུ་གི་ཡིན། འོང་ལགས། ཨོ་ཁང་པ་དང་མོ་ཊ་དང་རྒྱན་ཆ་དེ་ག་འཁྱེར་ཡག་མེད་འགྲོ་བསམ་གི། ང་རས་ཡང་འཐོམ་འཐོམ་བསྡད་ཤིང་ཡང་སྐུ་ཞུ་མ་འཁྱེར་ཡག་ཡོད་ཤིང་ཡང་སྐུ་གེ་གེ་མེད་ཆགས་པ། ད་ནི་ག་ནི་གྲ་སྒྲིག་བྱེད་གི་བྱེད་གི་བྱེད་གི། ལོ་ལོ། ང་རས་སྐུ་གྱོང་མེད་པ་ཞུ་གི་ཡིན། ལོ་ལོ། 抖音。 འོ་འདི་རེད་དང་། འཁྱེར་ཡོད་མ་རེད་ས། བྱེད་སྟངས་འདི་ལ་བལྟས་པ་ཡིན་ན་ནི་འཁྱེར་ཡོད་པ་འདྲ་པོ་འདུག་ས། ཕ་མ་སྤུན་ཀྱག་བརྩི་ཉན་མི་འདུག་ས། ལས་རྒྱུ་འབྲས་བརྩི་ཉན་མི་འདུག་ས། དེ་ལྟེམ་ཆ་བྱས་བྱས་ང་རས་ཨ་ལས་ཏན་ཏན་ཅིག་སྐད་ཆ་དྲིས་ན་མ་གཏོགས་གྱོང་རག་ཡོང་ས། རྒྱུ་མ་འཁྱེར་ཡོད་པ་བྱས་པ་ཡིན་ན་ས། འོ་ཞུས་ཙང་ད་དེ་འདྲ་རེད་དང་། ད་ང་ཚོ་ཁོ་དུས་ཚོད་དེ་ཤར་སོང་ན། འཆི་བའི་དུས་ཚོད་དེ་སླེབས་སོང་ན། ད་དེ་འདྲ་རེད་དེ། གཅིག་པ་གཅིག་རྐྱང་རེད། བི་ལིན་729ཡོད་ནའི་རེད། ཁང་པ་ཡང་མེད་པ་བྱས་བྱས་ནས་ཁོ་དེ་ཁྲོམ་གྱི་དཀྱིལ་ལ་ཡང་ཉལ་དགོས་ཀྱི་ཡོད་ནའི་རེད། འགྲོ་ས་གཅིག་པ་གཅིག་རྐྱང་རེད། དམིགས་བསལ་གྱི་ཁྱོད་རང་དེ་ཉར་མཁན་ཞེ་པོ་ཅིག་རེད། ད་དཔེ་ཁོ་རང་འཛམ་བུ་གླིང་གི་རྒྱུ་ཆེ་ཤོས་དེ་རེད་ཟེར་བྱས་བྱས་ནས་ལོགས་ཀ་གི་འགྲོ་ས་ཅིག་དང་། ཨ་ནི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཊི་རིཊ་མེན་ཊི་དེ་འདྲ་ག་གེ་ཅིག་ཡོད་མ་རེད། ད་ནི་ང་ཚོ་ཁ་ཆེ་ཕ་ལུ་གིས་དེ་འདྲ་ལབ་ཀྱི་ཡོད་པ། རྒྱལ་པོ་གསེར་ཁྲིའི་སྟེང་དུ་བཞུགས་པ་དང་། སྤྲང་ཕྲུག་བེམ་པོའི་འོག་ཏུ་སྡོད་པ་གཉིས། མི་རྟག་འཆི་བ་བྱུང་དུས་འདྲ་འདྲ་རེད་ས། བེམ་པོ་ཟེར་ན་ག་རེ་ཟེར་བ་རེད།